འཇིགས་མེད་རྒྱ་མཚོ་ལགས་ཡིན། ད་ཁོང་གི་ལོ་རྒྱུས་ཞུས་པ་ཡིན་ན། 1971ལོ་ལ་མདོ་སྨད་ཨ་ནི་མཚོ་སྔོན་གཅན་ཚ། ཁོང་ཨ་ནི་ས་ཐང་ཞེས་པའི་ཨ་ནི་དེ་ལ་སྐུ་འཁྲུངས་ཤག་ཨ་ནི་92ལོ་ལ་ཡ་ལྡེ་ཚ་དགོན་པའི་ཆོས་སྐོར་དུ་ཞུགས། ཨ་ནི་95ལོ་ལ་ཡ་རྒྱ་གར་བཙན་བྱོལ་དུ་ཕེབས་ནས་ཨ་ནི་སྒོ་མང་གྲྭ་ཚང་གི་ཆོས་སྐོར་དུ་ཞུགས་ནས་ཨ་ནི་རྟགས་རིགས་འཛིན་གྲྭ་ནས་ཞུགས་བྱས། 2014ལོ་ལ་ཡ་ལྷ་རམས་དམ་བཅའ་བཞག་ཨ་ནི་དེང་སང་ཨ་ནི་སྒོ་མང་གྲྭ་ཚང་གི་ཨ་ནི་དཔེ་ཁྲིད་ཀྱི་ཨ་ནི་ཐུགས་འགན་བཞེས་བཞེས་པ། འོ་དེ་འདྲ་ཞིག་རེད་ཞུ་ཡ་གཅིག་དང་། དེ་ནས་ཁོང་གིས་ད་གསུང་བཤད་གནང་ཡ་དེ་ཡང་ང་ཚོ་མཉམ་བཞག་རྣམ་པ་10གི་དང་པོ་སྐོར་ལ་ཡ་ཡར་ལ་འགྲོ་ཡ་རེད་ཤག་ད་མཉམ་བཞག་རྣམ་པ་10གི་ནང་གི་དང་པོ་ནས་བཟུང་སྟེ་བརྒྱད་པ་བར་གྱི་ད་དེའི་སྐབས་ཀྱི་ཨ་ནི་མདོར་བསྟན་དང་རྒྱས་བཤད། འོ་དེའི་སྐོར་གྱི། འོ་དེའི་སྐོར་གྱི་ཆ་བཞག་དེ་སོང་ཙང་ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་གསུང་། ལོ། ལོ། ཨོ། གཞི་ལ་གསུངས་བཞག་ན་ཡག་ས་རེད། རྒན་གྱི་དྲ་རྒྱ་དེ་ཅིག་ཆད་སོང་ཡིན་ས་རེད། ལགས་སོ་ལགས་སོ། རྒན་འཇིགས་མེད་རྒྱ་མཚོ་ལགས། ཨོ་ད་དེ་རིང་ཨ་ནི་རྒྱ་གཞུང་གི་བགྲོ་གླེང་འདི་ལ་ཨ་ནི་ཆེད་དུ་ཕེབས་པའི་ཨ་ནི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་ཨ་ནི་དབུ་ཁྲིད་རྣམ་པ་གཉིས། ཨ་ནི་གཙོ་སྐྱོང་གནང་མཁན་གྱི་ཨ་ནི་དགེ་བཤེས་བསྟན་པ་ཕུན་ཚོགས་མཆོག་གིས་གཙོས་པའི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་མཉམ་ཞུགས་གནང་མཁན་གྱི་གྲྭ་མང་ཡོངས་དང་བཅས་པ་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ང་རང་གི་ཨ་ནི་སྐབས་བབ་ཀྱི་ཨ་ནི་བརྗོད་གཞི་དེའི་ཐོག་ལ་ཨ་ནི་བསམ་ཚུལ་ཅིག་ཨང་ཞུ་ཆོག་པ་ཅིག་ཟེར་ཡ་དུས་ཚོད་ཡིན། ཨ་ནི་གསན་གྱི་འདུག་གོ་གི་འདུག་གོ་གི་འདུག་ཡག་པོ་འདུག་ལགས་སོ་ལགས་སོ། ད་ང་ཚོ་ང་རང་གི་ད་ལྟ་གི་ད་སྐབས་བབ་གི་དྲི་གཞི་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་ནི་རྣམ་གཞག་རྣམ་པ་10ཟེར་ཡ་འོ་དུས་ཚོད་ཆགས་བསྡད་པ་རེད། ཨ་ནི་ད་དེ་ཨ་ནི་རྗེ་བླ་མ་གི་ཨ་ནི་བརྗོད་གཞི་གཙོ་བོ་མདོ་རྒྱུད་གནས་བདུན་གྱི་ནང་གི་བཞི་པ་དེ་བཞིན་གཤེགས་པའི་སྙིང་པོ། འོ་ད་དེ་གི་སྐབས་འདྲ་བོ་ཅིག་རེད་ཤག་ད་དེ་མ་ར་ད་དངོས་གནས་རྩ་བ་དང་བཅས་ནས་ད་ཚིག་འབྲུ་རོབ་ཙིག་རོབ་ཙིག་བཤད་མ་གཏོགས་ཅང་དམིགས་བསལ་གྱི་དོགས་པ་ཆེན་པོ་དེ་འདྲ་ནང་དམིགས་བསལ་གྱི་ཅང་མེད། ད་ཅིག་ཚིག་གི་ནི་ངོ་གདོང་གི་ཅིག་སྒྲ་གསུང་གི་དོན་ཙམ་པོ་མ་ར་ཅིག་ཁྱེར་ཚུལ་ཙམ་ཟིག་མ་ར་བཤད་དུས་ཟིན་ཡིན། ད་གར་ང་ཚོ་ད་དེ་བཞིན་གཤེགས་པའི་སྙིང་པོ་དེ་འཆད་པ་ལ་ད་རྗེ་བླ་མ་ཡི་སྐབས་སུ་དང་པོ་ག་རེ་ཟེར་ན། ཨ་ནི་རྣམ་གཞག་རྣམ་པ་10ཡི་སྒོ་ནས་སྒྲུབ་པ་དང་། ཨ་ནི་སྒྲུབ་བྱེད་དཔེ་དགུ་དང་དོན་དགུ་དང་། སྒྲུབ་བྱེད་དཔེ་དགུ་དང་དོན་དགུ་ནས་གཏན་ལ་ཕབ་པ་ཟེར། འོ་ད་དེ་ཚོ་ཡོང་དགོས་གི། ད་དེའི་གཏན་ལ་ཕབ་པ་དེ་ཨ་ནི་ག་རེ་རེད་ཟེར་ན། རྒྱུད་བླ་དེ་དྲན་ག་རེ་གསུངས་ཡོད་རེད་ཟེར་ན། བསྟན་བཅོས་འདིར་སྒྲུབ་བྱེད་དཔེ་དགུ་དང་དོན་དགུ་དང་། སྒྲུབ་བྱེད་ཀྱི་དཔེ་དགུ་དང་དོན་དགུ་རྒྱས་པར་གཏན་ལ་ཕབ་པ་དང་། དེ་བཞིན་གཤེགས་པའི་སྙིང་པོའི་མདོ་ཡི་སྒྲ་གསུང་ལ་གསལ་བར་མེད་ཀྱང་འཕགས་པ་ཀུན་དྲང་གི་མདོ་ལས་རྒྱས་པར་གསུངས་པས། རྣམ་གཞག་རྣམ་པ་10ཡི་སྒོ་ནས་བསྟན་བཅོས་འདིར་རྒྱས་པར་གཏན་ལ་ཕབ་པའི་དོན་པོ་ནི་འདི་ཡིན་པར་བཟུང་ཞིག་ཟེར་ད་དུ་གསུངས་བཞག་ད་དེ་ག་རེ་ཟེར་དགོས་ན། ང་ཚོ་དེ་བཞིན་གཤེགས་པའི་སྙིང་པོ་འདི་ཨ་ནི་རང་བཞིན་འོད་གསལ་བ་ཡིན་པ་དེ་ད་ད་ལྟ་ངས་སྐབས་བབ་དེ་རྣམ་གཞག་རྣམ་པ་10ཡི་སྒོ་ནས་ནི་གཏན་ལ་ཕབ་ཡོད་རེད། ད་དེའི་སྐབས་སུ་གཙོ་བོ་ག་རེ་ཟེར་ན། རང་བཞིན་འོད་གསལ་བ་ཡིན་པ་དེ་གཙོ་བོ་སྒྲུབ་པ་འདྲ་བོ་ཅིག་ཡིན་ས་རེད། ད་ནི་སྒྲུབ་བྱེད་དཔེ་དགུ་དང་དོན་དགུ་གི་སྒོ་ནས་དྲི་མ་གློ་བུར་བ་གཙོ་བོ་བྱས་རང་བཞིན་འོད་གསལ་བ་ཡིན་པ་དེ་ཞར་ལ་སྒྲུབ་པ་འདྲ་བོ་དེ་འདྲ་ཅིག་ཡིན་དགོས་ས་རེད། ད་སྒྲུབ་བྱེད་དཔེ་དགུ་དང་དོན་དགུ་དེ་དེ་བཞིན་གཤེགས་པའི་སྙིང་པོ་གི་སྒྲ་གསུང་ལ་ཐོན་པའི་ནི་གོ་ཡང་སྒྲུབ་སྟངས་ཅིག་ཆགས་བསྡད་ཡོད་ས་རེད། ད་ད་ལྟ་གི་ནི་རྣམ་གཞག་རྣམ་པ་10ཡི་སྒོ་ནས་སྒྲུབ་ཚུལ་དེ་ད་པཎ་ཕྲེང་ནི་པཎ་ཕྲེང་གི་མདོ། འོ་པཎ་ཕྲེང་གི་མདོ་ལས་ནི་རྒྱས་པར་གསུངས་པའི་དེ་གི་སྒྲ་གསུང་ལ་ཐོན་པའི་ནི་སྒྲུབ་ཚུལ། འོ་ད་དེ་དེ་ཡིན་ས་རེད། ཡིན་ན་ཡང་ང་ཚོ་ད་ལྟ་གི་ཅི་ནི་རྣམ་གཞག་རྣམ་པ་10ཡི་སྒོ་ནས་སྒྲུབ་ཚུལ་འདི་དེ་བཞིན་གཤེགས་པའི་སྙིང་པོ་སྒྲ་གསུང་ལ་ཡོད་པ་མ་རེད། ནི་དོན་ཐོག་ལ་ནི་ཡོང་གི་ཡོད་རེད་ཟེར་ཏེ་ཁོ་ག་ཡང་ད་ལྟ་གི་འདིའི་ཁ་ཐུག་འདི་ལ་ནི་རྒྱུད་བླ་དེ་དྲུག་གི་ནི་སུམ་བརྒྱ་ནི་བཅུ་མེད་དགུ་ན། རྣམ་གཞག་རྣམ་པ་10ཡི་ཁམས་གཏན་ལ་དབབ་པ་འདི་དག་ཀྱང་དེ་བཞིན་གཤེགས་པའི་སྙིང་པོའི་མདོའི་སྒྲ་གསུང་ལ་མེད་ཀྱང་མཚན་ཉིད་ལ་ལེགས་པར་བཤད་ན་དོན་ཐོག་ལ་ཡོད་པ་མན་ངག་གིས་ལེགས་པར་བཤད་པ་ཡིན་ལ། འོ་ད་སྒྲ་གསུང་ལ་དཔེ་དགུས་སྒྲུབ་པ་ཉི་ཟེར་བསྟན་འདུག་ཟེར། སྒྲ་གསུང་ལ་དེ་བརྟེན་ནས་ནི་དོན་ཐོག་ལ་དེ་རྣམ་གཞག་རྣམ་པ་10ཡི་སྒོ་ནས་སྒྲུབ་པ་དེ་ཡོང་དགོས་ས་རེད། ད་ཡིན་ན་ཡང་སྒྲ་གསུང་ལ་ཐོན་པ་དེ་པཎ་ཕྲེང་གསུམ་གྱི་ང་རང་གི་མདོ་གི་འོ་ད་དུས་སུ་བྱས་ནས་ད་གསལ་བར་བསྟན་པ་དུས་སུ་རེད་ཤག་ད་དེ་སྤྱི་ཡོངས་འདི་སྒང་ལ་ད་ ད་དེ་ལ་ཨ་ནི་ད་ས་བཅད་གི་དབང་དུ་བྱས་ན་ད་ང་རང་གི་ཨ་ནི་ས་བཅད་འདྲ་བོ་ཅིག་ད་རྒྱུད་བླ་དེབ་དྲུག་གི་ནང་གི་ས་བཅད་ཅིག་རྩ་བ་དང་བཅས་པའི་ས་བཅད་ཆ་ཚང་ཚུར་ལེན་གི་ལེན་གི་ད་མར་འོ་ཙམ་དེ་ཅིག་ཏུ་སི་བྱས་ནས་མར་བྱས་བཞག་ཡོད། ད་དང་པོ་དེ་ག་རེ་ད་དེ། གཉིས་པ་སྒྲུབ་བྱེད་རྒྱས་པར་གཏན་ལ་ཕབ་པ་ལ། ད་ཁམས་རང་བཞིན་གྱིས་རྣམ་པར་དག་པ། རྣམ་གཞག་བཅུ་ཡིས་སྒྲུབ་པ། གློ་བུར་གྱི་དྲི་མས་སྒྲིབ་པ། གློ་བུར་གྱི་དྲི་མས་སྒྲིབ་པ། སྤོས་ཀྱིས་སྒྲུབ་པ། ཁམས་དག་བྱེད་ཀྱི་ཡུལ་ཅན་དང་ཁམས་ཀྱི་རང་བཞིན་ངོས་བཟུང་བ། ད་དེའི་ཁ་ཐུག་གི་ནི་རྩ་བའི་ས་བཅད་བཞི་འདྲ་བོ་ཅིག་འདུག་ད་དེ་གི་ནི་དང་པོ་ནི་ཁམས་ཀྱི་རང་བཞིན་རྣམ་པར་དག་པ། རྣམ་གཞག་བཅུ་ཡིས་སྒྲུབ་པ་ཟེར་བ་དེ་ལ། ད་ཁ་ཐུག་གི་རྩ་བ་གི་ནི་ས་བཅད་མ་གཏོགས་ད་ཅིག་འགྲེལ་བ་དང་དེ་ཁ་ཐུག་དེ་ཚུར་ལེན་ཡོད་མ་རེད། ད་དེ་ཅི་ཡ་ཡིན་ན་དོན་གྱི་མདོར་བསྟན་པ་དང་སོ་སོའི་དོན་རྒྱས་པར་བཤད་པ་དང་དོན་བསྡུ་བ། འོ་ད་དང་པོ་ནི་དུས་སུ་རེད་ཤག་ད་དང་པོ་ད་ད་ལྟའི་ཤོག་གྲངས་འདི་གཅིག་པ་རེད་ཤག་319་ནི་ད་མར་ཡོང་གི་འདུག་དེ་ཆ་ཚང་། ད་རྩ་བ་བྱས་ན་ག་རེ་ཆགས་བསྡད་རེད། ངོ་བོ་རྒྱུ་འབྲས་ལས་ལྡན་འཇུག་པ་དང་། གནས་སྐབས་དེ་བཞིན་ཀུན་ཏུ་འགྲོ་བའི་དོན། རྟག་ཏུ་མི་འགྱུར་ཡོན་ཏན་དབྱེར་མེད་ནི། དོན་དམ་དབྱིངས་ཀྱི་དགོངས་དོན་ཡིན་ཞེས་བྱ། ད་རྩ་བ་དུས་སུ་རེད་འདུག་ད་དེའི་ག་ཚོད་ག་རེ་ཟེར་ན། ད་དོན་གྱི་མདོར་བསྟན་པ་ཟེར། ད་ཨ་ནི་རྣམ་གཞག་རྣམ་པ་བཅུ་དེ་ཉིད་ཨ་ནི་མདོར་བསྟན་གྱི་གཞུང་དེ་ཆགས་བསྡད་པ་རེད། ད་དེ་ཡིན་ན་ཁོ་གི་ཨ་ནི་ཚིག་གི་དོན་འདྲ་བོ་ག་རེ་ཆགས་བསྡད་པ་རེད། ད་ངོ་བོ་ཟེར་བ་དེ། ངོ་བོ་རྒྱུ་འབྲས་ལས་ལྡན་ངོ་བོ་ཟེར་བ་དེ་ག་རེ་ཟེར་ན། ད་ཡར་སྒང་ནས་བཤད་ཟིན་པའི་ཨ་ནི་ཆོས་སྐུ་དང་དེ་བཞིན་ཉིད་དང་རིགས་དེའི་རང་བཞིན་གསུམ་གྱི་བདག་ཉིད་ཁམས་དང་། ད་སྒང་ནས་ཨ་ནི་གསུང་གི་ནི་གྲུབ་བྱེད་དུ་དེ་ཡང་མེད་ད་འོད་ཤིན་ཏུ་སྙན་སྙིང་པོ་ཅན་ཟེར། ཆོས་སྐུ་གི་འཕྲིན་ལས་འཇུག་རུང་གི་ནུས་པ་དང་ད་དུ་ཞིག་ག་ར། འོ་ད་དེ་ཁམས་ཀྱི་བདག་ཉིད་ངོ་བོ་དེ་རེད་ཤག་ད་རྒྱུ་ཟེར་བ་དེ་ག་རེ་ཞིག་དགོས་ན། ཁམས་དེ་ཉིད་ཨ་ནི་ཁམས་དེ་ཉིད་ཀྱི་ངོ་བོ་ལ་སྒྲིབ་པའི་དྲི་མ་དག་བྱེད་ཀྱི་རྒྱུ། ད་དེ་རྒྱུ་དེ་ག་རེ་བཞག་དགོས་རེད་ཟེར་ན། རྒྱུ་ཟེར་བ་དེ་ཁམས་ཀྱི་དྲི་མ་དག་བྱེད་ཀྱི་རྒྱུ་བྱེད། དེ་ཐེག་པ་ཆེན་པོའི་ཆོས་ལ་ལྷག་པར་མོས་པ་ལ་སོགས་པ་ད་ཨ་ནི་དུས་སུ་རེད། དོན་གསུམ་པོ་དེ་རྣམ་པར་དག་བྱེད་ཀྱི་རྒྱུ་མ་གཏོགས་རྒྱུ་འབྲས་མཚན་ཉིད་པ་ཡོང་གི་ཡོད་མ་རེད་བ། འོ་དུས་སུ་བྱེད་ད། རྣམ་པར་དག་བྱེད་ཀྱི་རྒྱུ་དང་ནི་སྦྱོང་བྱེད་ཀྱི་རྒྱུ་ཡིན་པས་ད་དེ་ངོས་བཟུང་དགོས་རེད། རྒྱུ་ཟེར། འོ་དུས་ཅིག་ད་འབྲས་བུ་ཟེར་བ་དེ་ག་རེ་ཡོང་དགོས་རེད། ཨ་ནི་མོས་པ་ལ་སོགས་པའི་འབྲས་བུ་ཟེར། ད་འབྲས་བུ་ཟེར་བ་དེ་གི་འབྲས་བུ་ནི་མོས་པ་ལ་སོགས་པའི་འབྲས་བུ་དེ་ཟེར། ད་དུས་སུ་ད་གོ་དགོས་ནི་རེད། ད་མོས་པ་ལ་སོགས་པའི་འབྲས་བུ་དེ་གཙང་བདེ་རྟག་བདག་གི་ཕ་རོལ་ཏུ་ཕྱིན་པ་ཟེར། ད་དེའི་ག་རེ་ཟེར་དགོས་ན། སྤྱིར་བཏང་འདིའི་སྐབས་སུ་རྒྱུད་བླ་དེབ་དྲུག་གི་ག་རེ་ཡིན་ན་དེ་ཆ་ཚང་སྐབས་སུ་གཙོ་བོ་འབྲས་བུ་དེ་བཤད་ཡོང་དུས་སྒང་ལ་གཙང་བདེ་རྟག་བདག་གི་ཕ་རོལ་ཕྱིན་མོས་པ་ལ་སོགས་པའི་འབྲས་བུ་དེ་བཟུང་ཡོད་རེད། ད་ཡིན་ན་ཡང་ཨ་ནི་འདིའི་སྐབས་དེ་ད་འབྲས་བུ་འབྲས་བུ་ཟེར་བ་དེ་ཁམས་ཀྱི་འབྲས་བུ་ལ་བསྒྱུར་དགོས་རེད་བ། ད་དེ་ག་རེ་རེད་ཟེར་ན། ཡང་ཁོ་དེ་ངོས་བཟུང་བ་ཡིན་ན་ཡང་ཁམས་ཀྱི་འབྲས་བུ་ཨ་ནི་ཁམས་ཀྱི་འབྲས་བུ་སྟོན་པ་སྐབས་སུ་བབ་གི་ཡོད་རེད། དེ་ག་རེ་ག་འདྲ་བྱས་ནས་གོ་ཡོང་དགོས་རེད་ཟེར་ན། མོས་པ་ལ་སོགས་པའི་འབྲས་བུ་བཞི་བོ་དེ་ག་འདྲ་བྱས་ནས་ཡོང་དགོས་རེད་ཟེར་ན། ཁམས་དེ་ཡང་ཨ་ནི་ཁམས་ཀྱི་འབྲས་བུ་ཡང་ཡོང་དགོས་པ་རེད། ཁམས་ག་འདྲ་བྱས་ཡོང་དགོས་རེད། ཁམས་རྣམ་པར་དག་པ་ལ་བརྟེན་ནས་འབྲས་བུ་བཞི་ཐོབ་དགོས་རེད་བ། དེ་འབྲས་བུ་བཞི་ཐོབ་པ་དེ་མོས་པ་ལ་སོགས་པ་དེ་གི་ཨ་ནི་ཁམས་དེ་ཉིད་སྦྱང་བ་ལ་བརྟེན་ནས་ཐོབ་དགོས་རེད། དེའི་རྒྱུ་མཚན་གྱིས་འབྲས་བུ་བཤད་ཡོང་དུས་སྒང་ལ་ཨ་ནི་གཙང་བདེ་རྟག་བདག་གི་ཕར་ཕྱིན་མོས་པ་ལ་སོགས་པའི་འབྲས་བུ་བཤད་པ་དེ་ཁམས་འབྲས་བུ་དེ་ཡང་ཏག་ཏག་ཡོང་གི་ཡོད་རེད་ཟེར། ད་དུས་སུ་ཡོང་གི་འདུག་ད་འབྲས་བུ་ལ་སོགས་འབྲས་བུ་ཟེར་བ་དེ་དུས་སུ་སྦྱར་བྱས། ད་ལས་ཟེར་བ་དེ་ད་གོ་དགོས་ནི། དེ་བཞིན་གཤེགས་པའི་སྙིང་པོ་གི་ནི་བྱེད་ལས་དེ། སྙིང་པོ་རྒྱུད་ལ་ལྡན་པའི་བྱེད་ལས་དེ་ག་འདྲ་ཅིག་རེད་ཟེར་བ་དེ་གཅིག་ལས་གཅིག་ད་བྱེད་ལས་དེ་ལ་ག་རེ་ཟེར་ན། ག་འདྲ་ཡོང་དགོས་རེད་ཟེར་ན། སྲིད་པའི་སྡུག་བསྔལ་ལ་ཨ་ནི་སྐྱོན་མཐོང་། འཁོར་བའི་སྐྱོན་མཐོང་བ་དང་དེ་ལ་ཨ་ནི་ཡིད་འབྱུང་བ། ད་ཞི་བ་མྱ་ངན་ལས་འདས་པའི་ཡོན་ཏན་མཐོང་ནས་དེ་ཐོབ་པར་འདོད་པ་དང་། དེ་གི་ཨ་ནི་ཐོབ་བྱེད་ཀྱི་ཐབས་འཚོལ་བ་ལ་སོགས་པ་དེ་ག་རེ་ཟེར་ན། དེ་ཁམས་ཀྱི་བྱེད་ལས་དེ་རེད། ལས་ཟེར་བ་དེ་བྱེད་ལས་དེ་བྱས། ཨ་ནི་ལྡན་པ་ཟེར་བ་དེ་ག་རེ་ཟེར་ན། དེ་བཞིན་གཤེགས་པའི་སྙིང་པོ་རྒྱུད་ལ་ལྡན་པའི་ཡོན་ཏན་དེ་བྱས། ལྡན་པ་ཟེར་བ་དེ། ད་དེ་ག་ནས་ཅིག་ཡོང་དགོས་རེད་ཟེར་ན། རྒྱུའི་ཡོན་ཏན་དང་འབྲས་བུའི་ཡོན་ཏན། ད་རྒྱུའི་ཡོན་ཏན་ད་གང་ནས་བཤད་པའི་མོས་པ་ལ་སོགས་པ་ནི་བཞི་ཅིག་ད་རྩ་བའི་ཚིག་ཟིན་ན་ཡོང་དགོས་རེད་བ། དེ་དང་ཨ་ནི་འབྲས་བུའི་ཡོན་ཏན་དེ་མངོན་ཤེས་ལ་སོགས་པའི་ད་བདུན་བརྒྱད་ཅིག་བཤད་ཡོང་དགོས་རེད། མངོན་ཤེས་ལྔ་དང་ཟག་ཟད་ཀྱི་མངོན་ཤེས་དང་ཟད་པར་སྤང་བའི་དེ་ཉིད་འོ་སོགས་པ་དེ་ལྡན་པ་ཟེར། ད་ལྡན་པ་ཟེར་བ་དེ་དུས་སུ་བྱས། ད་འཇུག་པ་ཟེར་བ་དེ་ག་རེ་ཟེར་ན། འཇུག་པ་དེ་ལ་སྤྱི་དང་འོག་ནས་མར་བཤད་ཡོང་དུས་སྒང་ལ་སྤྱི་དང་ཨ་ནི་ཡན་ལག་གི་དབྱེ་བ་ཟེར་བ་དེ། སྤྱི་དང་འཇུག་པའི་རབ་དབྱེ་ཟེར་བ་དེ་ག་དེ་བཞིན་གཤེགས་པའི་སྙིང་པོ་གི་རབ་དབྱེ་དེ་རེད་ཤག་ད་ཁོ་དང་པོ་དེ་ལ་འཇུག་པའི་རབ་དབྱེ་ཟེར་སྤྱི་གི་མིང་དེའི་སྒོ་ནས་ཨ་ནི་གཏན་ལ་ཕབ་ཡོང་དགོས། ད་ཡང་གཞུང་ཁ་ཤས་ན་འདི་ལ་འཇུག་པ་དེ་ཟེར་ཡོང་དུས་སྒང་ལ་འཇུག་པའི་རབ་དབྱེ་ནི་རྟེན་གྱི་རབ་དབྱེ་ཟེར། ཡང་ཁོ་ལོགས་སུ་འཇུག་པ་ཟེར་བ་དེ་སྤྱི་ལ་བརྗོད། དེའི་འོག་མ་གི་ཨ་ནི་རྟེན་གནས་སྐབས་ཨ་ནི་ཀུན་ཏུ་འགྲོ་བ་རྟག་ཏུ་མི་འགྱུར་བ་ཡོན་ཏན་དབྱེར་མེད་པ་ཟེར་ཡང་དུས་སུ་བྱེད་བཞག་པ་ཟེར། ད་དོན་དག་གཅིག་པ་འདྲ་བོ་རེད་ཤག་ད་འཇུག་པ་ཟེར་བ་དེ་གི་དེ་བཞིན་གཤེགས་པའི་སྙིང་པོ་གི་ད་རབ་དབྱེ་དེ་བཤད་པ་བྱས། ད་དེ་རབ་དབྱེ་དེ་ག་རེ་ཟེར་ན། རྟེན་དང་པོ་གི་འཇུག་པ་དེ་བཤད་ཡོང་དུས་ན་རྟེན་གང་ཟག་གསུམ་གྱི་དབྱེ་བ་ལ་བརྟེན་ནས་བསྟན་པ་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་དེ་ལ་ཨ་ནི་ཁམས་གསུམ་དུ་དབྱེ་བ་དེ་བྱས། དེ་ནས་གནས་སྐབས་ཀྱི་དེ་བཞིན་ཀུན་ཏུ་འགྲོ་ཟེར་ཡ་དེ་གི་དེ་བཞིན་འཇུག་པ་དེ་རེད་བ། དེ་འཇུག་པ་དེ་རེད་དོ། ད་གནས་སྐབས་ཟེར་བ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ད་རང་བཞིན་ལ་ཐ་དད་མེད་ཅིང་དྲི་མ་གློ་བུར་བས་ཨ་ནི་མ་དག་པ་དང་དག་མ་དག་གཉིས་ཀ་ཨ་ནི་ཤིན་ཏུ་རྣམ་དག་གི་སྒོ་ནས་ད་ཨ་ནི་བསྟན་པ་དེ་ལ་ཡང་གསུམ་དུ་དབྱེ་བ། ད་སོ་སྐྱེ་དང་ཨ་ནི་སྤང་བྱ་ཅི་རིགས་སྤངས་ལ་ཨ་ནི་སྤང་བྱ་མཐའ་དག་མ་སྤངས་པ་འཕགས་པ་བཅས་དེ་ནི་སངས་རྒྱས་ཤིན་ཏུ་རྣམ་པར་དག་གི་སངས་རྒྱས་ཀྱི་ས་དེ་གི་ཨ་ནི་དབྱེ་བ་དེ་ཞུ་བ་འོ་དེ་བྱས། ཨ་ནི་དེ་སྟོང་གཞི་དེའི་སྒོ་ནས་ཡང་དབྱེ་བ་དེ་ཞུ་བ་དེ་གནས་སྐབས་ཀྱི་དབྱེ་བ་ཞིག་དང་དེ་བྱས། དེ་བཞིན་ཀུན་ཏུ་འགྲོ་བ་ཟེར་བ་དེ་ཀུན་ཏུ་འགྲོ་བ་ཟེར་བ་དེ་གནས་སྐབས་གསུམ་པོ་ཐམས་ཅད་དུ་ཨ་ནི་ཁམས་ཀྱི་ཁྱབ་པ། ད་གནས་སྐབས་གསུམ་པོ་གང་གི་དག་པ་དང་མ་དག་པ་དང་རང་ཤིན་ཏུ་རྣམ་དག་དེ་བྱས། རྟག་ཏུ་མི་འགྱུར་བ་ཟེར་བ་དེ་གནས་སྐབས་ཐམས་ཅད་དུ་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་དེ་གནས་སྐབས་ཐམས་ཅད་དུ་ཁམས་ཁོ་རང་གི་རང་ལྡོག་ལ་ཨ་ནི་དགག་བྱ་ཇི་ཙམ་གྱིས་སྟོང་བ་རེད་དེ་རེད་བ། འོ་དེ་དགག་བྱ་ཇི་ཙམ་གྱིས་སྟོང་ཡོང་འོ་ལ་ཨ་ནི་གང་ཡང་འགྱུར་བ་ཡོད་མ་རེད། འོ་ད་དུ་སུ་བྱེད། ད་ཡོན་ཏན་དབྱེར་མེད་པ་ཟེར་བ་དེ་འབྲས་བུ་མཐར་ཐུག་གི་དེ་ན་ག་རེ་ཟེར་ན་ད་སྤངས་རྟོགས་ཀྱི་ངོ་བོ་དེ་ཐ་དད་དང་ཨ་ནི་ངོ་བོ་དབྱེར་མེད་དུ་ཡོད་པ། ད་རྡོག་རྡོག་ཏུ་བཤད་བཞག་ཅིག་ད་དེ་ཆ་ཚང་ཁ་ཚང་ད་བགྲོ་གླེང་ག་དེ་དེ་ཐ་མ་དེར་དེ་བཤད་ད་འགྲོ་ཚར་བ་འོ་དུ་སུ་བྱེད། དེ་ནས་ད་ངོ་བོ་རྒྱུ་འབྲས་ལས་ལྡན་གནས་སྐབས་དེ་བཞིན་རྟག་ཏུ་མི་འགྱུར་ཡོན་ཏན་དབྱེར་མེད་ནི། དོན་དམ་དབྱིངས་ཀྱི་དགོངས་དོན་དབྱིངས་ཞེས་བྱ་ཟེར་འོང་དུས་སྒང་ལ་བཅུ་པོ་དེ་ནི་ད་སྒང་ནི་རྣམ་གཞག་རྣམ་པ་བཅུ་པོ་དེ་ནི་དོན་དམ་པའི་དབྱིངས་ད་ཆོས་དབྱིངས་དེ་ཉིད་མདོ་ལས་དེ་བཞིན་གཤེགས་པའི་སྙིང་པོ་ན་ཞེས་གསུངས་བཞག་འདུག་ཨ་ནི་ཁམས་ཀྱི་ཨ་ནི་དགོངས་ཉིད་དོན་གཏན་ལ་འབབ་བྱེད་འདྲ་བོ་རེད་བྱ། དེ་དོན་དམ་དབྱིངས་ཀྱི་དགོངས་དོན་ཡིན་ཞེས་བྱ། ད་དེ་དོན་དམ་དེ་བཞིན་གཤེགས་པའི་སྙིང་པོ་དོན་དམ་པའི་དབྱིངས་མདོ་ལས་གསུངས་དེ་བཞིན་གཤེགས་པའི་སྙིང་པོ་གི་ཁམས་ཀྱི་དགོངས་པའི་དོན་དེ་ཉིད་ད་གཏན་ལ་འབབ་བྱེད་རེད་བྱ། འོ་ད་དེ་ཨ་ནི་དེ་བཞིན་གཤེགས་པའི་ཅི་ནི་རྣམ་གཞག་རྣམ་པ་བཅུ་ལ་བརྟེན་ནས་ཕྱིན་ཅི་མ་ལོག་པར་ཨ་ནི་རྟོགས་པར་འགྱུར་གྱི་རེད། འོ་ད་དུ་སུ་རེད། རྩ་བ་དེ་གི་དོན་དུ་དུ་སུ་བྱེད། ད་དེ་ནས་གཉིས་པ་སོ་སོའི་དོན་སྦྱོར་བྱེད་པ་དེ་རེད་བྱ། དེ་ལ་ངོ་བོ་དང་གཞིའི་དོན་བཤད་པ་དང་འབྲས་བུ་དང་ལས་ཀྱི་དོན་བཤད་པ་དང་བདེན་པའི་དོན་བཤད་པ་དང་འཇུག་བྱེད་རབ་དབྱེ་བཤད་པ། དང་པོ་ལ་གཉིས། ཨ་ནི་མདོར་བསྟན་པ་དང་རྒྱས་པར་བཤད་པ་དང་རྒྱས་པར་བཤད་པ། དང་པོ་ལ་ཡང་མདོར་བསྟན་པ་དེ་ལ་གཉིས། ངོ་བོའི་དོན་དང་གཞིའི་དོན། ད་དང་པོ་ཨ་ནི་ངོ་བོའི་དོན་དེ་ལ་རྩ་བ་ན་ག་འདྲ་ཅིག་ཡོང་གི་311དེ་རེད་འདུག་ཨ་ནི་རིན་ཆེན་ནམ་མཁའ་ཆུ་དག་བཞིན། རྟག་ཏུ་རང་བཞིན་ཉོན་མོངས་མེད། འོ་ད་དེའི་སྐབས་སུ་ངོ་བོའི་དོན་དེ་མདོར་བསྟན་པ་བྱས། ད་དེའི་སྐབས་སུ་ག་རེ་ཟེར་ན་རིན་ཆེན་ནམ་མཁའ་ཆུ་དག་བཞིན། ཨ་ནི་རྟག་ཏུ་རང་བཞིན་ཉོན་མོངས་མེད་ཟེར་བ་རིན་ཆེན་ནམ་མཁའ་ཆུ་དག་བཞིན་ཟེར་ཡོང་དུས་སྒང་ལ་དཔེ་དང་བརྒྱན་ནས་གསུངས་དགོས་རེད་བ། རྟག་ཏུ་རང་བཞིན་ད་རང་གི་མཚན་ཉིད་སྒོ་ནས་ཨ་ནི་དཔེ་དང་བརྒྱན་པ། སྤྱིའི་མཚན་ཉིད་དང་རང་གི་མཚན་ཉིད་སྒང་ན་སོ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 ་དེ་ག་སྦྱར་དགོས་ས་རེད། ད་དང་པོ་ཨ་ནི་ཆོས་ཀྱི་སྐུ་ནི་འདོད་པའི་དོན་ཐམས་ཅད་སྒྲུབ་པས། ཨ་ནི་རང་གི་མཚན་ཉིད་དེ་རིན་པོ་ཆེ་དང་ཆོས་མཐུན་པ་ཟེར། ད་རིན་ཆེན་དང་ཟེར་བ་དེ་ཆོས་ཀྱི་སྐུ་དེ་རིན་པོ་ཆེ་དང་ཆོས་མཐུན་པ་བྱས། ཨ་ནི་ནམ་མཁའ་ཟེར་བ་དེ་དེ་བཞིན་ཉིད་དེ་ཉིད་ཨ་ནི་རང་བཞིན་གཞན་དུ་མི་འགྱུར་བས་ཨ་ནི་ནམ་མཁའ་དང་མཐུན་པ་བྱས། ཨ་ནི་རིགས་དེ་ཉིད་སྙིང་རྗེ་གི་རླན་དང་བཅས་པ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཆུ་ལེན་པ་ཨ་ནི་ཆུ་དག་པ་དང་ཆོས་མཐུན་པ་རེད། ཆུ་དག་བཞིན་ཟེར། རིན་ཆེན་ནམ་མཁའ་ཆུ་དག་བཞིན་ཟེར། ད་དེ་དཔེ་གསུམ་དང་བཅས་ནས་དུ་ཡིན་ས་རེད། ད་དེ་ཐམས་ཅད་ཀྱི་ད་གང་གི་དེ་ཐམས་ཅད་ཀྱི་ནི་སྤྱིའི་མཚན་ཉིད་རང་གི་མཚན་ཉིད་དུ་སུ་བྱེད། སྤྱིའི་མཚན་ཉིད་དེ་ག་རེ་ཟེར་ན་རྟག་ཏུ་རང་བཞིན་ཉོན་མོངས་མེད་ཟེར། ཨ་ནི་དེ་རྟག་ཏུ་རང་བཞིན་གྱིས་དག་པ་དང་རང་བཞིན་གྱིས་ཉོན་མོངས་པ་མེད་པ་རེད། འོ་ད་འབྲེལ་བ་འགྲོ་དེ་ཡིན་ས་རེད། ད་འདིའི་སྐབས་སུ་ནི་དཔེ་དོན་དེ་སྦྱར་འོང་དུས་སྒང་ལ་ཆོས་སྐུ་རང་ལ་སྦྱར་ནས་དཔེ་དོན་གཅིག་སྦྱར་བཞག་རེད་བ། ད་དེ་སྦྱར་བ་དེ་གི་ག་རེ་ཟེར་ན་ཡང་ཁ་ཅིག་གི་ཨ་ནི་འདི་གི་ཆོས་སྐུ་བཤད་པ་དེ་གི་ཆོས་སྐུ་དེ་ཉིད་ཨ་ནི་ཁམས་ལ་སྦྱར་བ་ཨ་ནི་ཁམས་དེ་བཞིན་གཤེགས་པའི་སྙིང་པོ་ལ་སྦྱར་ནས་ཨ་ནི་དུས་སུ་གསུང་གི་ཡོད་ས་རེད། ད་དེ་རང་ལུགས་ཀྱི་དེ་སྐྱོན་ཡོད་མ་གང་གི་འཕྲོ་བའི་ཆོས་སྐུ་བཤད་པ་ཉིད་ཀྱིས་དེའི་འཕྲོ་ནས་འཇུག་རུང་བདེ་བླག་ཏུ་རྟོགས་པར་འགྱུར་གྱི་རེད། དེའི་རྒྱུ་མཚན་གྱིས་འདིའི་སྐབས་སུ་ཆོས་སྐུ་དེ་ཡིད་བཞིན་ནོར་བུ་དང་ཆོས་མཐུན་བཤད་པ་རེད་མ་གཏོགས་ཆོས་སྐུ་དེ་ཁམས་སུ་སྟོན་པ་མ་རེད་ཟེར། ད་ཨ་ནི་ཁ་ཅིག་གི་འདོད་པ་ད་གང་ནི་ཞིག་གསུང་གི་འདུག་ཁ་ཅིག་དེར་འོ་ད་དེར་དེའི་འདོད་པ་དེ་དུས་སུ་དགག་ཡོང་གི་འདུག་ད་ཡིན་ཀྱང་འདིའི་སྐབས་སུ་ཆོས་སྐུ་རང་ལ་སྦྱར་ནས་ཆོས་མཐུན་དེ་སྦྱར་བཞག་པ་རེད་བ། འོ་དེའི་སྐབས་སུ་ད་ཁོ་ཚོ་དུས་སུ་བཤད་གསུང་སྟངས་དེ་དུས་སུ་བྱུང་བ་ཡིན་ས་རེད། དེ་བྱས་དེ་ནས་རྒྱུའི་དོན། ད་རྒྱུའི་དོན་དེ་མདོར་བསྟན་པ་རྒྱུའི་དོན་དེ་ག་རེ་ཟེར་ན་ཆོས་མེད་ལོག་པའི་ཤེས་རབ་དང་ཏིང་འཛིན་ཡང་རྩེ་ལས་བྱུང་བ། ཆོས་མེད་ལོག་པའི་ཤེས་རབ་དང་། ཏིང་འཛིན་སྙིང་བརྩེ་ལས་བྱུང་བ་ཞེས་དང་། ད་དེ་ཅི། ད་ཆོས་མེད་ལོག་པའི་ཤེས་རབ་དང་ཏིང་འཛིན་སྙིང་བརྩེ། ཆོས་མེད་ཟེར་བ་དེ་ཐེག་པ་ཆེན་པོའི་ཆོས་ལ། ད་བདེན་གཉིས་མཉམ་པོ་ཨ་ནི་ཐེག་ཆེན་ཐེག་པ་ཆེན་པོའི་ཆོས་ལ་ཨ་ནི་མེད་པ། ད་ལྷག་པའི་ཤེས་རབ་ཟེར་ཡོང་དུས་སྒང་ལ། ད་བདག་ལྟ་བུའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཕྱོགས་བཅུ་བསྡུས་པའི་བདག་མེད་རྟོགས་པའི་ཤེས་རབ། ད་ཨ་ནི་ཏིང་ངེ་འཛིན་ཟེར་ཡོང་དུས་སྒང་ལ། ད་གཉེན་པོ་ཏིང་ངེ་འཛིན། ཚད་མེད་པའི་ཏིང་ངེ་འཛིན་བྱང་ཆུབ་སེམས་དཔའི་རྒྱུད་ཀྱི་དེ་བྱས། ཨ་ནི་སྙིང་བརྩེ་ལས་བྱུང་བ་ཟེར་ཡོང་དུས་སྒང་ལ། སྙིང་རྗེ་ཆེན་པོ་དེ་བཞི་བོ་དེ་ཀ་ཨ་ནི་ཁམས་དེ་བཞིན་གཤེགས་པའི་སྙིང་པོ་དེ་དྲི་མ་དང་བྲལ་བའི་རྒྱུ་དེ་རེད་དོ་ར། རྒྱུ་ཡིན་ལ། ཆོས་མེད་ལོག་པའི་ཤེས་རབ་དང་། ཆོས་མེད་ཀྱི་ལྷག་པའི་ཤེས་རབ་ཀྱི་ཏིང་འཛིན་གྱི་སྙིང་བརྩེ་གྱི། ད་ལས་བྱུང་བ་ཟེར་བ་དེ་ག་རེ་ཡོང་དགོས་རེད་ཟེར་དུས་སྒང་ལ། ད་ད་ལྟ་གི་བཞི་བོ་དེ་ཁམས་དེ་དྲི་མ་དང་རྒྱུ་དེ་རེད། ད་རྒྱུ་དེ་རྣམས་ལས་ག་རེ་ཡོང་དགོས་རེད་ཟེར་དུས་སྒང་ལ། ཨ་ནི་རྒྱུ་དེ་རྣམས་ལས་དེ་བཞིན་ཉིད་ད་དྲི་མ་མཐའ་དག་གི་རྣམ་པར་དག་པ་དང་རིགས་ཡོངས་སུ་སྦྱོང་བ་ལས་གནས་གྱུར་པའི་ད་ཨ་ནི་ཆོས་སྐུ་དེ་བྱུང་བ་རེད། ལས་བྱུང་བ། ད་རྒྱུ་དེ་ལ་བརྟེན་ནས་འོ་ད་ཁ་རང་བཞིན་རྣམ་པར་དག་པ་དེ་ནི་ཆོས་ཀྱི་སྐུ་དེ་བྱུང་བ་རེད། བྱུང་བ་ཟེར་ཡ་དེ་དུས་སུ་ཡོང་ས་རེད། ཏིང་འཛིན་སྙིང་བརྩེ་ལས་བྱུང་བ། འོ་ད་དེ་གི་རྒྱུའི་དོན་གྱི་མདོར་བསྟན་གྱི་ཚིག་དོན་དེ་དུས་སུ་བྱས། ད་གཉིས་པ་རྒྱུར་བཤད་པ། ད་གཉིས་པ་རྒྱུར་བཤད་པ། རྒྱུ་དང་ངོ་བོ་དང་རྒྱུའི་དོན་དེ་རྒྱུར་བཤད་པ་དེ་རེད་བ། དེ་རྒྱུར་བཤད་པ་ལ་ངོ་བོའི་དོན་རྒྱུར་བཤད་པ་དང་གཞིའི་དོན་བཤད་པ། ད་དང་པོ་ངོ་བོའི་དོན་དེ་བཤད་པ་ལ་རྩ་བ་ན། མཐུ་དང་གཞན་དུ་མི་འགྱུར་དང་། བརླན་པའི་ངོ་བོའི་རང་བཞིན། བརླན་པའི་ངོ་བོའི་རང་བཞིན་ཕྱིར། འདི་དག་ནོར་བུ་རིན་ཆེན་སྐུ། ཆེ་བའི་ཡོན་ཏན་ཆེས་མཐུན་ཉིད། ད་དེ་ཤོག་གྲངས་བྱས་ན་312ཀྱི་སྒང་ན་ཡོང་གི་འདུག་འོ་དུས་སུ་རེད། ད་དེའི་ག་ཚོད་ག་རེ་གསུང་དགོས་རེད་ཟེར་ཡོང་དུས་སྒང་ལ། ད་མཐུ་དང་གཞན་དུ་མི་འགྱུར་དང་ཟེར་ཡོང་དུས་སྒང་ལ། མཐུ་དང་ཟེར་ག་རེ། ཆོས་སྐུ་ནི་འདོད་པའི་དོན་ཐམས་ཅད་འགྲུབ་པ་རེད། དེའི་རྒྱུ་མཚན་གྱིས་མཐུ་ཕུན་སུམ་ཚོགས་པ་དང་ལྡན་པ་རེད་ཤག་དེ་བྱས། ཨ་ནི་ད་གཞན་དུ་མི་འགྱུར་བ་ཟེར་ཡོང་དུས་སྒང་ལ། དེ་བཞིན་ཉིད་ནི་གནས་སྐབས་ཐམས་ཅད་དུ་རང་བཞིན་གཞན་དུ་མི་འགྱུར་བ་བྱས། ད་བརླན་པའི་ངོ་བོ་རང་བཞིན་ཕྱིར་ཟེར་ཡོང་དུས་སྒང་ལ། ཡང་དག་པར་ལོང་བ་ལས་བྱུང་བའི་རིགས་དེ་ག་རེ་ཟེར་ན། སེམས་ཅན་ལ་ཨ་ནི་དེ་སེམས་ཅན་ལ་སྙིང་བརྩེ་བའི་བརླན་པའི་ཨ་ནི་ངོ་བོའི་རང་བཞིན་ཅིག་རེད་ད་རེད། བརླན་པའི་ངོ་བོའི་རང་བཞིན་ཕྱིར། དེའི་རྒྱུ་མཚན་གྱིས་གསུམ་པོ་འདི་དག་འོ་ད་ད་ལྟ་གི་གོང་གི་གསུམ་པོ་འདི་དག་རིམ་པ་བཞིན་དུ། འདི་དག་ནོར་བུ་རིན་ཆེན་སྐུ། ཆེ་བའི་ཡོན་ཏན་ཆེ། འདི་དག་རིམ་པ་བཞིན་དུ་ད་ནོར་བུ་དང་། ཨ་ནི་ཡིད་བཞིན་གྱི་ནོར་བུ་དང་ནམ་མཁའ་དང་། ཨ་ནི་ཆེ་བའི་ཡོན་ཏན་དང་ཨ་ནི་ཆེས་མཐུན་པ་རེད། ཆེ་བའི་ཡོན་ཏན་ཆེས་མཐུན་ཉིད། འོ་ད་དུས་སུ། ད་དུས་སུ་ད་དོན་དང་འགྲོ་དུས་སུ་ཡིན་ས་རེད། ད་གཉིས་པ་རྒྱུའི་དོན་དེ་ལ། གཉིས་པ་རྒྱུའི་དོན་ལ་གཉིས། རྒྱས་བཤད་དེ་རེད་བ། རྒྱུའི་དོན་བཤད་པ་དེ་ལ་གཉིས་ཀྱི། སྤྱིར་བཤད་པ་དང་སྒྲིབ་པའི་གཉེན་པོ་རང་བཞིན་བྱེ་བྲག་ཏུ་བཤད་པ། ད་དེ་དང་པོ། སྤྱིར་བཤད་པ་དེ་ལ་གཉིས་ཀྱི། སྒྲིབ་བཅས་ཀྱི་གང་ཟག་སྒྲིབ་པ་དང་བཅས་པ་བཤད་པ་དང་། གཉེན་པོའི་རྒྱུའི་རང་བཞིན་བཤད་པ། གཉེན་པོའི་རྒྱུའི་རང་བཞིན་བཤད་པ། ད་དང་པོ་ནི། སྤྱིར་བཤད་པ་དེ་ལ། ཆོས་ལ་ཁོང་ཁྲོ་བདག་ལྟ་དང་། འཁོར་བའི་སྡུག་བསྔལ་གྱིས་འཇིགས་དང་། སེམས་ཅན་དོན་ལ་ལྟོས་མེད་ཉིད། འདོད་ཆེན་མི་རྟག་ཉན་ཐོས་དང་། རང་བྱུང་རྣམས་ཀྱི་སྒྲིབ་རྣམ་བཞི། འོ་ད་དུས་སུ་བཤད་དང་། ད་དེ་ད་ཐེག་པ་ཆེན་པོའི་ཆོས་ལ་ནི་ཁོང་ཁྲོ་ཞིང་ནི་ཞེ་སྡང་བ་ནི་འདོད་ཆེན་པ་ཟེར། ད་ཁོ་གི་ཆོས་ལ་ཁོང་ཁྲོ་ཟེར་ཡོང་དུས་སྒང་ལ། འདོད་ཆེན་ཟེར་ཡོང་དུས་སྒང་ལ། དེ་གི་རྟེན་གྱི་སྒོ་ནས་འདིའི་ག་ཚོད་ག་རེ་ཟེར་ན། རྟེན་གང་ཟག་གི་སྒོ་ནས་ད་སྒྲིབ་པ་དེ་ཚོ་ངོས་བཟུང་ཡོང་བ་རེད་བ། ཨ་ནི་འོ་དེ་ཡོང་དུས་སྒང་ལ་ཆོས་ལ་ཁོང་ཁྲོ། ཆོས་ལ་ཁོང་ཁྲོ་ཟེར། དེ་གི་ཐེག་ཆེན་ལ་སྡང་ཉིད་ཀྱིས་ཁོང་ཁྲོ་བ་དེ་བྱས། བདག་ལྟ་དང་ཟེར་ཡོང་དུས་སྒང་ལ་གང་ཟག་གི་བདག་ཏུ་གྲུབ་པར་འཛིན་པ་དེ་བྱས། འཛིན་པ་དེ་བྱས། འཁོར་བའི་སྡུག་བསྔལ་གྱིས་འཇིགས་དང་ཟེར་ཡོང་དུས་སྒང་ལ། ད་རང་རྒྱུད་ཀྱི་རྒྱུད་ཀྱི་ནི་ཉན་ཐོས་ཀྱི་རྒྱུད་ཀྱི་འཁོར་བའི་འཇིགས་སེལ་གྱི། འོ་ད་སྒྲིབ་པ་ཟེར་གོ་ནོ་འོ་དེ་བྱས། སེམས་ཅན་དོན་ལ་ལྟོས་མེད་ཉིད་ཟེར་ཡོང་དུས་སྒང་ལ། ཨ་ནི་རང་རྒྱུད་ཀྱི་ད་རྟེན་རང་རྒྱུད་ལ་བྱས་བཞག་རེད་བ། སེམས་ཅན་གྱི་དོན་ལ་ལྟོས་པ་མེད་པར་གཞན་དོན་ཡུན་རིང་འདོད་པའི། འོ་ད་དེ་བྱས། ད་དེ་ཚོ་ག་རེ་ཟེར་ན། ཁམས་རྣམ་པར་དག་པ་ཨ་ནི་དེ། ད་དེ་ཚོ་ག་རེ་ཟེར་ན་འདོད་ཆེན་པ་དང་། དེ་གི་སྒྲིབ་པ་བཞི་བོ་དེ་རྟེན་གང་ལ་བྱེད་དགོས་རེད་ཟེར་ན། འདོད་ཆེན་པ་དང་མི་རྟག་པ་དང་འདོད་ཆེན་མི་རྟག་ཉན་ཐོས་དང་། རང་བྱུང་རྣམས་ཀྱི་སྒྲིབ་པ་བཞི། ད་དེ་ཚོ་རིམ་པ་བཞིན་ཟིག་ད་རྟེན་དེ་ཚོ་ལ་བྱེད་ཀྱི་རེད། འོ། ད་ཁམས་རྣམ་པར་དག་པ་ལ་ཨ་ནི་སྒྲིབ་པར་བྱེད་པའི་སྒྲིབ་བྱེད་ཀྱི་དྲི་མ་བཞི་ཟིག་ད་རྟེན་གྱི་སྒོ་ནས་ངོས་བཟུང་བ་རེད་མ་གཏོགས། སྤྱིར་བཏང་དེ་སྒྲིབ་པ་དེ་མང་པོ་ཅིག་ཡོད་དེ་ཡོད་རེད་བ། འོ་ད་དེ་རེད། ད་རྟེན་གྱི་གང་ཟག་གི་སྒོ་ནས་ད་ང་ཚོ་གན་གི་རྒྱུད་བླ་དེ་བྲིས་ན། རྟེན་གྱི་གང་ཟག་གི་སྒོ་ནས་ཞུས་པ་ཡིན། ཐེག་པ་ཆེན་པོའི་ལམ་དུ་སྒྲིབ་པར་བྱེད་པ་ཀུན་གྱི་འདི་དག་སྤང་བར་བྱ་བ་ཡིན་ལ་ཟེར། འོ་ད་དུས་སུ་གསུངས་འདུག་འོ་དེ་བྱས། ད་གཉིས་པ། གཉེན་པོའི་རྒྱུའི་རང་བཞིན་བྱེ་བྲག་བཤད་པ་ཟེར། ད་གཉེན་པོའི་རྒྱུའི་རང་བཞིན་བྱེ་བྲག་བཤད་པ་དེ་ལ། དག་གཞི་ལ་རྩ་བ་བྱས་ན། དག་གཞི་ལོག་པར་མོས་པ་དང་། ད་314་རེད་ཤག་རྟགས་ཀྱི་ལྷག་པར་མོས་པ་ལ། སོགས་པའི་ཆོས་ཀྱི་རྣམ་བཞི་ཉིད། འོ་ད་དུ་ཟེར། ད་དེ་ག་རེ་ཟེར་དགོས་ན། ཁམས་ཀྱི་རྟགས་ཀྱི་ལྷག་པར་མོས་པ་དང་ཟེར། ཁམས་ཀྱི་ངོ་བོ་ལ་སྒྲིབ་པའི་དྲི་མ་དག་པར་བྱེད་པའི་རྒྱུ་དེ་ག་རེ་ཟེར་ན། ཐེག་པ་ཆེན་པོའི་ཆོས་ལ་ལྷག་པར་མོས་པ་ལ་སོགས་པ། ཨ་ནི་ད་མོས་པ་ལ་སོགས་པའི་ཨ་ནི་ཆོས་རྒྱུ་ཆོས་དེ་ལ་ག་ཚད་ཅིག་ཡོད་རེད། སོགས་པའི་ཆོས་ནི་རྣམ་བཞི་ཉིད་ཟེར། ད་མོས་པ་དང་ཨ་ནི་ལྷག་པ་ཤེས་རབ་དང་ཨ་ནི་ཏིང་ངེ་འཛིན་དང་སྙིང་རྗེ་ཆེན་པོ་ལ་སོགས་པ་ད་གང་ནས་འགྲོ་ཟེར་བ་དེ་རེད་བ། འོ་ད་སོགས་པའི་ཨ་ནི་རྒྱུ་ཆོས་དེ་ལ་ག་ཚད་ཡོད་རེད་ཟེར་ན། རྣམ་པ་བཞི་ཉིད་དུ་ཤེས་པར་བྱ་དགོས་རེད་ཟེར་ཡོང་རེད་ན། རྟགས་ཀྱི་ལྷག་པར་མོས་པ་དང་། སོགས་པའི་ཆོས་ནི་རྣམ་བཞི་ཉིད་ཟེར། ད་འོ་ད་དུ་ཟེར་འགྲིག་ས་རེད། ད་གཉིས་པ་ནི་གཉེན་པོ་གཞིའི་རང་བཞིན་བྱེ་བྲག་ཏུ་བཤད་པ་དེ་ལ་རྩ་བ་བྱས་ན། ཐེག་ཆེན་ལམ་ཡིན་ས་བོན་ཤེས་རབ་ནི། སངས་རྒྱས་ཆོས་ཀྱི་མ་དང་བསམ་གཏན་གྱི། བདེ་བའི་དངོས་གནས་སྙིང་རྗེའི་མ་མ་གྱུར། གང་ཡིན་དེ་དག་ཐུབ་པའི་རྗེས་སྐྱེས་སྲས། འོ་དེ་རེད། ད་འདི་སྐབས་སུ་ནི་ད་དཔེ་དོན་དང་བྱས་ནས་ཤེས་ཀྱི་འདུག་ཐེག་པ་ཆེན་པོའི་རྒྱུ་ནི་རྒྱུ་འབྲས་ལ་ནི་མོས་པ། ད་ཐེག་མཆོག་ལ་མོས་ཟེར་བ་དེ་ཐེག་པ་ཆེན་པོའི་རྒྱུ་འབྲས་ལ་མོས་པ་ནི་ག་འདྲ་ཅིག་རེད་ཟེར་འོང་དུས་སྒང་ལ། ནི་ཐེག་ཆེན་ལམ་ཡིན་ས་བོན་ཟེར། ས་བོན་ཟེར་དཔེ་དེ་བཤད་དགོས་ར། ཐེག་ཆེན་ལ་ནི་ཐེག་པ་ཆེན་པོའི་རྒྱུ་འབྲས་ལ་མོས་པ་དེ་ག་འདྲ་ཅིག་རེད་ཟེར་ན། འཁོར་ལོས་སྒྱུར་བའི་རྒྱལ་པོ་གི་སྲས་བྱེད་པའི་ནི་ས་བོན་ལྟ་བུ་རེད། ཐེག་ཆེན་ལམ་ཡིན་ས་བོན་ཟེར། ཤེས་རབ་ནི་ཟེར་འོང་དུས་སྒང་ལ། ད་ཐབས་ཀྱི་ཆ་རྒྱ་ཆེན་པོ་གི་ནི་ཟིན་པའི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཅིག་ཡོད་རེད་བ། བྱང་སེམས་དཔའ་ཤེས་རབ་དེ་ག་རེ་རེད་ཟེར་འོང་དུས་སྒང་ལ། སངས་རྒྱས་ཆོས་ཀྱི་མ་དང་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་དེ་སངས་རྒྱས་ཀྱི་ནི་ཆོས་བྱེད་པའི་ནི་མ་དང་འདྲ་བ་རེད། སངས་རྒྱས་ཀྱི་ཆོས་བྱེད་པའི་མ་དང་དཔེ་སྦྱར་ཡོང་བ་རེད། ནི་དེ་ཅན། ནི་སངས་རྒྱས་ཆོས་ཀྱི་མ་དང་བསམ་གཏན་གྱི་བདེ་བའི་དངོས་གནས། བསམ་གཏན་གྱི་བདེ་བའི་དངོས་གནས་ཟེར་འོང་དུས་སྒང་ལ། ད་ནམ་མཁའ་མཛོད་ལ་སོགས་པའི་ནི་ཏིང་ངེ་འཛིན་གྱི་བདེ་བའི་བསམ་གཏན་གྱི་བདེ་བ་དེ་ནི་མའི་མངལ་དང་། འོ་ད་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེད་བྱེད་ཀྱི་མའི་མངལ་ན་གནས་པ། འོ་དུ་ཟེར་བ་དེ་དངོས་གནས་ཟེར་བ་དེ་ཅི། ད་སྙིང་རྗེའི་མ་མ་ཅན་ཟེར་བ་དེ་སྙིང་རྗེའི་མ་མ་ཐོག་མཐའ་བར་གསུམ་དུ་ཀུན་གྱི་སྙིང་རྗེ་ཆེན་པོ་ལྷག་པར་བཅངས་པའི། ད་སྙིང་རྗེའི་མ་མ་ཅན་ཟེར་འོང་དུས་སྒང་ལ། སྙིང་རྗེའི་མ་མ་ཐོག་མཐའ་བར་གསུམ་དུ་ཀུན་གྱི་སྙིང་རྗེ་ཆེན་པོ་དེ་གི་ནི་ལྷག་པར་བཅངས་པའི་ནི་ཉམས་སུ་བླངས་པའི་སྐྱེས་བུ་གང་ཡིན་པ་དེ་དག་ག་རེ་ཟེར་ན། ཐུབ་པའི་རྗེས་སུ་སྐྱེས་པའི་སྲས་སུ་ཤེས་པར་བྱ་དགོས་རེད། འོ་དུ་ཟེར། ད་འདིའི་སྐབས་སུ་དཔེ་དོན་དང་སྦྱར་ནས་གསུང་གི་འདུག་ད་དཔེ་དོན་སྦྱར་ཚུལ་དེ་ག་འདྲ་ཅིག་ཡོང་དགོས་རེད་ཟེར་ན། དཔེ་དོན་སྦྱར་ཚུལ་དེ་ག་རེ་ཟེར་ན། འཁོར་ལོས་སྒྱུར་བའི་རྒྱལ་པོ་གི་སྲས་དེ་ཕ་བོའི་ས་བོན་དང་། ས་བོན་དེ་འཛིན་པར་བྱེད་པའི་མ་དང་། ས་བོན་དེ་མི་ཉམས་ཤིང་འཕེལ་བར་བྱེད་པའི་ནི་མའི་དངོས་གནས་སྐྱོན་མེད་པ་དང་། སྐྱེས་ནས་སྐྱེད་སྲིང་བྱེད་མཁན་གྱི་མ་མ། འོ་ད་དེ་ནི་ཕུན་སུམ་ཚོགས་པ་བཞི་ལས་ནི་ཡར་སྐྱེ་དགོས་རེད་བ། འཚར་ལོངས་བྱུང་དགོས་རེད་བ། དེ་ནང་བཞིན་གཉེན་པོ་བཞི་པོ་དེ་བསྒོམས་པའི་སྐྱེས་བུ་གང་ཡིན་པ་དེ་དག་ནི་སྐྱེ་བའི་རྒྱལ་པོའི་སྲས། ད་འཁོར་ལོས་སྒྱུར་བའི་རྒྱལ་པོའི་སྲས། འོ་དེ་ནང་བཞིན་གཉེན་པོ་བཞི་པོ་དེ་བསྒོམས་པའི་སྐྱེས་བུ་གང་ཡིན་པ་དེ་དག་ཡང་ཐུབ་པའི་རྗེས་སུ་སྐྱེས་པའི་སྲས་སུ་ནི་ཤེས་པར་བྱ་དགོས་རེད་ཟེར་བ་དེ་དཔེ་དོན་སྦྱར་ཚུལ་འོ་དུ་སུ་ཡིན་ས་རེད། དེ་གཅིག་བྱས། ད་འདི་ནས་ནི་ཐེག་ཆེན་ལ་མོས་པ་ཟེར་གཅིག་ཡོང་གི་འདུག་ད་འདི་ཐེག་པ་ཆེན་པོའི་མོས་པ་དེ་ལ་ནི་ཐེག་པ་ཆེན་པོའི་གཅིག་རྒྱུ་འབྲས་ལ་མོས་པ་དེ་རེད་བ། རྒྱུ་འབྲས་ལ་མོས་པ་དེ་ལ་ད་ང་ཚོ་འདི་ནས་དད་པ་ལ་བརྗོད་ཀྱི་འདུག་དང་ཡིན་དད་པ་དང་མངོན་མཐོ་ཡིད་ཆེས་དད་པ་གསུངས་པ་རེད། ད་གཙོ་བོ་འདིའི་སྐབས་སུ་དད་པ་དེ་ག་རེ་ཟེར་ན་ནི་དད་པ་ཕྱི་མ་དེ་ཡིད་ཆེས་ཀྱི་དད་པ་དེ་རེད་ཤག་འོ་དེ་ག་རེ་ཟེར་ན་ཆོས་ཐམས་ཅད་ཀྱི་རྩ་བ་ཡིན་པ་ཤེས་པའི་ཆེད་དུ་འདིའི་སྐབས་སུ་གཙོ་བོ་དད་པ་དེ་ཡིད་ཆེས་ཀྱི་དད་པ་ལ་གཙོ་བོ་སྦྱར་གྱི་རེད་ཟེར། ད་གཙོ་བོ་མ་གཏོགས་སྤྱིར་བཏང་ཆ་ཚང་ཡོང་ཆོག་པ་འདྲ་བོ་ཅིག་ཡོང་དགོས་རེད་བ། འོ་དུ་ཟེར། དེ་བྱས་བྱས། ད་དེ་ནས་གཉིས་པ་འབྲས་བུ་དང་ལས་ཀྱི་དོན་ཡིན་ས་རེད། གཉིས་པ་འབྲས་བུ་དང་ལས་ཀྱི་དོན། ད་322་ན་འདུག་བ། ད་གཉིས་པ་འབྲས་བུ་དང་ལས་ཀྱི་དོན་བཤད་པ་དེ་ལ་ད་གཉིས་ཀྱི་ནི་མདོར་བསྟན་པ་དང་རྒྱས་པར་བཤད་པ་དང་རྒྱས་པར་བཤད་པ། དེ་དང་པོ་དེ་ནི་མདོར་བསྟན་པ་དེ་ལ་ཡང་འབྲས་བུ་མདོར་བསྟན་པ་དང་ནི་བྱེད་ལས་བསྟན་པ། ད་དེ་གཅིག་དང་པོ་ནི། གཙང་བདག་བདེ་དང་རྟག་ཉིད་ཀྱི། ཡོན་ཏན་ཕ་རོལ་ཕྱིན་པ་འབྲས། ད་གཙང་བ་དང་བདག་དམ་པ་དང་བདེ་བ་དང་རྟག་པ་ཉིད་ཀྱི་ཡོན་ཏན་གྱི་ཕ་རོལ་ཏུ་ཕྱིན་པ་ཐེ་ཐེ་ཁ་དེ་ག་རེ་ཟེར་ན་གོང་དུ་བཤད་པའི་ནི་གཉེན་པོ་དེ་དག་གི་འབྲས་བུ་རེད། ཡོན་ཏན་ཕ་རོལ་ཕྱིན་པ་འབྲས་ཟེར་བ་དེ་དུས་སུ་རེད། ད་བྱེད་ལས་བསྟན་པ་དེ་རྩ་བ་ན་སྡུག་བསྔལ་ཡིད་འབྱུང་ཕྱིར་སྟོབས་པས། འདུན་དང་སྨོན་པའི་ལས་ཅན་ནོ། དེ་ག་རེ་ཟེར་ན། ད་བྱེད་ལས་རིགས་དང་ལྡན་པའི་བྱེད་ལས་དེ་གསུངས་དགོས་རེད་བ། ད་དེ་ག་རེ་ཟེར་ན་སྡུག་བསྔལ་ཡིད་འབྱུང་ཕྱིར་སྟོབས་པས་ཟེར་ན་འཁོར་བའི་སྡུག་བསྔལ་ལ། འཁོར་བའི་སྡུག་བསྔལ་ལ་སོགས་པ་དེ་སྡུག་བསྔལ་གྱི་ཡིད་འབྱུང་ཞིང་། ཡིད་འབྱུང་ཞིང་། ཨ་ནི་ཞི་བ་མྱ་ངན་ལས་འདས་པ་ཨ་ནི་ཐོབ་པར་འདུན་པ་དང་། སྡུག་བསྔལ་ཡིད་འབྱུང་ཕྱིར་ཐོབ་པར་འདུན་དང་ཟེར་གྱི་འདུག་འདུན་པ་དང་། ཨ་ནི་ཐོབ་པར་གྱུར་ཅིག་སྙམ་པའི་སྨོན་པའི་ལས་ཅན། བྱེད་ལས་དང་བཅས་པ་རེད། རིགས་དང་ལྡན་པའི་བྱེད་ལས་དེ་དེ་འདྲ་ཅིག་རེད། འཁོར་བའི་སྡུག་བསྔལ་ལ་ཡིད་འབྱུང་བ་དང་། ཨ་ནི་ཞི་བ་མྱང་འདས་ལ་ཐོབ་པར་འདུན་པ་དང་སྨོན་པར་བྱེད་པའི་ཨ་ནི་བྱེད་ལས་ཅན་ཅིག་རེད། བྱེད་ལས་ཅན་ནོ། དུ་བྱེད། ད་ ད་གཉིས་པ་སྦྱོར་བར་བྱེད་པ་དེ་ལ་ཨ་ནི་འབྲས་བུའི་དོན་སྦྱོར་བར་བྱེད་པ་དང་ལས་ཀྱི་དོན་སྦྱོར་བར་བྱེད་པ། དང་པོ་ག་རེ་གཉེན་པོ་བཞི་ཐོབ་པའི་འབྲས་བུ་མཚན་ཉིད་སྤྱིར་བཤད་པ་དང་། ཨ་ནི་འབྲས་བུ་བཞི་མཚན་ཉིད་སོ་སོར་བཤད་པ། བྱང་ཆུབ་སེམས་དཔའི་སྟོང་ཉིད་རྟོགས་པའི་ཤེས་རབ་སྙིང་རྗེ་གཅིག་གི་རྩ་བར་བསྟན་པ། ད་དང་པོ་ནི་འདི་དང་འབྲེལ་ནས་མདོ་སྡེ་ནི། ཆོས་ཀྱི་སྐུ་ལ་ཕྱིན་ཅི་ལོག་རྣམ་པ་བཞི་ལས་ལྡོག་པ་ཡི། གཉེན་པོས་རབ་ཏུ་ཕྱེ་བ་ཉིད། འོ་དེ་ཟེར། ད་དེ་གི་ནི་ལས་གཉེན་པོ་བཞི་འབྲས་བུ་མཚན་ཉིད་སྤྱིར་བཤད་པ་དེ་ཆགས་བསྡད་འདུག་འོ་ད་དེའི་སྐབས་སུ་ག་རེ་གསུང་དགོས་རེད་ཟེར་ན། འདི་དང་འབྲེལ་བའི་མདོར་བསྡུས་ན་ཟེར། ད་སྒང་ནས་གཞི་གཅིག་མང་པོ་ཞིག་ཐོབ་པ་ཆེན་པོའི་ཆོས་སྨྲས་པ་ལ་སོགས་པ། ད་གཞི་གཅིག་གསུངས་པ་ར། འདི་དག་གི་འབྲས་བུ་ནི། ད་མདོར་བསྡུས་ན་ག་རེ་ཟེར་ན། དེ་བཞིན་གཤེགས་པའི་ཆོས་ཀྱི་སྐུ་ལ་ཕྱིན་ཅི་ལོག་རྣམ་པ་བཞི་དང་། ད་ཕྱིན་ཅི་ལོག་རྣམ་པ་བཞི་ལས་ཨ་ནི་ལྡོག་པའི་ཨ་ནི་གཉེན་པོ་བཞིའི་ཕྱིན་ཅི་ལོག་སྤོང་བ་ལ་བརྟེན་ནས་ཨ་ནི་འབྲས་བུ་གཙང་བ་ལ་སོགས་པའི་རྟོགས་པས་རབ་ཏུ་ཕྱེ་བའི་ཡོན་ཏན་གྱི་ཕ་རོལ་ཏུ་ཕྱིན་པ་བཞི་དེ་རེད་ཟེར། གཉེན་པོས་རབ་ཏུ་ཕྱེ་བ་ཉིད་ཟེར་དུས་སུ་ཡོང་དགོས། ད་འདི་ལ་ག་རེ་ཡོང་དགོས་རེད་ཟེར་ན། ཨ་ནི་ཆོས་ཀྱི་སྐུ་ལ་ཕྱིན་ཅི་ལོག་རྣམ་པ་བཞི་ལས་ལྡོག་པ་ཡི་གཉེན་པོ་ཟེར་ལ། ཆོས་ཀྱི་སྐུ་ལ་ཕྱིན་ཅི་ལོག་ཟེར་དུས་སྐབས་སུ་ཕལ་ཆེར་ཨ་ནི་གཙང་བདེ་ཏག་ཏག་གཙང་བ་དང་། ད་ཅི་ནི། ད་སྡུག་བདེན་མི་རྟག་པ་དང་སྟོང་བ་དང་བདག་མེད་པ་དང་བདེ་བ། གཙང་བ་ལ་གང་གི་མི་གཙང་བ་ལ་སོགས་འཛིན་པའི་ལོག་ཕྱོགས་ཀྱི་ཨ་ནི་འཛིན་པ་བཞི་དེ་བྱས། ད་ལྡོག་པ་ཡི་ཟེར་ཕལ་ཆེར་དེ་གན་གསུང་དགོས་ས་རེད། ལྡོག་པ་ཡི་ཟེར་བ་དེ་དེ་དག་ལས་ལྡོག་པའི་ཨ་ནི་དེ་གི་གཉེན་པོ་སྡུག་བདེན་མི་རྟག་པ་དང་སྟོང་བ་དང་བདག་མེད་པ། འོ་ད་དེ་ཚོ་ལ་སོགས་པ་དེ་བདེན་པར་བྱེད་པའི་བདེན་འཛིན་དེ་ངོས་བཟུང་བ་ཕལ་ཆེར་དེ་འདྲ་ཡིན་ས་རེད་བསམ་གྱི་འདུག་ཨ་ནི་རྣམ་པ་བཞི་ལས་ལྡོག་པ་ཟེར་བ་དེ་དེ་བྱས། ལྡོག་པ་ཡི་གཉེན་པོས་རབ་ཏུ་ཕྱེ་བ་ཉིད། ད་དེ་གི་གཉེན་པོ་དེ་ལ་ལྡོག་དེ་དག་གི་གཉེན་པོ་དེ་རབ་ཏུ་ཕྱེ་བ་དེ་ལ་ད་འབྲས་བུ་དེ་ལ་བཞི། གཉེན་པོ་དེ་གི་ཕྱེ་བའི་འབྲས་བུ་དེ་ལ་བཞི་ཡོད་པ་རེད་ཟེར་དུས་ཟེར་བ་རེད་བ། ད་དེ་ཡིན་པ་དེ་ག་རེ་ཟེར་ན། ད་ཡིག་ཆ་གཞན་དག་གི་ནི་ཡིག་ཆ་གཞན་དག་ཟེར་ན་ཆོས་བརྒྱུད་གཞན་དག་གི་ཕལ་ཆེར་ད་ཆ་ཚང་ད་མཐོང་མ་སོང་ལ། ཁ་ཤས་ཀྱིས་འདི་བདེན་ཞེན་ལ་བཞེད་གི་མི་འདུག་ཨ་ནི་ད་ལྟ་གི་ཨ་ནི་ཆོས་ཀྱི་སྐུ་ལ་ཕྱིན་ཅི་ལོག་རྣམ་པ་བཞི་ལས་ད་ལྡོག་པ་ཡི་ཟེར། རྣམ་པ་བཞི་ལས་ལྡོག་པ་དེ་གི་སྐབས་སུ་ཨ་ནི་སྡུག་བདེན་མི་རྟག་པ་དང་སྟོང་བ་དང་བདག་མེད་པ། འོ་དེ་ཚོ་རང་ལ་བརྒྱུད་ནས་ཅིག་གསུང་གི་འདུག་ད་ང་ཚོ་ཨ་ནི་ད་ལྟ་གི་ཅི་ནི་རྒྱུད་བླ་དེ་དྲུག་ཁོ་ཚོ་རྒྱུད་བླ་དེ་དྲུག་རང་ན་ཡང་ག་རེ་གསུང་གི་འདུག་ཟེར་ན། འོ་འདི་གསུང་གི་འདུག་ཨ་ནི་ཕུང་པོ་མི་རྟག་སོགས་སོ་སོར་ཤེས་པ་ནི། ཕུང་པོ་སྟོང་པ་འཛིན་པའི་བློ་དུ་མ་གི་འཛིན་སྟངས་དངོས་སུ་འགལ་ཞིང་། ཨ་ནི་323་ན་རེད། སྔ་མའི་འཛིན་སྟངས་གོང་ཀུན་རྫོབ་པའི་གནས་ཚུལ་དང་མཐུན་པའི་ཞིག་གིས་རྟགས་སོ་སོར་འཛིན་པའི་དངོས་ཀྱི་གཉེན་པོ། ཆོས་སྐུ་ལ་ལྟོས་ཏེ་ཕྱིན་ཅི་ལོག་ཏུ་བཞག་པ་ནི། དེ་གཉེན་པོ་རེད། ད་ཆོས་སྐུ་ལ་ལྟོས་ཏེ་ཕྱིན་ཅི་ལོག་ཏུ་བཞག་པ་དེ་ག་རེ་ཟེར་ན། ཕུང་པོ་མི་རྟག་སོགས་བདེན་པར་འཛིན་པའི་བདེན་འཛིན་ལ་བཞེད་པ་ཡིན་གྱི། ཕུང་པོ་མི་རྟག་པར་སོགས་པ་སོགས་ཕྱིན་ཅི་ལོག་གཞན་ཡིད་ལ་འཁྲུལ་པའི་ལོག་ཤེས་སུ་འདོད་པ་ནི་ཀུན་རྫོབ་ལ་སྐུར་འདེབས་སུ་ཆད་པར་ལྟ་བ། ཆད་པར་ལྟ་བ་སྟེ་ཟེར་ད་དགག་འདུག་འདུག་ད་འདིའི་སྐབས་སུ་ལྡོག་པ་ཟེར་བ་དེའི་སྐབས་སུ་ཕལ་ཆེར་ཕུང་པོ་མི་རྟག་པ་ལ་ད་གང་གི་ཕྱིན་ཅི་ལོག་དེ་ལས་ལྡོག་པའི་ཕུང་པོ་མི་རྟག་པ་ལ་སོགས་པ་དེ་བདེན་པར་འཛིན་པའི་བདེན་འཛིན་ལ་ངོས་བཟུང་དགོས་པ་འདྲ་བོ་ཅིག་ཡོང་གི་འདུག་ད་དེ་ཡིན་པ་དེ་ག་རེ་ཟེར་ན། ད་ལྟ་གི་ནི་རྒྱུད་བླ་ཐོགས་འགྲེལ་ཁོ་རང་ན་ཡང་ག་རེ་ཁོ་ས་བཅད་ལའང་ཡང་འགྲིག་གང་ལ་ག་རེ་ཡོང་གི་འདུག་ཟེར་ན། རྒྱུད་བླ་ཐོགས་འགྲེལ་གྱི་ད་61ན་ག་རེ་ཡོང་གི་འདུག་ཟེར་ན། ཨ་ནི་ཀུན་རྫོབ་ཀྱི་སྡོད་ལུགས་ལ་ལྟོས་པའི་ཕྱིན་ཅི་ལོག་དོན་དམ་པའི་སྡོད་ལུགས་ལ་ལྟོས་པའི་ཕྱིན་ཅི་ལོག་ཟེར་ཡང་གཅིག་ཡོང་གི་འདུག་འོ་ད་དེ་གི་དོན་དམ་ལ་སྡོད་ལུགས་ལྟོས་ཕྱིན་ཅི་ལོག་ཟེར་ཡོང་དུས་སྒང་ད་ལྟ་གི་དེ་ཞིག་པ་རེད། དེ་མི་ཚད་གི་དེའི་འོག་ན་དེ་མར་བཤད་ཡོང་དུས་སྒང་ལུང་དང་སྦྱར་ཡོང་དུས་སྒང་ལ། རྟག་སོགས་ཕྱིན་ཅི་ལོག་ལུང་དུ་སྦྱར་བ་དང་། མི་རྟག་སོགས་བཞི་བདེན་པར་ཞེན་པ་ལུང་དང་སྦྱར་བ་ཟེར། ད་ལུང་འོ་དུས་སུ་ལུང་དང་སྦྱར་བའི་སྐབས་སུ་ཡང་དེ་གི་བདེན་ཞེན་ལ་འོ་དུས་སུ་སྦྱར་བ་དུས་སུ་ཅིག་ཡོང་གི་འདུག་དེ་མི་ཚད་གི་དེ་གི་འོག་ན་རྩ་བ་རང་བྱས་ན་ཡང་ཨ་ནི་ད་ལྟ་གི་འོག་ན་བདག་དང་བདག་མེད་སྤྲོས་པ་དག་ཟེར་ཡོང་དུས་སྒང་ལ་ཡང་དེ་དག་གི་སྤྲོས་པའི་སྤྲོས་པ་འོ་སུ་ཡང་དེ་མ་རྩ་བ་འདིའི་འོག་ན་ཡང་དུས་སུ་ཡོང་གི་འདུག་དེ་ཅི་ཡོང་དུས་སྒང་ལ་ལྡོག་པ་ཡི་ཟེར་བ་དེ། རྣམ་པ་བཞི་ལས་ལྡོག་པ་ཡི་ཟེར་བ་དེ། ལྡོག་པ་དེ་ལ་ཕལ་ཆེར་དེ་དང་མི་རྟག་སོགས་དེ་རང་བཞག་རྒྱུ་མ་ཡིན་པར་དེ་ལས་ནི་བདེན་ཞེན་བདེན་པར་འཛིན་པའི་བདེན་འཛིན་ལ་སོགས་པ་འོ་ད་དེ་བཞག་དགོས་པ་ཕལ་ཆེར་ཡིན་ས་རེད་བསམ་གི་འདུག་ད་སྤྱིར་བཏང་ང་ཚོ་ནི་དགེ་ལྡན་པའི་ཕྱོགས་ན་ལ་དེ་ནི་མི་རྟག་དང་སྡུག་བསྔལ་དང་བདག་མེད་པ་འོ་དུས་སུ་རང་ལ་བརྒྱུད་ནས་གསུང་བྱུང་ས་ཡོང་གི་འདུག་ད་ད་ལྟ་གི་ནི་ཐོགས་འགྲེལ་གི་དུས་སུ་དེ་ནི་དེ་དྲུག་གི་གསུང་ཚུལ་དེ་ཆ་ཚང་བ་དེ་ཡོང་དུས་སྒང་ལ་ད་རྩ་བ་རང་ཆ་ཚང་བ་ལྟ་ཡོང་དུས་སྒང་ལ་ནི་བདེན་ཞེན་ལ་བརྒྱུད་ནས་ཅིག་གསུང་དགོས་པ་ཡིན་ས་རེད་ཟེར་བ་དུས་སུ་ཡིན། ད་དེ་ནས་གཉིས་པ་འབྲས་བུ་བཞི་མཚན་ཉིད་སོ་སོར་བཤད་པ་དེ་རེད། དེ་ནི་རང་བཞིན་དག་ཕྱིར་དང་། བག་ཆགས་སྤང་ཕྱིར་གཙང་བ་ཡིན། བདག་དང་བདག་མེད་སྤྲོས་པ་དང་། ཉེ་བར་ཞི་བའི་དམ་པའི་བདག་ཡིད་ཀྱི་རང་བཞིན་ཕུང་པོ་དང་། དེ་རྒྱུ་ལོག་ཕྱིར་བདེ་བ་ཉིད། འཁོར་བ་དང་ནི་མྱ་ངན་འདས། མཉམ་པ་ཉིད་དུ་རྟོགས་ཕྱིར་དག་ད་དེའི་སྐབས་སུ་ག་རེ་གསུང་དགོས་ཟེར་ན། ད་དེ་ནི་རང་བཞིན་དག་ཕྱིར་དང་། ད་དེ་བཞིན་གཤེགས་པའི་ཆོས་སྐུ་དེ་ནི་ག་རེ་ཟེར་ན་རང་བཞིན་གདོད་མ་ནས་ཡོངས་སུ་ དག་པ་རེད། དག་པ་ཡིན་པ་དང་། དེ་ནས་གློ་བུར་གྱི་དྲི་མ་བག་ཆགས་དང་བཅས་པ་མ་ལུས་པ་སྤང་བའི་ཕྱིར། བག་ཆགས་སྤང་ཕྱིར་ཟེར་ཏེ། དེ་ནི་ག་རེ། དེའི་རྒྱུ་མཚན་གྱིས་གཙང་བའི་ཕ་རོལ་ཏུ་ཕྱིན་པ་རེད། བག་ཆགས་སྤང་ཕྱིར་གཙང་བ་ཡིན། བདག་དང་བདག་མེད་སྤྲོས་པ་དག། ཉེ་བར་ཞི་བའི་དམ་པའི་བདག་ཟེར་ཡོང་དུས་སྒང་ལ། ད་མུ་སྟེགས་པས་བཏགས་པའི་གང་ཟག་གི་བདག་དང་བདག་མེད་བདེན་པའི་སྤྲོས་པ་དག་ཨ་ནི་མངོན་སུམ་དུ་རྟོགས་ཤིང་བདག་མེད་པའི་དུས་གཉིས་སྣང་གི་སྤྲོས་པ་དག་སླར་མི་འབྱུང་བའི་ཚུལ་གྱིས་ཨ་ནི་ཉེ་བར་ཞི་ཡོང་དུས་སྒང་ལ། བདག་དང་བདག་མེད་སྤྲོས་པ་དག་ཉེ་བར་ཞི་བ་ཟེར་ཏེ། དེ་ཞི་ཡོང་དུས་སྒང་ལ། ཞི་བས་ན་ག་རེ་ཟེར་ན་བདག་གི་དམ་པའི་ཕ་རོལ་ཏུ་ཕྱིན་པ་ཟེར། ད་དུ་གསུང་གི་རེད་ཟེར། ཆོས་གཅིག་གི་དེ་ལ། ད་ཨ་ནི་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དང་། ཨ་ནི་ཡིད་ཀྱི་རང་བཞིན་ཕུང་པོ་དང་། དུས་ཀྱི་ལོག་ཤེས་བསྡུས་པ་ཉིད་ཟེར་གོ་དེ། ད་ཨ་ནི་ཉོན་མོངས་ཅན་མ་ཡིན་པའི་མ་རིག་ད་ལས་ཀྱིས་བསྐྱེད་པའི་ཡིད་ཀྱི་རང་བཞིན་གྱི་ཕུང་པོ་དང་། ཡིད་ཀྱི་རང་བཞིན་ཕུང་པོ་དང་། དེའི་རྒྱུ་མ་རིག་བག་ཆགས་ཀྱི་ས་དང་། ལས་ཟད་པར་སྤང་བའི་ཚུལ་གྱིས་ལོག་པའི་ཆ་ནས་ཆོས་སྐུ་དེ་ལ་ཨ་ནི་བསྡུས་པའི་ཕ་རོལ་ཏུ་ཕྱིན་པ་ཟེར། འོ་དེ་ཅི། ད་འཁོར་བ་དང་ནི་མྱ་ངན་འདས། མཉམ་པ་ཉིད་དུ་རྟོགས་ཕྱིར་དང་ཟེར་ཡོང་དུས་སྒང་ལ། འཁོར་བ་དང་མྱ་ངན་ལས་འདས་པ་རང་བཞིན་གྱིས་སྟོང་པ་མཉམ་པ་ཉིད་དུ་རྟོགས་པའི་རྒྱུ་མཚན་གྱིས་སྲིད་ཞི་མཐའ་དང་བྲལ་བ་མཐར་ཐུག་པ། དེའི་རྒྱུ་མཚན་མཐར་ཐུག་པ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་རྟག་པའི་ཕ་རོལ་ཏུ་ཕྱིན་པ་ཟེར། འོ་ད་དུ་ཟེར་རེད། འཁོར་བ་དང་ནི་མྱ་ངན་འདས། མཉམ་པ་ཉིད་དུ་རྟོགས་ཕྱིར་རྟག་ཟེར་ཡ་དེ། འོ་ད་དུ་གསུངས་པ་ཡིན་ས་རེད། དེ་ཅི། ད་དེ་ནས་གསུམ་པ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆོས་སྐུའི་རྩ་བར་བསྟན་པ་ཟེར་ཏེ། བདག་སེམས་མ་ལུས་ཤེས་རབ་ཀྱིས་བཅད་དེ། ཨ་ནི་སེམས་ཅན། ད་དེ་རྩ་བ་བྱས་ན། གང་ཟིག་ཡོང་གི་ནོ་ཤོག་གྲངས། འདི་ལ་དེ་དྲུག་བྱས་ན། འོ་332་དེ་ཡིན་ས་རེད། ཨ་ལས་332་ཡིན་ས་མ་རེད། བདག་སེམས་མ་ལུས། ཨ་ལས་བདག་དང་། ཨ་ལས་བདག་དང་བདག་མེད་སྤྲོས་པ་དག། 36་ལ་འདུག 36། ལ་འདུག། བདག་དང་བདག་མེད། 336་ལ་འདུག། འོ་དེ་རེད། འོ་དེ་རེད། 36་ལ་འདུག། ཁྱེད་ཀྱི་སྒྲ་དེ་དྲིས་ན། བདག་སེམས་མ་ལུས་ཤེས་རབ་ཀྱིས་བཅད་དེ། སེམས་ཅན་གསད་ཕྱིར་རྩིས་ལྡན་ཕྱིར་ཐོབ་མིན། དེ་ལྟར་བློ་རྩེས་བྱང་ཆུབ་ཐབས་བསྟེན་ནས། འཕགས་པ་འཁོར་བ་མྱ་ངན་འདའ་མི་འགྱུར། འོ་ད་དུ་གསུངས། ད་དེའི་ག་ཚོད་ག་རེ་ཟེར་ན། བདག་སེམས་མ་ལུས་ཤེས་རབ་ཀྱིས་བཅད་དེ་ཟེར་འོང་དུས་སྒང་ལ། ད་བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་ག་རེ་ཟེར་ན། བདག་ལ་ཆགས་པའི་སྲེད་པ་མ་ལུས་པ་ད་མི་རྟག་སོགས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ནི་བཅད་དེ། ཤེས་རབ་མ་ལུས་ཤེས་རབ་ཀྱིས་བཅད་དེ། ཤེས་རབ་ཀྱིས་ནི་བཅད་དེ་ད་ནི་སྲིད་པའི་མཐར་དེ་ནི་གཏོང་གི་མ་རེད། ཤེས་རབ་ཀྱིས་བཅད་དེ། སེམས་ཅན་རྩིས་ལྡན་སྡུག་བསྔལ་ཕྱིར་ཐོབ་མིན། ཨ་ནི་སེམས་ཅན་ཨ་ནི་ཐམས་ཅད་ལ་དམིགས་ནས་ཨ་ནི་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བའི་བྲལ་འདོད་ཀྱི་ཨ་ནི་གསད་པའི་ཕྱིར་སེམས་ཅན་གསད་ཕྱིར་ཟེར་གི་འདུག། སྡུག་བསྔལ་གྱི་བྲལ་འདོད་ཀྱི་གསད་པའི་རྒྱུ་མཚན་གྱིས་སེམས་ཅན་ལ་ཨ་ནི་བརྩེ་བ་དང་ལྡན་པ། ཨ་ནི་གསད་ཕྱིར་རྩིས་ལྡན་ཕྱིར་ཐོབ་མིན་ཟེར། བརྩེ་བ་དང་ལྡན་པའི་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ཉན་ཐོས་དང་རང་སངས་རྒྱས་སྡུག་བསྔལ་ཞི་བ་ཙམ་ཐོབ་པའི་ཨ་ནི་མཐར་ལྷུང་བ་དེ་ཡང་མ་རེད། ཞི་མཐར་ལྷུང་བ་ཡང་མ་རེད། དེ་ལྟར་ན། དེ་ལྟར་ཟེར་ཡ་དེ། ད་དེ་ལྟར་ན་སྔར་བཤད་པའི་བློ་དང་། དེ་ལྟར་བློ་རྩེས་བྱང་ཆུབ་ཐབས་བསྟེན་ཟེར་ན། དེ་ལྟར་ན་སྔར་བཤད་པའི་བློ་དང་བརྩེ་བའི་བདེ་བ་ད་བླ་ན་མེད་པའི་བྱང་ཆུབ་མངོན་དུ་བྱས་པའི་ཐབས་རེད་འདུག་ར། དེའི་ཐབས་དེ་གོམས་པར་བྱས་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་འཕགས་པ་རྣམས་ཨ་ནི་འཁོར་བ་དང་མྱ་ངན་ལས་ཨ་ནི་འདའ་གི་མ་རེད། མཐའ་གཉིས་སུ་ལྟུང་བར་འགྱུར་གི་མ་རེད་ཟེར། མྱ་ངན་འདའ་མི་འགྱུར། འོ་དེ་དག་གི་ཐབས་དང་ཤེས་རབ་དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་འཁོར་འདས་དང་ཞི་མཐའ་གཉིས་ལ་ལྷུང་གི་འཇུག་གི་མ་རེད། གནས་ཡོང་གི་མ་རེད། འོ་དུ་གཅིག་ཡོང་དགོས། ད་འདིའི་སྐབས་སུ་ཨ་ནི་ཞི་མཐའ་དང་སྲིད་མཐའ་འགོག་བྱེད་དེ་གཅིག་གསུང་གི་ཡོད་ས་རེད། ད་ཞི་མཐའ་དང་སྲིད་མཐའ་འགོག་བྱེད་དང་ཨ་ནི་སྲིད་མཐའ་གནས་པ་འགོག་བྱེད་ཁྱད་པར་ཡོད་མེད། ད་འདི་ནི་ཅུང་ཟད་མ་གཏོགས་ཤེས་རབ་འབའ་ཞིག་ལ། ཤེས་པས་སྲིད་ལ་མི་ཞུགས་པ་ཞེས་པ་ནི་ཅུང་ཟད་མ་གཏོགས་ན་འཇལ། དཔོན་སངས་རྒྱས་བཟང་པོས་འཁོར་བའི་སྐྱོན་མཐོང་བའི་ཤེས་རབ་ལ་བྱེད་ལ་ཟེར། ད་སྲིད་མཐའ་འགོག་བྱེད་དེ་ལ་འཁོར་བའི་སྐྱོན་མཐོང་བའི་ཤེས་རབ་ལ་བྱེད་དགོས་འདུག། ཀུན་འགྲིག་ལ་འཁོར་བའི་སྐྱོན་ཐ་སྙད་པའི་ཚད་མས་རྟོགས་པ་ཡིན་གྱི་དོན་དམ་པར་འཇལ་བའི་ཚད་མས་རྟོགས་པ་མ་ཡིན་པའི་ཕྱིར་ཟེར། འོ་དུ་སུ་གསུང་གི་འདུག། འོ་ད་དེ་ཅི་འོང་འགྲིག་ལ། ད་སྲིད་མཐའ་འགོག་བྱེད་དེ་ལ་འཁོར་བའི་སྐྱོན་མཐོང་བ་དེ་དགོས་མིན། ད་སྲིད་མཐའ་འགོག་བྱེད། ཞི་མཐའ་འགོག་བྱེད། ད་དེའི་གི་སུ་ཅིག་ད་འཁོར་བའི་སྐྱོན་མཐོང་ཚུལ་ག་འདྲ། ད་དེའི་སྒང་ན་ཡང་ཅིག་ད་འདི་བྱས་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་འཁོར་བའི་སྐྱོན་མཐོང་མཁན་མ་རེད། ཨ་ནི་ག་རེ་ཟེར་ན་འཁོར་བའི་སྐྱོན་མཐོང་བའི་ཐོག་ལ་ཐ་སྙད་པའི་ཚད་མ་རྟོགས་དགོས་རེད་ཅེས་གསུང་གི་འདུག། ད་སྤྱིར་བཏང་ད་ཐལ་འགྱུར་བའི་ལུགས་ལ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་ཅིག་འཁོར་བའི་སྐྱོན་མཐོང་བའི་བློ་ཅིག་བཞག་དགོས་གི་མི་འགྲོ་ཟེར་དེ་འདྲ་ཅིག་ཡང་བསམ་གི་འདུག། ད་ཡིན་ན་རྗེས་མ་ཅིག་བྱས་ན་ ཡོང་གི་རེད། དྲི་བ་དྲིས་ལན་ནང་ན། འོ་དུ་ཟིན་ཡིན། ད་དེ་ནས་གཉིས་པ་ལས་ཀྱི་དོན་བརྗོད་རེ་བྱེད་པ་ལ་སྒྲུབ་བྱེད་འཕེན་པའི་ཐལ་འགྱུར་དང་རྗེས་སུ་འགྲོ་ལྡོག་གི་སྒོ་ནས་དེ་སྒྲུབ་པ། འོ་དུ་ཟེར་རེད། ད་དེ་ནས་ནི་དང་པོ་དེ་སྒྲུབ་བྱེད་འཕེན་པའི་ཐལ་འགྱུར་གྱི་སྒོ་ནས་སྒྲུབ་པ་དེ། གལ་ཏེ་སངས་རྒྱས་ཁམས་མེད་ན། སྡིག་ལ་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདོད་པ་དང་། དོན་གཉེར་མུན་པ་ཡང་མེད་པར་འགྱུར། ད་གལ་ཏེ་ནི་སངས་རྒྱས་ལ་ནི་ཁམས་རང་བཞིན་གྱིས་རྣམ་པར་དག་པ་ཟག་པ་མེད་པའི་ས་བོན་དེ་མེད་སོང་བ་ཡིན་ན། ཁམས་རང་བཞིན་གྱིས་རྣམ་པར་དག་པ་དང་ནི་ཟག་པ་མེད་པའི་ས་བོན་དེ་མེད་ན་ག་འདྲ་ཆགས་ཀྱི་རེད་ཟེར་བ་འདུག་ན། ནི་འཁོར་བའི་སྡུག་བསྔལ་གྱི་ཉོན་མོངས་དང་དེ་ལ་སྐྱོ་བ་འགྱུར་གྱི་མ་རེད། ནི་མྱ་ངན་ལས་འདས་པ་ལ་ནི་འདོད་པ་དང་དེ་དོན་གཉེར། འོ་དེ་དོན་དུ་འདོད་པ་དང་དེ་ལ་དོན་གཉེར་དང་ནི་མུན་པ་ཡང་མེད་པར་འགྱུར་རོ། དོན་གཉེར་མུན་པ་ཡང་མེད་པར་འགྱུར་ཟེར་དུས་སུ། ད་ཕལ་ཆེར་དུས་སུ་འགྲིག་ས་རེད། ད་ཁོ་གི་འདིའི་སྐབས་སུ་དེའི་སྐབས་ནི་སངས་རྒྱས་ཀྱི་རིགས་ཡོད་པའི་སྒྲུབ་བྱེད་དེ་ཡིན་དགོས་ར། འོ་དེ་རེད། ད་སངས་རྒྱས་ལ་འཁོར་བ་ལ་ཡིད་འབྱུང་དང་སྤོང་འདོད་དང་མྱང་འདས་ཐོབ་འདོད་ཡོད་པའི་རྟགས་ཀྱིས་སེམས་ཅན་དེ་ལ་ནི་རིགས་ཡོད་པར་སྒྲུབ་པ་ད་དུས་སུ་ཡིན་ས་རེད། འོ་དེ་ཅི། ད་གཉིས་པ་རྗེས་སུ་འགྲོ་ལྡོག་སྒོ་ནས་སྒྲུབ་པ་ནི། སྲིད་དང་མྱ་ངན་འདས་ལ་ལྟོས། སྡུག་བདེའི་སྐྱོན་ཡོན་མཐོང་བ་འདི། རིགས་ཡོད་ལས་ཡིན་གང་ཕྱིར་ཏེ། རིགས་མེད་དག་ལ་མེད་ཕྱིར་རོ། ད་དེའི་སྐབས་སུ་ག་རེ་བཟུང་རིགས་ཨ་ནི་སྲིད་པ་སྲིད་དང་མྱ་ངན་འདས་ལ་ལྟོས་ཟེར། སྲིད་པ་འཁོར་བ་དང་མྱ་ངན་འདས་པ་ལ་ད་སྲིད་པ་འཁོར་བའི་སྡུག་བསྔལ་གྱི་སྐྱོན་དང་། ཨ་ནི་མྱང་འདས་ཀྱི་ཨ་ནི་བདེ་བའི་ཡོན་ཏན་མཐོང་བ་འདི་རིགས་ཡོད་པའི་ཨ་ནི་བྱེད་ལས་རེད། སྡུག་བདེའི་སྐྱོན་ཡོན་མཐོང་བ་འདི་རིགས་ཡོད་ལས་ཡིན་ཟེར། ད་རིགས་ཡོད་པའི་བྱེད་ལས་རེད། དེའི་རྒྱུ་མཚན་གང་གི་ཕྱིར་ན་ནི། སྲིད་ཞིའི་སྐྱོན་ཡོན་མཐོང་བ་ལ། སྐྱོན་ཡོན་མཐོང་བ་དེ་རིགས་མེད་པ་དག་ལ་མེད་པའི་ཕྱིར། རིགས་མེད་དག་ལ་མེད་ཕྱིར་རོ། སྲིད་པ་འཁོར་བའི་ཨ་ནི་སྐྱོན་མཐོང་ནས་ངེས་འབྱུང་སྐྱེ་བ་དང་། ཞི་བ་ཡང་དེ་མཐོང་ནས་དེ་ཐོབ་འདོད་ཀྱི་ཨ་ནི་དེ་མཐའ་འཚོལ་བ། ཐོབ་པའི་འདོད་ནས་དེ་མཐའ་འཚོལ་མཁན་གྱི་གང་ཟག་དེ་ལ་ཨ་ནི་སྐྱོན་ཡོན་མཐོང་བ་ག་རེ། སྲིད་ཞིའི་སྐྱོན་ཡོན་མཐོང་བ་དེ་རིགས་མེད་དག་ལ་མེད་པའི་ཕྱིར། འོ་ད་རིགས་མེད་པ་དག་ལ་དེ་ཡོད་མ་རེད་བ། དེ་མེད་པའི་རྒྱུ་མཚན་གྱིས་རིགས། དེ་མཐོང་བ་དེ་གི་རིགས་ཡོད་པའི་སྒྲུབ་བྱེད་བསྟན་པ། འོ་ད་དུས་སུ་རེད་ཤག་ད་དེ་ནས་གསུམ་པ། མ་དེ་ཤེས་ལ་ད་སྐར་མ་5་ལྷག་ཤག་ལགས་སོ་ལགས་སོ། དེ་སྐར་མ་5འི་ནང་ལ་འཛིན་རྫོགས་པ་གནང་རོགས་གནང་། ལགས་སོ་ལགས་སོ། ཨ་ནི་གསུམ་པ་བདེན་པའི་དོན་བཤད་པ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་དང་། རྒྱས་པར་བཤད་པ་སྟེ་དང་པོ་ལ་ནི་རྒྱུའི་ཡོན་ཏན་བསྟན་པ་དང་འབྲས་བུའི་ཡོན་ཏན་བསྟན་པ། ཨ་ནི་དང་པོ་ནི་རྒྱ་མཚོ་ཆེ་བཞིན་དཔག་མེད་པའི། ཡོན་ཏན་རིན་ཆེན་མི་ཟད་གནས། ད་དེའི་སྐབས་སུ་རྒྱ་མཚོ་ཆེན་པོ་བཞིན་དུ། རྒྱ་མཚོ་ཆེ་བཞིན་ཟེར་བ་འདི་ག་རྒྱ་མཚོ་ཆེན་པོ་བཞིན་དུ་ཨ་ནི་སེམས་ཅན་ལ་རིགས་ཡོད་པའི་ཆ་ནས་ཡང་རྒྱུའི་ཡོན་ཏན་དཔག་ཏུ་མེད་པ་ཡོན་ཏན་དང་། ཨ་ནི་རིན་ཆེན་མི་ཟད་པའི་གནས་སུ་ཤེས་དགོས་རེད། རྒྱ་མཚོའི་ཡོན་ཏན་དཔག་མེད་པའི་ཡོན་ཏན་རིན་ཆེན་མི་ཟད་གནས་ཟེར་དེ་དུས་སུ། ད་དཔེ་དོན་དེ་ག་འདྲ་ཅིག་འཇོག་དགོས་རེད་ཟེར་ན། ད་རྒྱ་མཚོ་ནི་རིན་པོ་ཆེ་དང་ནི། རིན་པོ་ཆེ་ལ་སོགས་པའི་སྣོད་དང་རིན་པོ་ཆེ་དང་ཆུ་སྣ་ཚོགས་པ་ཡིན་པ་དེ་སེམས་ཅན་གྱི་ཁམས་ཀྱང་རྒྱ་མཚོ་ཆེན་པོའི་ནང་བཞིན་ཡོན་ཏན་གཞིའི་གནས། འོ་ད་དེ་གི་ཡོན་ཏན་གཞིའི་སྣོད་དེ་རྒྱུ་ཡོང་དུས་སྒང་ལ་ནི། ལྡན་པ་ཟེར་བ་དེ་རྒྱུ་དང་མོས་པ་ནི་སྣོད་དང་ཤེས་རབ་དང་ཏིང་ངེ་འཛིན་རིན་པོ་ཆེ་སྙིང་རྗེ་དེ་ཆུ་བརྒྱུད་ནས་ད་དུས་སུ་དཔེ་དོན་རྒྱག་ཡ་དུས་སུ་ཡིན་ས་རེད། ད་ཉེ་བའི་འབྲས་བུའི་ཡོན་ཏན་དང་ལྡན་པ་ནི། དབྱེར་མེད་ཡོན་ཏན་དང་ལྡན་པའི། ངོ་བོ་ཉིད་ཕྱིར་མེ་མེད་བཞིན། ད་དབྱེར་མེད་ཡོན་ཏན་དང་ལྡན་པའི་ཟེར་ཡོང་དུས་སྒང་ལ་ག་རེ་ཞིག་དགོས་རེད། ད་ནི་འབྲས་བུའི་ཡོན་ཏན་ལྡན་པ་དེ་ཞིག་དགོས་རེད་བ། ད་དབྱེར་མེད་པ་ཟེར་ཡོང་དུས་སྒང་ལ། རྫུ་འཕྲུལ་དང་ལྷའི་གཞན་གྱི་སེམས་དང་ད་མངོན་ཤེས་དང་པོ་ལྔ། མངོན་ཤེས་དང་པོ་ལྔ་དང་ཨ་ནི་ཟག་པ་མེད་ཟག་པ་ཟད་པའི་ཡེ་ཤེས་དང་ཟག་པ་ཟད་པའི་སྤོང་བ་ནི་དབྱེར་མེད་པའི་ཡོན་ཏན། འབྲས་བུ་ག་རེ་རྒྱུ་དེ་ལ་བརྟེན་ནས་དབྱེར་མེད་པའི་ཡོན་ཏན། སངས་རྒྱས་འཕགས་པའི་རྒྱུད་ཀྱི་དབྱེར་མེད་པའི་ཡོན་ཏན་འོ་དེ་ལྡན་དགོས་རེད་བ། འོ་ད་དབྱེར་མེད་པའི་ཡོན་ཏན་ལྡན་པའི་ཨ་ནི་ངོ་བོ་ཉིད་ཡིན་པའི་ཕྱིར། ག་རེ་ཟེར་ན། མེ་མེད་བཞིན། ད་མེ་མེད་བཞིན་ཟེར་ག་རེ་ཟེར་ན། མེ་མེད་དེ་ལ་ག་རེ་ཟེར་ན། སྣང་བ་དང་ཁོ་དྲོ་བ་དང་མདོག་དེ་དབྱེར་མེད་དུ་ཡོད་པ་བཞིན་དུ་ཨ་ནི་སངས་རྒྱས་སའི་རྒྱུད་ན་ཡང་ཨ་ནི་འབྲས་བུ་མངོན་ཤེས་དེ་དག་དང་ཨ་ནི་ཟད་པའི་སྤོང་བ་ལ་སོགས་པ་དེ་དག་དེ་ངོ་བོ་དབྱེར་མེད་དུ་ཨ་ནི་ལྡན་གྱི་རེད། མེ་མེད་བཞིན་ཟེར་བ་དེ་དབྱེར་མེད་ཡོན་ཏན་དང་ལྡན་པའི་ངོ་བོ་ཉིད་ཕྱིར་མེ་མེད་བཞིན་ཟེར་བ་དེ་ཚོ་གཅིག་ད་གཉིས་པ་རྒྱས་པར་བཤད་པ་ལ་རྒྱུའི་ཡོན་ཏན་དང་ལྡན་པ་དང་འབྲས་བུའི་ཡོན་ཏན་དང་ལྡན་པ་བཤད་པ། ཨ་ནི་དང་པོ་ནི་རྩ་བ་ཆོས་སྐུ་རྒྱལ་བའི་ཤེས་རབ་དང་། ཐུགས་རྗེའི་མཁའ་ནི་བདེ་ཡི་ཕྱིར། སྣོད་དང་རིན་ཆེན་ཆུ་ཡིས་ནི། རྒྱ་མཚོའི་དོན་ནི་མཚུངས་པར་བསྟན་ཞེས་དང་། ད་ཆོས་སྐུ། འོ་དེ་རེད་ཤག་ཨ་ནི་ཆོས་སྐུ་རྒྱལ་བའི་ཡེ་ཤེས་དང་། ཐུགས་རྗེའི་མཁའ་ནི་བདེ་བའི་ཕྱིར་ཟེར། ཆོས་ཀྱི་སྐུ་རྣམ་པར་དག་བྱེད་ཀྱི་རྒྱུ་དེ་ལ་རྒྱུ། ཆོས་སྐུ་ཟེར་ཡོང་དུས་སྒང་ལ་ཆོས་ཀྱི་སྐུ་རྣམ་པར་དག་བྱེད་ཀྱི་རྒྱུ། ཨ་ནི་ཐེག་པ་ཆེན་པོའི་ཆོས་མོས་པ་ལ་སོགས་པ་དེ་གཅིག་བྱས། དེ་ནས་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་ཞི་གནས་དང་ལྷག་མཐོང་། ད་རྒྱལ་བའི་ཡེ་ཤེས་ཟེར་བ་དེ་རྒྱལ་བའི་ཡེ་ཤེས་ཐོབ་པར་བྱེད་པའི་རྒྱུ་དེ་བྱས། ཨ་ནི་ ཆོས་སྐུ་བཞད་པའི་ཡེ་ཤེས། ཨ་ནི་དེ་ནས་ཨ་ནི་ཐུགས་རྗེ་ཟེར་འོང་དུས་སྒང་ལ་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོ་དེ་བཞིན་གཤེགས་པའི་ཐུགས་རྗེ་འཇུག་པའི་རྒྱུ། འོ་དེ་ཐུགས་རྗེ་ཟེར་ཐུགས་རྗེ་འཇུག་པའི་རྒྱུ། ད་ཡིན་པའི་ཆ་ནས་ག་རེ་ཟེར་ན་དེའི་ཆ་ཚང་ག་འདྲ་དང་ཆོས་མཐུན་གི་རེད་ཟེར་ན་སྣོད་དང་རིན་ཆེན་དང་ཆུ་ཡི་རྒྱ་མཚོ་དང་ཨ་ནི་ཆོས་མཐུན་པ་རེད་ཟེར། འོ་ད་ཆོས་སྐུ་རྣམ་པར་དག་བྱེད་ཐེག་པ་ཆེན་པོ་དེ་སྣོད་དང་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་ཨ་ནི་ཞི་གནས་དང་ལྷག་མཐོང་རྒྱལ་བའི་ཡེ་ཤེས་ཐོབ་པར་བྱེད་པའི་རྒྱུ་དེ་རིན་པོ་ཆེ་དང་ཨ་ནི་བྱང་ཆུབ་སེམས་དཔའི་འཇུག་པའི་སྙིང་རྗེ་ཆེན་པོ་དེ་ཐུགས་རྗེ་འཇུག་པའི་རྒྱུ་ཡིན་པའི་རྒྱུ་རེད་ཟེར། དེ་འོང་དུས་སྒང་ལ་ཨ་ནི་སྣོད་དང་རིན་པོ་ཆེ་དང་ཨ་ནི་རྒྱ་མཚོ་དང་ཨ་ནི་མཚུངས་པར་བསྟན་པ་རེད། ཡོན་ཏན་བཞིའི་ཁ་ནི་རྒྱུའི་ཡོན་ཏན་དང་ལྡན་པས་བསྡུས་པའི་ཕྱིར། ད་རྒྱུའི་ཡོན་ཏན། ཐུགས་རྗེའི་ཁ་ནི་བསྡུས་པའི་ཕྱིར་ཟེར་བ་དེ་འོ་དེ། ཆོས་མཚུངས་པའི་ཡོན་ཏན་བཞིའི་ཁ་ནི་རྒྱུའི་ཡོན་ཏན་དང་ལྡན་པའི་ཕྱིར་དཔེ་གསུམ་པོ་དེ། དཔེ་གསུམ་པོ་དེའི་ཁམས་འདི་ཟེར་དུ། ཨ་ནི་རྒྱ་མཚོ་དང་ཨ་ནི་མཚུངས་པར་བསྟན་པ་རེད་ཟེར་བ་དེ་དུས་ཟིན་ཟེར། ད་གཉིས་པ་འབྲས་བུའི་ཡོན་ཏན་དང་ལྡན་པ་ནི་དྲི་མེད་གནས་ལ་མངོན་ཤེས་དང་དྲི་མེད་ཡེ་ཤེས་དེ་ཉིད་དང་རྣམ་དབྱེར་མེད་ཕྱིར་མེད་མིན་སྣང་དང་སྤྲོ་བསྡུ་ཆོས་མཚུངས་བཞིན་ཟེར། ད་དེ་གང་གཅིག་པ་ད་རང་བཞིན་གྱིས་དྲི་མ་མེད་པའི་གནས་དེ་བཞིན་གཤེགས་པའི་སྙིང་པོ་ལ་འབྲས་བུའི་ཡོན་ཏན་ག་རེ་ཡོང་གི་རེད་ཟེར་ན་མངོན་ཤེས་དང་དྲི་མེད་གནས་ལ་མངོན་ཤེས་དང་ཟེར་འོང་དུས་སྒང་ལ་མངོན་ཤེས་ལྔ་དང་། ཟག་པ་ཟད་པའི་ཡེ་ཤེས་ཡེ་ཤེས་ཀྱི་དྲི་མེད་དེ་བཞིན་ཉིད་ཟེར་འོང་དུས་སྒང་ལ་དྲི་མ་མེད་པའི་སྤོང་བ་དེ་བཞིན་ཉིད་དང་། ཨ་ནི་ངོ་བོའི་སྒོ་ནས་དེ་ཆ་ཚང་ཨ་ནི་རྣམ་པར་དབྱེ་བ་མེད་པ་རེད། ངོ་བོ་གཅིག་ཏུ་གྲུབ་བསྡད་ཡོད་རེད་བ། དབྱེ་བ་མེད་པའི་ཕྱིར། ད་དཔེ་ག་འདྲ་ནང་བཞིན་རེད་ཟེར་འོང་དུས་གང་དང་མཚུངས་ཀྱི་རེད་ཟེར་ན་མར་མེ་དང་མཚུངས་ཀྱི་རེད། ད་གང་ནས་དཔེ་བཞག་དེ་རེད། མར་མེ་ཡི་སྣང་དང་སྤྲོ་བསྡུ་ཆོས་མཚུངས་བཞིན། ད་མར་མེ་དེ་ལ་ཁོ་གི་སྣང་བ་དང་སྤྲོ་དང་བསྡུ་དེ་ཚོ་ཨ་ནི་དབྱེར་མེད་དུ་གནས་པ་ནང་བཞིན་རེད། དེ་དང་ཆོས་མཚུངས་པ་རེད། འོ་དུ་སི་ཅེ། ཨོ་དགེ་བཤེས་ལགས། ད་ཕལ་ཆེར་ལགས་སོ་ལགས་སོ། དུས་ཚོད་དེ་རྫོགས་སོང་། ཨ་ནི་ད་དྲི་བ་དྲིས་ལན་འོང་དུ་ཞུ་གི་ཡིན། ད་དྲི་བ་དྲིས་ལན་དེ་ད་ད་ལྟ་ཆུ་ཚོད་4པ་སོང་། 4པ་ནས་སྐར་མ་30བར་དུ་4དང་30བར་དུ་དྲི་བ་དྲིས་ལན་དེ་དུས་ཡུན་དེ་བཞག་གི་ཡིན། བྱས་ཙང་ད་དྲི་བ་དྲིས་ལན་དྲི་བ་གནང་མཁན་ཡོད་ན་ཕྱག་བརྐྱང་རོགས་གནང་། དྲི་བ་གནང་མཁན་དང་པོ་དེ་ལྗང་སྨྱུག་ཟེར་ཞིག་འདུག་ཨོ། འདི་སྒྲ་དེ་བཀག་བཞག་ཨ་ནི་སྒྲ་དེ་བཤད་བྱས། དྲི་བ་དང་པོ་གནང་མཁན་དེ་ལྗང་སྨྱུག་ཟེར་མཁན་དེ། ཆོས་གྲགས། ཆོས་གྲགས་ལགས། ཆོས་གྲགས་ལགས་དྲི་བ་གནང་རོགས་གནང་། ལགས་སོ། ད་དྲི་བ་ཅིག་མ་དྲིས་ན་ཕལ་ཆེར་འདི་དྲི་རྒྱུ་མེད་ཡིན་འགྲོ་བ་ཞིག་བསམ་གི་ཨ་ཡོད་ལགས། ད་རྒན་གྱིས་ནི་འདི་ཚིག་འགྲེལ་རང་གི་སྒང་ལ་ཡིན། དེ་ག་རེ་ཟེར་ན། བདེ་བའི་མངལ་ན་གནས་པའི་སྙིང་རྗེ་མ་མ་ཆེན་ཟེར་བའི་ཚིག་འགྲེལ་སྐབས་སུ། འདི་སྙིང་རྗེ་ཅེས་ཐོག་མཐའ་བར་གསུམ་དུ་གལ་ཆེ་བའི་སྙིང་རྗེ་བཞག་ནས་དེ་མ་མ་ཆེན་ཟེར་དགོས་ཡི། རྒྱུ་མཚན་ག་རེ་རེད། མ་མ་ཅན་ཟེར་གི་འདུག་མ་ཡིན་པ་ཙམ་དུ་མ་ཟད་པའི་མ་མ་ཅན་ཟེར་དགོས་དེ། དེ་ག་རེ་ཡིན་ནམ་ཟེར། དེ་ནས་དེ་ཨ་ནི་ག་རེ་ཟ། ནམ་མཁའ་མཛོད་ལ་ག་རེ་ཟ། ཆི་ཟེར་གི། ནམ་མཁའ་མཛོད་ལ་སོགས་པའི་ཏིང་ངེ་འཛིན་གྱི་དེའི་བསམ་གཏན་གྱི་བདེ་བའི་མངལ་ན་གནས་པ་ཟེར་གི་དེ། དེའི་དོན་དག་དེ་ག་རེ་རེད། འདིའི་ལམ་གྱི་བསྐྱེད་རིམ་འདི་ཁོ་ཆེད་དུ་བྱས་གདུལ་བྱ་ཚིག་གི་རྒྱུད་ལ་བསྐྱེད་རིམ་བྱེད་ཀྱི་ཡོད་རེད། ག་རེ་རེད། འདི་ཆེད་དུ་བྱས་གདུལ་བྱ་ཚིག་གི་རྒྱུད་ལ་བསྐྱེད་རིམ་བྱེད་ཀྱི་ཡོད་པ་ཡིན་ན། ད་ཅི་དེ་མང་མང་དྲགས་ནས་ངེས་ལ་མི་ངེས་གོ་ར། ག་རེ་ཟེར། ཁག་མེད་ཁག་མེད་གི་ཡང་ན་ངས་ཁྱོད་མདོ་ཐོག་ཅིག་བཤད་ཡོད་བྱ་བཞག་པ། རེད་རེད། ད་སྙིང་རྗེ་མ་མ་ཅན་ཟེར་བ་གི་འདི་མ་མ་ཅན་ཟེར་བ་ཡི་ནི་མ་གཉིས་འདུག་གཉིས་བཤད་གཉིས་འདུག་དེའི་དོན་དག་ག་རེ་རེད། འདི་ལམ་བསྐྱེད་རིམ་བཤད་པ་དེ་ཆེད་དུ་བྱས་གདུལ་བྱའི་རྒྱུད་ལ་བསྐྱེད་རིམ་ཟིག་བཤད་ཀྱི་ཡོད་རེད་ཡོད་མ་རེད། དེ་ལ་འགྱོ་ད་ནི་དེ་གི་ཟུར་ལྷག་མ་ཡང་བསྐྱར་བཤད་དགོས། འདི་མ་མ་ཅན་ཟེར་གོ་དེ་ག་རེ་རེད་ཟེར། མ་མ་ཅན་ཟེར་གོ་ག་རེ་རེད་ཟེར། མ་ཡིན་པ་མ་ཟད་མ་མ་ཡིན་ཟེར་གོ་འདུག་མ་མ་ཟེར་བ་དེ་མི་མ་ལ་གོ་གི་ད་ཁྱེད་རང་ལ་འདི་བ། ད་མ་མ་ཟེར་བ་དེ་ཁོ་མ་ངེས་ནི་ལ་གོ་གི་ཡོད་མ་རེད། ད་ཁོ་གཉིས་གསོ་སྐྱོང་བྱེད་མཁན་གི་དེ་ལ་སྤྱིར་བཏང་ང་ཚོ་མ་མ་ཟེར་དུ་ཟེར་གོ་རེད་བ། འོ་དུ་ཟེར་གོ་ད་ཡང་སྙིང་རྗེ་ཆེན་པོ་དེ་མ་མ་ཅན་ཟེར་འོང་དུས་སྒང་ལ་བྱང་ཆུབ་སེམས་དཔའ་དེ་དེའི་གོམས་པ་ལ་བརྟེན་ནས་ངོ་བོ་ཡང་གོང་འཕེལ་དུ་སོང་ནས་དེ་བཞིན་གཤེགས་པའི་སྐུ་སུ་འགྲུབ་གོ་རེད་བ། འོ་དུ་ཟེར་གོ། མ་མ་ཟེར་དེ་མ་ཡི་ཐོག་མཐའ་བར་གསུམ་དུ་གལ་ཆེ་བ། མ་མ་དེ་ག་རེ་ཟེར་ན་ཐོག་མཐའ་བར་གསུམ་དུ་དཔེ་དེ་གསོ་སྐྱོང་བྱེད་མཁན་གྱི་དེ་ཆགས་འདུག་ར། དེའི་ནང་བཞིན་སྙིང་རྗེ་ཆེན་པོ་དེ་ནི་ཐོག་མཐའ་བར་གསུམ་དུ་གལ་ཆེ་ནས་ནི་ཉམས་སུ་ལེན་པ་འོ་ཅིག་རྒྱུ་ཅིག་ཆགས་འདུག་ར། འོ་དེ་སོང་དུས་སྒང་ལ་མ་མ་ཟེར་ཡ་དེ་དུས་སུ་རེད་འདུག་མ་ད་འདི་ཁོ་ད་ལྟ་གི་རྒྱུད་བླ་དྭ་ཕྲུག་དང་དེ་ནས་ཆོས་རྗེ་བློ་གྲོས་དམ་པ་གི་ནི་འགྲེལ་བ་འདི་གཉིས་ཆ་གི་ཡོང་སྟངས་འདྲ་བོ་བྱས་ན། མ་ནི་ཤེས་རབ་ཕ་ནི་ག་རེ་ཟ། མ་ནི་ཤེས་རབ་ཕ་ནི་ཐབས་ཟེར་ཡོང་དུས་སྒང་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་བཞག་འདུག་སྒང་ནས་སྟོང་ཉིད་རྟོགས་ཤེས་རབ་དེ་མ་བཞག་གི་རེད། དེ། འོ་མ་ལ་བཞག་རེད་བ། འོ་དེ་མ་ལ་བཞག་ནས་དེའི་འོག་ནས་ད་ ལྟ་གི་ཐབས་སྙིང་རྗེ་ཆེན་པོ་དེ་མ་མ་ཟེར་གི་འདུག་དེ་ཡང་དེ་གང་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ཐབས་སྙིང་རྗེ་ཆེན་པོ་དེ་ལས་སྐྱེ་བ་ཞིག་བསྟན་གི་འདུག་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐབས་སྙིང་རྗེ་ཆེན་པོ་དེ་ལས་སྐྱེ་བ། ཨོ་ཡ། དེ་ཡིན་མ་རེད། དེ་མ་རེད། མ་དང་གན་དེ་ཡང་ཁ་ཁ་རེད་ད། ཨ་ནི་སྙིང་རྗེ་ལ་གན་གི་ཐབས་ཀྱི་ཆ་དེ་ལ་ཨ་ནི་གན་གི་ཕ་དང་ཨ་ནི་ཤེས་རབ་དེ་ལ་མ་ཟེར་དགོས་པ་དེ་ཁོ་ཐུན་མོང་ཐོག་པ་ཐུན་མོང་གི་ཨ་ནི་ཉམས་སུ་བླང་བྱ་ཡིན་པའི་ཆ་ནས་ཁོ་མ། གཙོ་བོ་ཁོ་ཨ་ནི་ཁྱད་པར་ཐོག་པ་གསུམ་པོ་དེ་ཁྱད་པར་འབྱེད་བྱེད་དེ་ཐབས་ཀྱི་ཆ་ཡིན་པའི་ཆ་ནས་དེ་ལ་ཨ་ནི་ཆ་ནས་ག་རེ་ཟེར་དགོས་ན། ཕ་དང་མ་ཟེར་ད་དེ་དུས་སུ་སྦྱར་དེ་དུས་སུ་ཡོང་དགོས་ད། མ་རྒྱལ་སྲས་འཕགས་པ་དེ། རྒྱལ་སྲས་འཕགས་པ་གང་ཡིན་པ་དེ་དག་ཨ་ནི་ཐབས་སྙིང་རྗེ་ཆེན་པོ་དང་ཤེས་རབ་དེ་དག་ལས་སྐྱེ་བ་ཡིན་པ་སོང་ཙང་། ཨ་ནི་ག་རེ་ཟེར། དེ་དྲུག་གི་ཤོག་གང་ན་ཡོད། ད་དྲུག་གི་ཤོག་གུ་321། 321་ཨང་། འཁོར་ལོས་སྒྱུར་བའི་རྒྱལ་པོ་སྲས་ལྟ་བུ་ཡིན་པའི་རྒྱུ་མཚན་དུ་སྒྲ་རེད་བ། རེད་རེད་རེད་ཨང་། འོ་ལ་དེ་ཡང་དེ་གང་ལ་ད་ཨ་ནི་ཤེས་རབ་ནི་སངས་རྒྱས་ཀྱི་ཆོས་སྐྱེད་པའི་མ་དང་འདྲ་བ་དང་། ད་ནི་ཐབས་སྙིང་རྗེ་ཆེན་པོ་དེ་མ་མ་རེད་ཟེར་དེ་གང་ལ། ད་ཐབས་སྙིང་རྗེ་ཆེན་པོ་དེ་ཡང་ཨ་ནི་སྙིང་རྗེ་ཆེན་པོ་ལས་སྐྱེས་ཤིང་། སྙིང་རྗེ་ཆེན་པོ་དེ་ལས་སྙིང་རྗེ་ག་རེ་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལས་ད་ད་ལྟ་ག་ཨ་ནི་རྒྱལ་སྲས་འཕགས་པ་དེ་སྐྱེ་གི་ཡོད་པ་ཡིན་ཙང་། ད་སྙིང་རྗེ་ཆེན་པོ་དེ་མ་མ་ལྟ་བུ་ཆགས་རེད། དེ་ན། ད་རྡོག་རྡོག་ག་རེ་ཟེར་ན། ཐབས་སྙིང་རྗེ་ཤེས་རབ་ལ་ཨ་ནི་མ་ལྟ་བུ་ཟེར་དང་། སྙིང་རྗེ་ཆེན་པོ་དེ་ལ་མ་མ་ཟེར་དགོས་ག་རེ་རེད་ཟེར། ད་དེ་ཁོ་གཉིས་ཀྱི་བསྐྱེད་རིམ་ཅིག་བཤད་དགོས་རེད་ག་རེ་རེད། བསྐྱེད་རིམ་བཤད་དགོས་པ་ན་འདི་ཆེད་དུ་བྱས་པའི་གདུལ་བྱའི་རྒྱུད་ལ་བསྐྱེད་རིམ་ཅིག་བཤད་དགོས་རེད་ག་རེ་རེད། ཆེད་དུ་བྱས་པའི་གདུལ་བྱའི་རྒྱུད་ལ་བསྐྱེད་རིམ་བཤད་དགོས་པ་ན་སྟོང་ཉིད་རྟོགས་པའི་ཤེས་རབ་སྔོན་དུ་འགྲོ་དགོས་རེད་དགོས་མ་རེད་ཟེར། དོགས་པ་དེ་ཡོང་གི་རེད། སྤྱིར་བཏང་འདིའི་སྐབས་སུ་ནི་བསྐྱེད་རིམ་ཟེར་དམིགས་བསལ་གྱི་བཤད་དགོས། བསྐྱེད་རིམ་གྱི་དམིགས་བསལ་གྱི་ཅང་བཤད་དགོས་ཡོད་མ་རེད། འདི་ཁོ་སུ་ཡིན། ཐབས་བྱེད་སྟངས་ཅིག་ར། ཁོ་ཤེས་རབ་དེ་ནི་མ་དང་སྦྱར་བ་དེ་ག་རེ་རེད་ཟེར་ངོ་སྤྲོད་དང་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐེག་པ་གསུམ་གྱི་ཉམས་སུ་ལེན་བྱ་རེད། ང་ཚོ་རིགས་ཀྱི་ཁྱད་པར་དེ་ག་རེ་ཟེར་ན་མ་གིས་འབྱེད་དགོས་ཡོད་མ་རེད། ཤེས་རབ་ཀྱི་ཐེག་པ་གསུམ་གྱི་ཁྱད་པར་དེ་ཤེས་རབ་ཀྱིས་འབྱེད་དགོས་ཡོད་མ་རེད། དེ་ཡོང་དུས་གང་ལ་མ་བུ་ཟེར་དེ་གིས་འབྱེད་དགོས་རེད། ཐེག་པ་གསུམ་གྱི་ཁྱད་པར་དེ་ཕ་གིས་འབྱེད་ཀྱི་རེད། གན་གི་ཆ་ནས་ཐབས་ཀྱིས་འབྱེད་ཀྱི་རེད། མ་གིས་ཤེས་རབ་ཀྱིས་འབྱེད་ཀྱི་མ་རེད། དེ་རྒྱུ་མཚན་གྱིས་ཤེས་རབ་དེ་མ་ལ་སྦྱར་ནས་དུས་སུ་བྱུང་བ་རེད། འོ་དུས་སུ་བྱས་རེད་མ་གཏོགས་གཞན་ཁོ་ག་ནི། ད་སྤྱིར་བཏང་དེ་ནི་ཁོ་ཨ་ནི་དབང་རྣོན་ལ་སྦྱར་ཡོང་དུས་གང་ལ་བསྐྱེད་རིམ་ཡིན་ན་ཆོག་གི་རེད། ཨ་ནི་དང་པོ་ཨ་ནི་ཤེས་རབ་ཀྱི་དེའི་རྗེས་ན་སྙིང་རྗེ་ཆེན་པོ་ལ་སོགས་པ་དེ་སྐྱེ། ཐབས་སྙིང་རྗེ་ཆེན་པོ་དེ། ཐབས་སྙིང་རྗེ་ཆེན་པོ་དེ་མ་རེད། ཐབས་སྙིང་རྗེ་ཆེན་པོ་དེ་མ་གི། ཐབས་སྙིང་རྗེ་ཆེན་པོ་དེ་མ་ཟེར་གི་རེད། ཕ་ཟེར་གི་རེད། ཐབས་སྙིང་རྗེ་ཆེན་པོ་དེ་ལ་མ་ཟེར་གི་མ་རེད། དེ་ཕ་ལ་སྦྱར་གི་རེད། སྤྱིར་བཏང་ཆ་ནས་བཤད་ན། ཨ་ན་མ་མ་ཟེར་དགོས་ག་རེ་རེད། མ་མ་ཟེར་གོ་དེ་མ་མ་རེད། གསོ་སྐྱོང་བྱེད་མཁན། གསོ་སྐྱོང་བྱེད་མཁན་དེ། ཆོས་གྲགས་ཀྱིས་མ་མ་ཟེར་གོ་དེ་མ་མ་ལ་ཟེར་གོ་མ་རེད། ཨ་མའི་ཨ་མ་ལ་ཡང་བསམ་བློ་བཏང་ཡིན་ས་རེད། ཆོས་གྲགས་འདི་གོ་རྒྱག་ཨ་མའི་ཨ་མ་ལ་བསམ་བློ་བཏང་དེ། ཡ་ད་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ནི་ག་རེ་ཟེར་ནི་ནམ་མཁའ་མཛོད་ལ་སོགས་པའི་ཏིང་ངེ་འཛིན་གྱི་དེའི་བསམ་གཏན་གྱི་དེའི་མངལ་ན་གནས་པ་ཟེར་གོ་དེ་ག་རེ་ཟེར་བ་རེད། ད་དེ་ཚིག་འགྲེལ་རང་དགོས། ངའི་རྟོགས་པ་དེ་ཚིག་འགྲེལ་རང་ཡིན། ཚིག་འགྲེལ་རང་དགོས་གང་ལ་ཡིན། ད་ཅི་ནི་ནམ་མཁའ་མཛོད་ལ་སོགས་པའི་ཏིང་ངེ་འཛིན་གྱི་བདེ་བ་དེ་ལ། བདེ་བའི་ངང་དེ་ལ་གནས་བསྡད་པ་རེད་བ། དེ་ག་རེ་རེད་ཟེར་ན། ཨ་ནི་མ་མ་གི་མངལ། མ་གི་མངལ་དེ་དཔེ་དོན་བྱེད། བདེ་བའི་ངང་ལ་ཨ་ནི་དེ་རེད་བ། བདེ་བ་དེ་ཉམས་སུ་བླངས་ད་རེད་བ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དེ་དག་ག་རེ་ཟེར་ན། ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་སོགས་པ་དེ་བདེ་བ་དེ་གི་ཨ་ནི་ཉམས་སུ་བླངས་ནས་གནས་བསྡད་པ་རེད་བ། འོ་དེ་ཟེར་བ་རེད། དེ་ཉམས་ལེན་གྱི་བྱས་བསྡད་པ་རེད་བ། དེ་ན་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ར་དེ་མ་ན་ནི། ལགས་སོ་དགེ་བཤེས་ལགས། ཨ་ནི་ད་དགེ་བཤེས་བློ་བཟང་རིན་ཆེན་ལགས་དྲི་བ་གནང་རོགས། དགེ་བཤེས་བློ་བཟང་རིན་ཆེན་ལགས་དྲི་བ་གནང་རོགས། ད་ངས་དགེ་བཤེས་ལགས་ཀྱིས་ད་ལྟ་སྲིད་མཐའ་འགོག་བྱེད་དང་ཞི་མཐའ་འགོག་བྱེད་དེའི་ཁ་ཐུག་ལ་ཕལ་ཆེར་དྲི་བ་ཅིག་ཡོང་གི་རེད་མདོག་མདོག་ཅིག་སོང་སོང་། ད་དེ་ཡིན་དུས་དེ། སྲིད་མཐའ་འགོག་བྱེད་དེ་ལ་ཁོས་སྐྱོན། སྲིད་མཐའ་འགོག་བྱེད་ལ་ཁོས་སྐྱོན་མཐོང་དགོས་ཀྱི་རེད་དགོས་ཀྱི་མ་རེད། ད་དེ་དགོས་ཀྱི་ཡོད་པའི་དབང་དུ་བཏང་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་སྲིད་ཞིའི་མཐའ་གཉིས་འགོག་པའི་བདེན་པ་མངོན་རྟོགས་ཆགས་བཞག་འདུག་སྲིད་ཞིའི་མཐའ་གཉིས་འགོག་པའི་བདེན་པ་མངོན་རྟོགས་ཡིན་སོང་ཙང་སྲིད་མཐའ་འགོག་བྱེད་ཆགས་བསྡད་འདུག་ད་སྲིད་མཐའ་འགོག་བྱེད་ཡིན་དུས་ཨ་ནི་ཀུན་ག་ཚོད་རེད་དེ། ཁོས་སྐྱོན་མཐོང་དགོས་ཡ་ཆགས་འགྲོ་གི་འདུག་ད་ཡང་གལ་སྲིད་ཁོས་སྐྱོན་མཐོང་སོང་ན། ཨ་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ནི་གང་སྣང་ཐམས་ཅད་ངེས་ཀྱི་འདུག་དེ་སོང་ཙང་ཁོས་སྐྱོན་རྟོགས་འགྲོ་གི་མ་རེད་པས་ཟེར། འོ་ད་དེ་དྲི་བ་དེ། ད་འཁོར་བའི་སྐྱོན་མཐོང་ཟེར་ཡ་དེ། འཁོར་བའི་སྐྱོན་རྟོགས་པ་དང་འཁོར་བའི་སྐྱོན་མཐོང་བ་གཉིས་ལ་དེ་ཚོ་ཁ་ཁ་བརྗེ་གི་ཡིན། གནང་གི་རེད། ག་རེ་ཟེར་དགོས་ན། ད་ལུགས་འདི་ལ་ང་ཚོ་ད་ཐལ་འགྱུར་བའི་ལུགས་འདི་ལ་བདག་མེད་རྟོགས་པའི་ཤེས་རབ་དེའང་འཁོར་བའི་སྐྱོན་མཐོང་གི་རེད། ག་རེ་ཟེར་ན། ཨ་ནི་འཁོར་བའི་སྐྱོན་མཐོང་གི་རེད། འཁོར་བའི་རྩ་བ་བདེན་འཛིན་དེ་སྐྱོན་དེ་མཐོང་བསྡད་རེད། ཨ་ནི་དེ་སུན་འབྱིན་བྱེད་ཀྱི་གཉེན་པོ་རེད་ད་རེད། གང་གང་སྐྱོན་མཐོང་རྣམ་པར་སུན་འབྱིན་གཉེན་ཟེར་བ་འདི་གང་ལ་འཁོར་བའི་རྩ་བ་བདེན་འཛིན་དེ་གི་སྐྱོན་དེ་མཐོང་བསྡད་རེད། དེའི་རྒྱུ་མཚན་གྱིས་འཁོར་བའི་སྐྱོན་མཐོང་ཟེར་གི་རེད། ཡིན་ནའང་འཁོར་བའི་སྐྱོན་རྟོགས་གི་མ་རེད། འོ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་དེ་སྲིད་མཐའ་འགོག་བྱེད་རེད། ཁོས་སྐྱོན་མཐོང་གི་རེད། ཐལ་འགྱུར་བའི་ལུགས་ལ་ཟེར་དགོས་རེད་ད། ག་རེ་ཟེར་ན་འཁོར་བ་བདེན་འཛིན་དེ་གི་འཁོར་བ་བདེན་འཛིན་དེ་གི་སྐྱོན་མཐོང་ད་རེད། དེ་སྐྱོན་མཐོང་བ་ག་རེ་ཟེར་ན་དེ་སུན་འབྱིན་གྱི་གཉེན་པོ་རེད། རྣམ་པར་སུན་འབྱིན་པའི་སུན་འབྱིན་པའི་གཉེན་པོ་ལ་སྐྱོན་མཐོང་དགོས་པ་དེ་ག་རེ་ཟེར་ན་ང་ཚོ་བཀའ་བཞི་པའི་དོན་ན་གང་གང་སྐྱོན་མཐོང་རྣམ་པར་སུན་འབྱིན་གཉེན་ཟེར་བ་དེ་གི་སྐྱོན་མཐོང་བ་ད་ག་རང་ཁོ་གི་འཛིན་ཚུལ་དེ་འཛིན་པ་དེ་འཛིན་ཚུལ་ནང་བཞིན་མ་གྲུབ་པའི་ཐོག་དེ་གི་ཁོ་འཛིན་ཚུལ་དེ་ལ་སྐྱོན་མཐོང་བ་ཟེར་ད་དུ་ཞིག་དེ་སྐྱོན་མཐོང་ཟེར་བ་དེ་སྣང་ནས་ངེས་མ་ངེས་སྐད་ཆ་ཁོ་ལ་སྣང་མ་སྣང་སྐད་ཆ་དེ་འདྲ་མ་རེད། འོ་དུ་ཟེར། ལགས་སོ། ཨ་ནི་དགེ་བཤེས་སྦྱིན་པ་ལགས། དྲི་བ་གནང་རོགས་གནང་། དགེ་བཤེས་སྦྱིན་པ་ལགས་དྲི་བ་གནང་རོགས་གནང་། སྒྲ་དེ་བཀག་བཞག་དགེ་བཤེས་སྦྱིན་པ་ལགས་སྒྲ་དེ་བཀག་བཞག་དགེ་བཤེས་ལགས་སྦྱིན་པ་ལགས་དྲི་བ་གནང་རོགས་གནང་། ལགས་སོ། དགེ་བཤེས་ལགས་དྲི་བ་ཞུ་ཡ་ལ་ད་ལྟ་དེ། མཉམ་གཞག་རྣམ་པ་10་ཡི་སྒོ་ནས་བཤད་འོང་དུས་ཙམ་པ་ད་དེ་ས་ཁོངས་འདྲ་བོ་བྱས་ན། ཨ་ནི་འབྲས་བུ་དེ་ལས་ཀྱི་དོན་ཟེར་ལས་ཀྱི་དོན་ཟེར་གི་དེ་ཟེར། གལ་ཏེ་སངས་རྒྱས་ཁམས་མེད་ད་ཨ་ནི་སྡུག་ལ་སྐྱོ་བར་མི་འགྱུར་ཞིང་མྱ་ངན་འདས་ལ་འགོད་པ་དང་དོན་གཉེར་རྨོངས་པ་མེད་པར་འགྱུར་ཟེར་གྱི་ཡོད་རེད་བ། གལ་ཏེ་ག་ཟེར། གལ་ཏེ་སངས་རྒྱས་ཁམས་མེད། ཤོག་གྲངས་ད་ནི་337་ཙམ་འདུག་བ། ད་དོན་དག་སྙན་པོ་འགྲོ་དེ་དེ་རེད། ད་ནི་ངས་བསམ་ཡ་དེ་ག་རེ་ཟེར་དགོས། ང་ནི་གལ་ཏེ་སངས་རྒྱས་ཁམས་མེད་ན་ཟེར་ཡ་གི་དེའི་སྐབས་སུ་དོན་དག་སྙན་པོ་ག་རེ་གསུངས་འདུག་ལབ་དུས་ཙམ་པ། ཨ་ནི་ང་ཚོ་ཅིག་འཁོར་བ་སྡུག་བསྔལ་ལས་བྲལ་འདོད་དང་ཨ་ནི་བའི་ཐར་པ་ཨ་ནི་ཐོབ་འདོད་ཀྱི་བསམ་པ་སྐྱེ་ཡ་དེ་རིགས་ཀྱི་ནུས་པ་རེད། དེ་ཡིད་ལ་བརྟེན་ནས་རིགས་ཡོད་པ་དེ་རྟོགས་བྱེད་ཀྱི་དཔེ་འདྲ་བོ་ཅིག་ཚིག་ཟིན་ལ་དེ་འདྲ་ཅིག་ཨེ་འདུག་འོ་དེ་འདྲ་ རིགས་ཡོད་པ་སྒྲུབ་བྱེད། རིགས་ཡོད་པ་སྒྲུབ་བྱེད་རེད་བ། རིགས་ཡོད་པའི་བྱེད་ལས་འདྲ་བོ་ད་དེ་འདྲ་ཡོང་གི་རེད། ཨོ་ཡ། ཁོ་བྱེད་ལས་འདྲ་བོ། ད་ང་ཚོ་ཨ་ནི་འཁོར་བ་སྡུག་བསྔལ་ལས་ཐར་འདོད་དང་། ཨ་ནི་སྡུག་བསྔལ་ལ་ཨ་ནི་ད་མི་འདོད་པ་ཟེར་ན་འགྲིག་གི་འདུག་ཨ་ནི་སྡུག་བསྔལ་ལས་བྲལ་འདོད་དང་ཨ་ནི་ཐར་པ་ཐོབ་འདོད་ཀྱི་བསམ་པ་སྐྱེ་ཡ་དེ། ཨ་ནི་རིགས་ཀྱི་ནུས་པ་ལ་བརྟེན་ནས་སྐྱེ་ཡ་རེད་ཟེར་བཟོ་འདྲ་ཅིག་དེ་འདྲ་ཅིག་གོ་དགོས་ཀྱི་ཨེ་འདུག་བྱས་ཙང་དེ་འདྲ་ཡིན་སོང་ན་རེད་བ། ཨ་ནི། དེ་འདྲ་ཡིན་སོང་ན་རང་བཞིན་གནས་རིགས་ཁོ་རང་གི་ནུས་པ་དང་རང་བཞིན་གནས་རིགས་ཁོ་རང་གི་བྱེད་ལས་རེད་ཟེར་དེ་ལབ་ཀྱི་ཡོད་མ་རེད་བ། བྱེད་ལས་ཟེར་གི་རེད། བྱེད་ལས། དེ་རང་བཞིན་གནས་རིགས་ཀྱི་བྱེད་ལས་རེད་ཟེར་ལབ་ཀྱི་རེད་བས། བྱེད་ལས་ཟེར་གི་རེད། ཨ་ལས་རང་བཞིན་གནས་རིགས་ལ་བྱེད་ལས་དེ་འདྲ་ཡོད་རེད་བས། འདི་ར་ལ་བྱེད་ལས་ཟེར། ད་ངས་ཡང་དེ་དཔེ་ཆ་གཞན་དག་ཀློག་ནས་ཡང་ང་ཅིག་ཤེས་རབ་ཆར་སོང་བ་འགྲོ་ད་ཨ་ནི་ག་རེ་ཟེར་དགོས་རེད་ད། རེད་བ། དང་པོ་ཉ། ལགས་སོ། ང་ཡང་ཅིག་དཔེ་ཆ་དེ་གང་བྱུང་མང་བྱུང་འགྲོ་ཅིག་མཐོང་བྱས་ནས་ཡང་ཅིག་ག་རེ་ཟེར་དགོས་རེད་ད་དེ་ལ་ལོག་རྟོག་འགྲོ་སྐྱེས་སོང་བ་དེ་འདྲ་སྐྱེས་མེད་རེད་བ། ཡིན་ནའི་ང་རང་བསམ་ཡིན་ན་འདི་སྐབས་སུ་ནས་ཐུགས་སུ་དེའི་བྱེད་ལས་གང་ག་ལོ། ང་ཚོ་ཅིག་སྡུག་བསྔལ་བྲལ་འདོད་དང་བདེ་བ་ཐོབ་ག་རེ་ཟེར་དགོས་ཐར་པ་ཐོབ་འདོད་ཀྱི་བསམ་པ་སྐྱེ་ཡ་དེ་རིགས་ལ་བརྟེན་ནས་སྐྱེ་རེད་ལ་དེ་རིགས་དེ་ནུས་པ་ལ་བརྟེན་ནས་སྐྱེ་ཡ་དེ་སྐྱེ་བྱེད་ཀྱི་རིགས་དེ་ལ་ནུས་པ་ཡོད་པའི་བཟོ་འདྲ་ཅིག་དེ་ཡོད་དེ་བསམ་པ་ད་ལྟ་སྐབས་འདི་བཤད་ཡ་གི་རིགས་དེ་ང་རང་ཚོ་ལ་ཡིན་ན་ཁོ་གཞན་གྱི་ལ་ཡ་ནང་བཞིན་གྱི་ནས་པའི་ཅིག་གི་སྟོབས་ལ་སོགས་པའི་ཡོན་ཏན་རང་ཆས་སུ་ལྡན་པའི་དེ་འདྲའི་གི་ནས་རིགས་སུ་འདོད་དགོས་མ་རེད། ཡིན་ན་རྒྱས་འགྱུར་གྱི་རིགས་དེ་གཙོ་བོ་བསྟན་གྱི་ཡོད་བཟོ་འདྲ་ཅིག་འདུག་རེད་བ། ཁོ་ར་ཚིག་ཟིན་རང་ལ་རྒྱས་འགྱུར་གྱི་རིགས་དེ་ལ་ཨ་ནི་པའི་བཤད་བཞག་ཡིན་ན་འབྲེལ་ཆེ་འདུག་བསམ་གྱི་འདུག་ང་ཚོ་རྒྱས་འགྱུར་གྱི་རིགས་རིགས་ཡིན་མ་ཡིན་ཟེར་དུས་རྒྱས་འགྱུར་རིགས་དེ་ངེས་པར་དུ་རིགས་ཡིན་ཟེར་དགོས་ཀྱི་འདུག་རེད་བ། འོ་དེ་ཡིན་ཙང་ཨ་ནི་དེ་རྒྱས་འགྱུར་རིགས་ཀྱི་ནུས་པ་འགྲོ་བཞག་ཡིན་མ་གཏོགས་ཨ་ནི་ང་ཚོའི་རྒྱུད་ལ་ཅིག་དགེ་རྩ་ཐར་པ་ཐོབ་འདོད་དང་སྡུག་བསྔལ་སྐྱེ་འདོད་ཀྱི་ནུས་པ་ལ་བརྟེན་ནས་རིགས་ཡོད་པ་དཔོག་ཟེར་དུས་ཙམ་པ་དེ་རིགས་ཀྱི་ནུས་པ་རེད། དེ་ལ་བརྟེན་ནས་ཨ་ནི་རིགས་ཀྱི་བྱེད་ལས་རེད་ལབ་དུས་ཙམ་པ་དེ་རིགས་དེ་དེ་སྐྱེ་བྱེད་ཡིན་པའི་བཟོ་འདྲ་ཆགས་འགྲོ་དང་དེ་ཏོག་ཙམ་འབྲེལ་དཀའ་མོ་འདུག་བསམ། ངས་དེ་བསམ་དགོས། ད་རིགས་ཀྱི་བྱེད་ལས་རེད་ཟེར་རིགས་དེ་ལ་རང་བཞིན་བདེན་སྟོང་ཁོ་ན་ལ་དེ་འདྲའི་བྱེད་ལས་ཅིག་བཞག་ཐུབ་ཡོད་ན་ནི་གནས་སྟངས་ཁ་ཁ་རེད། འོ་དེ་བཞག་ཐུབ་ཀྱི་རེད་ཟེར་མཁན། ད་རིགས་ཡོད་པའི་ཕྱིར་ནི་ང་ཚོ་ག་རེ་ཟེར་ན། དེ་བྱེད་ལས་ཟེར་ན་ག་རེ་ཟེར་བ་ད་ནམ་མཁའ་ལ་བྱེད་ལས་ཡོད་རེད་པས། འཁོར་བའི་སྡུག་བསྔལ་མཐོང་ཟེར་གྱི་འདུག་ཨ། འཁོར་བའི་སྡུག་བསྔལ་མཐོང་ཟེར་གྱི་འདུག་ཨ། འཁོར་བའི་སྡུག་བསྔལ་མཐོང་བ་དེ་སེམས་རང་བཞིན་གྱིས་སྟོང་པ་ཡིན་པ་དེའི་རྒྱུ་མཚན་གྱིས་ངོ་བོ་ང་ཚོ་ནམ་རྒྱུན་ཚིག་གོ་ར། རྐྱེན་གྱིས་ཤེས་པའི་ངོ་བོ་གོང་འཕེལ་དུ་འགྲོ་བ་ཡོད་པ་དེ་སེམས་རང་བཞིན་གྱིས་སྟོང་པའི་རྒྱུ་མཚན་དེ་རེད་ཟེར་དགོས་པ་རེད། བརྟེན་པ་དེ། རྟེན་དེའི་ངོ་བོ་གོང་འཕེལ་དུ་ཡོད་པ་དེ་ཁོ་རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་གྱིས་རེད། རང་བཞིན་གྱིས་གྲུབ་ན་གསོ་མི་རུང་བའི་རྟགས་ཀྱིས་ངོ་བོ་གོང་འཕེལ་དུ་འགྲོ་བ་ཡོད་མ་རེད་གསུང་དགོས་པ་རེད། དེ་འགྲིག་འདུག་དེ་འགྲིག་འདུག་འོ་དེའི་རྒྱུ་མཚན་གྱིས་ག་རེ་ཟེར་ན་སེམས་བདེན་པས་སྟོང་པ་ཡིན་པའི་རྒྱུ་མཚན་གྱིས་འཁོར་བ་ལ་སྐྱོ་བ་སྐྱེ་བ། ཨ་ནི་ཞི་བ་མྱང་འདས་ཀྱི་ཕན་ཡོན་དེ་མཐོང་ནས་ཨ་ནི་དེའི་དོན་གཉེར་གྱི་འདུན་པ་ལ་སོགས་པ་དེ་ཡོང་དགོས་རེད། དེ་ཁོ་གི་རྒྱུད་ལ་ལྡན་པའི་ཨ་ནི་རྟགས་མཚན་འདྲ་བོ་རེད། བྱེད་ལས་ཟེར་བ་དེ་དེ་རེད། རྒྱུད་ལ་ལྡན་པའི་བྱེད་ལས། ལས་ཟེར་བ་དེ་བྱེད་ལས་ལ་མ་སྦྱར་ན་གཞན་དག་སྦྱར་ས་ཡོད་མ་རེད། ལས་ཟེར་གྱི་འདུག་ཨ། ད་རེད། འོ་དེ་ལགས་སོ། ད་རིགས་ཁོ་རང་བྱེད་ལས་རེད་ལབ་ན། ལགས་སོ། ཨོ་ལགས་སོ། དེ་ནས་ཐུབ་བསྟན་དབང་འདུས་ལ་དྲི་བ་གནང་རོགས་གནང་། ཐུབ་བསྟན་དབང་འདུས་ལགས། ཐུབ་བསྟན་དབང་འདུས་ལ་དྲི་བ་གནང་རོགས་གནང་། ལགས་སོ། གོ་གི་འདུག་རྒན་ལགས། ཨོ་གོ་གི་འདུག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 ་ལགས་སོ། རྒན་འཇིགས་མེད་ལགས། དེ་ནས་དྲི་བ་ཞིག་ཞུ་ཆོག་པ་བྱས་ཞུ་ཡིན། དེ་ནས། ལགས་སོ་ལགས་སོ། འདི་ངས་དྲི་བ་རྡོག་རྡོག་གཉིས་བཟོ་འདྲ་ཞིག་ཡོད། ད་དྲི་བ་དང་པོ་དེ་ད་ལྟ་རྒན་རང་གིས་ཨ་ནི་གསུང་བཤད་གནང་བའི་སྐབས་རང་རེད། ད་ལྟ་འདིའི་སྐབས་ལ་ཨ་ནི་རྒན་གྱིས་ད་ལྟ་ ཨ་ནི་ཆོས་ལ་མོས་པ་ལ་སོགས་པ་བཞི་པོ་དེ་ད་ལྟ་སྒྲིབ་པ་བཞིའི་གཉེན་པོ་ཨ་ནི་འདི་གསུངས་གནང་སོང་། ད་ལྟ་སྒྲིབ་པ་བཞི་ད་ལྟ་ཆོས་ལ་ཁོང་ཁྲོའི་སྒྲིབ་པ་དང་མུ་སྟེགས་བདག་ལྟའི་སྒྲིབ་པ་དང་ཉན་ཐོས་གཅིག་རང་རྒྱལ་སེམས་མེད་ཀྱི་སྒྲིབ་པ་བཞི་བྱས། ད་འདིའི་ནང་གི་གསུམ་པ་དེ་གཉེན་པོ་བཞག་སྟངས་དེ་ཏོག་ཙམ་ཁག་པོ་འདུག་རྒྱུད་བླ་མའི་ད་ཊིཀ་ནང་ལ་ཨ་ནི་ཕར་འདུག་བལྟས་པ་ཡིན་ན། གསུམ་པ་དེ་འདི་རེད་འདུག་ག་རེ་ཟེར། ཉན་ཐོས་འཇིགས་སེལ་གྱི་སྒྲིབ་པ་དེ། ཉན་ཐོས་འཇིགས་སེལ་གྱི་སྒྲིབ་པ་དེ་གཉེན་པོ་དེ་ལ། ཤོག་གྲངས་ག་ཚད་འདུག་ཤོག་གྲངས་320་ནང་འདུག་ལ། ཨ་ནི་ལགས་སོ་ལགས་སོ། སྒྲིབ་པ་བཞི་དང་ཕར་གཉེན་པོ་བཞི་སྦྱར་ཡོང་དུས་སྒང་ལ། རེད་རེད། ཉན་ཐོས་འཇིགས་སེལ་གྱི་སྒྲིབ་པ་དེ་གི་གཉེན་པོ་དེ་ལ་ཨ་ནི་ད་ཏིང་ངེ་འཛིན། ཏིང་ངེ་འཛིན་དེ་ཕར་ངོས་བཟུང་ཡོང་དུས་སྒང་ལ་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་འདུག་གསུངས་གནང་གི་འདུག་བ། བྱས་ཙང་ད་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་གྱི་ཉན་ཐོས་འཇིགས་སེལ་གྱི་སྒྲིབ་པའི་གི་གཉེན་པོ་ག་འདྲས་ཅིག་རེད། གཞན་པ་དེ་ཚོ་ལས་སླ་པོ་འདྲ་པོ་ཞིག་འདུག་ཁོ་ཆོས་ལ་ཁོང་ཁྲོ་གི་ཨ་ནི་ག་རེ་ཟེར་དགོས་རེད། སྒྲིབ་པ་དེ་ལ་ཨ་ནི་ཐེག་ཆེན་ལ་མོས་པ་དེ་གི་ཆོས་ལ་ཁོང་ཁྲོ་དེ་མེད་པ་ཆགས་འགྲོ་གི་རེད་བ། གཞན་པ་དེ་ཚོ་ལས་སླ་པོ་འདྲ་འདུག་ད་དེ་གཉིས་པ་དེ། དེ་ནས་ད་དྲི་བ་གཉིས་པའི་ཟུར་དེ་འདི་ཡིན་ཟེར་ན། ཁ་སང་ད་སྤྱིར་བཏང་སྒང་ལ་འགྲོ་སོང་སྟེ། རྫོགས་སངས་རྒྱས་ནི་ཁྲོ་ཕྱིར་དང་། དེ་བཞིན་ཉིད་ཡོད་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་རྟགས་གསུམ་ཡོད་རེད་བ། རྫོགས་སངས་རྒྱས་ནི་ཁྲོ་ཕྱིར་དང་། ཨ་ནི་དེ་བཞིན་ཉིད་ཡོད་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན་ཟེར་རྟགས་གསུམ་གྱི་ཐོག་ནས། ལུས་ཅན་ཀུན་གྱི་རྒྱུད་ལ་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པར་སྒྲུབ་ཀྱི་ཡོད་རེད་བ། ད་འདི་ནང་ལ་ནམ་རྒྱུན་རྟོག་པ་ག་རེ་ཡོད་ཟེར་ན། གཉིས་པ་དེ་ག་རེ་ཟེར། རྫོགས་སངས་རྒྱས་ནི་ད་ལྟ་ཁམས་བདེ་གཤེགས་བསྟན་པའི་ལུས་མདོར་བསྟན་གྱི་ཡོད། རྫོགས་སངས་རྒྱས་ནི་ཁྲོ་ཕྱིར་དང་། ཨོ་དེ་འགྲིག་སོང་འགྲིག་སོང་། འོ་བྱས་ཙང་ད་འདི་ག་རྟགས་གསུམ་དགོས་ཀྱི་འདུག་རྫོགས་སངས་རྒྱས་ནི་ཁྲོ་ཕྱིར་དང་ཟེར་རྟགས་གཅིག་བྱས། དེ་བཞིན་ཉིད་ཡོད་མེད་ཕྱིར་དང་ཟེར་རྟགས་གཉིས་བྱས། རིགས་ཡོད་ཕྱིར་ན་ཟེར་རྟགས་གསུམ་འདུག་དེ་འདྲའི་གི་རྟགས་གསུམ་གྱི་ཐོག་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཡོད་པར་སྒྲུབ་ཀྱི་འདུག་རེད། ད་དེ་སྒྲུབ་པ་ཡིན་ན་རྟགས་གསུམ་པ་དེ་སྒང་ལ་རྟོག་པ་ཞིག་ཡོང་གི་འདུག་རྟགས་གསུམ་པ་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ནི་རིགས་ཡོད་པའི་ཕྱིར་ཟེར། རིགས་དེ་ལ་རྒྱུད་བླ་མའི་ད་ཊིཀ་ནང་ལ་རྟགས་ག་རེ་བཀོད་འདུག་ཟེར་ན། རང་བཞིན་གནས་རིགས་དང་རྒྱལ་རྒྱུད་རིགས་གཉིས་ཀ་ཡོད་པའི་ཕྱིར་ཟེར་འདུག་དེ་འདུག་ག་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་བཞིན་གནས་རིགས་ད་ཡོད་རེད་དེ། ཡིན་ན་ཡང་རྒྱལ་རྒྱུད་ཀྱི་རིགས་དེ་ཁོ་ཨ་ནི་ཐོས་སོགས་ཀྱིས་གསལ་བཏབ་པ་ལ་བཞག་པ་ཡིན་དུས་དེ་ཨ་ནི་ག་རེ་ཟེར་ན་ཡོད་ཁག་པོ་རེད་བ། དབུ་མ་པའི་ལུགས་ལ་ལྷག་པར་དུ་རྒྱལ་རྒྱུད་རིགས་དེ་རིགས་མ་ཡིན་པ་དེ་ལེགས་བཤད་གསེར་ཕྲེང་ནང་གསལ་པོ་བྱས་ནས་གསུངས་འདུག་ཉི་སྣང་གི་ལུང་དྲངས་ནས། ག་རེ་ཟེར་ན་སེམས་ཙམ་པའི་རིགས་དེ་ལ་རང་བཞིན་གྱི་དོན་ཚང་གི་མ་རེད། རང་བཞིན་གྱི་དོན་ཚང་གི་མ་རེད། ད་སེམས་ཙམ་པའི་རང་བཞིན་གྱི་དོན་ཚང་གི་རེད། ག་རེ་ཟེར་ན་རྒྱུད་གཅིག་གི་རེད་བ། འོ་ན་རྒྱུད་གཅིག་པ་ཙམ་གྱིས་ཁྱོད་རང་རང་བཞིན་གྱི་དོན་ཚང་ན་རྒྱལ་རྒྱུད་ཀྱི་རིགས་ཡང་རིགས་ཡིན་པར་ཐལ་ཟེར་དུས་བཏང་ནས། རྒྱལ་རྒྱུད་རིགས་རིགས་མ་ཡིན་པ་ལེགས་བཤད་གསེར་ཕྲེང་ནང་ལ་ཡང་ཡོང་གི་འདུག་རྣམ་བཤད་སྙིང་པོའི་རྒྱན་ལ་ཡང་ཡོང་གི་འདུག་དེ་བྱེད་དུས་ད་ལྟ་བྱས་ཙང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱལ་རྒྱུད་ཀྱི་རིགས་ཡོད་པའི་རྟགས་ཀྱིས་ཨ་ནི་བདེ་གཤེགས་སྙིང་པོ་ཡོད་པ་སྒྲུབ་ཐུབ་ཀྱི་མི་འདུག་རྟགས་གསུམ་པ་དེ་ག་འདྲས་ཤིག་དགོངས་པ་འགྲེལ་དགོས་ཡིན་ན་ཟེར། ད་དྲི་བ་ཟུར་གཉིས་འདྲ་པོ་ཞིག་ཡིན། ལགས་སོ། རེད་རེད། ད་དང་པོ་དེ། དང་པོ་གན་འགྲོ་བ། ཨ་ནི། ཉན་ཐོས་འཇིགས་སེལ་གྱི་སྒྲིབ་པ་གི་གཉེན་པོ་དེ་ལ་ཏིང་ངེ་འཛིན་དེའི་འགྲོ་སྟངས་ག་འདྲ་ཞིག་རེད། ད་དེ་ཡིན་ན། ལ་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་གྱི་ཉན་ཐོས་འཇིགས་སེལ་གྱི་སྒྲིབ་པའི་གཉེན་པོ་བྱེད་སྟངས་ག་འདྲ་ཞིག་རེད། ཨོ་དེ་རེད། ད་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་ད་འདིར་འདི་གསུང་གི་འདུག་ཨ། གང་གི་གཉེན་པོ་བྱང་ཆུབ་སེམས་དཔའ་ནི། ནམ་མཁའ་མཛོད་ཏིང་ངེ་འཛིན་འཁོར་བའི་སྡུག་བསྔལ་གྱིས་འཇིགས་པ་ཉན་ཐོས་ཀྱི་ཐེག་པ་ནི་སྒྲིབ་པའི་སྒྲིབ་པ་འཁོར་བ་ལ་སྡུག་བསྔལ་བ་དེ་ཤིང་སེམས་ཅན་ལ་ལྟོས་མེད་དུ་འདོར་བ་དེའི་གཉེན་པོ་དང་། ད་ཁོ་ཉན་ཐོས་དེ་ཚོ་ག་རེ་ཟེར་ན་སྡུག་བསྔལ་གྱིས་འཇིགས་ནས་ཨ་ནི་དེ་འཇིགས་སེལ་གྱི་སྒྲིབ་པ་དེའི་དབང་གིས་ཨ་ནི་འཁོར་བ་དེ་ཚོ་སྡུག་བསྔལ་དེ་ཤེས་ནས་སེམས་ཅན་དེ་དོར་དགོས་རེད། ལྟོས་མེད་དུ་སེམས་ཅན་གྱི་སྐྱེ་བ་ལེན་པ་ལ་སོགས་པ་དེ་དོར་བྱ་བྱེད་དགོས་ཡོད་རེད་བ། དོར་དགོས་ཡོད་རེད་བ། དོར་དགོས་ཡོད་རེད། འཁོར་སྐྱེ་ལེན་པ། ད་ག་རེ་ཟེར་ན། ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན། ཏིང་ངེ་འཛིན་གྱི་སྟོབས་ཀྱིས་བྱང་ཆུབ་སེམས་དཔའ་དེ་གི་ཏིང་ངེ་འཛིན་སྒྲུབ་པའི་སྟོབས་ཀྱིས་ག་རེ་ཟེར་ན་སྤྲུལ་པ་བརྒྱ་ཕྲག་མང་པོ་འགྱེད་པ་ལ་བརྟེན་ནས་སེམས་ཅན་གྱི་ཆོས་སྟོན་པ་ལ་སོགས་པའི་དོན་དེ་བྱེད་པ་དེ་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཡོང་དགོས་རེད་བ། སེམས་ཅན་དབང་པོ་གི་དེ་ལ་ནི་ཏིང་ངེ་འཛིན་བསྒོམ་པའི་སྟོབས་ཀྱིས་སེམས་ཅན་གྱི་ཁམས་དང་མོས་པ་བཞིན་སེམས་ཅན་ད་བྱང་ཆུབ་སེམས་ས་ཐོབ་དེ་ཚོ་གི་ཡང་ཅིག་ཡོན་ཏན་དེ་བྱེད་ཡོང་དུས་སྒང་ལ་བརྒྱ་ཕྲག་སྟོང་ཕྲག་དེ་བྱེད་དགོས་ཡོད་བ། དེ་བྱ་དང་ཏིང་ངེ་འཛིན་གྱི་སྟོབས་ཀྱིས་ད་ཁོ་ཨ་ནི་དེ་གའི་སེམས་ཅན་མང་པོ་ལ་ཨ་ནི་ཆོས་དེ་ག་བསྟན་པ་དེ་ཡོང་དགོས། དེའི་རྒྱུ་མཚན་གྱིས་ད་ཁོ་གི་ཨ་ནི་ཅི་ནི་ཉན་ཐོས་འཇིགས་སེལ་གྱི་སྒྲིབ་པ་གཉེན་པོ་འགྲོ་སྟངས་དུས་སུ་ཡོང་བ་རེད། དེ་གསལ་པོ་ཆགས་སོང་། ཨ་དེ་གཅིག་ཡིན། ད་རྗེས་འཇུག་གི་རིགས་དེ་སེམས་ཅན་ཐམས་ཅད་ལ་ཡོད་པ་མ་རེད། སེམས་ཅན་ཐམས་ཅད་ལ་ཡོད་པའི་སྐད་ཆ་དེ་ཡིན་ས་མ་རེད་བསམ་གྱི་འདུག་ད་སེམས་ཅན་ཐམས་ཅད་ལ། རྟགས་བཀོད་འདུག་རྒན། རྟགས་བཀོད་འདུག་ད་རང་རྟགས་བཀོད་འདུག་ར། འདི་ར་འདི་ར། ཆོས་སྐུ་སྒྲུབ་བྱེད་ཀྱི་རང་བཞིན་གནས་རིགས་དང་གཟུགས་སྐུ་སྒྲུབ་བྱེད་ཀྱི་རྒྱལ་རིགས་རྒྱལ་རྒྱུད་ཀྱི་རིགས་གཉིས་ཡོད་པའི་ཕྱིར་ཟེར་རྟགས་གསུམ་འདུག་ཟེར་རིམ་པས་བཀོད་འདུག་འདུག་བཀོད་འདུག་ཁྱེད་ད་ལྟ་དེ་ཤོག་གྲངས་ག་ཚོད་རེད། ལ་འདི་ད་སྒང་ལ་རེད་རྒན། ད་ལྟ་རྒྱུད་བླ་མའི་ད་ཊིཀ་ཡིན་ན། ཤོག་གྲངས་ནས་308་ནས་ཡོང་གི་འདུག་ལ། 308་ན། ལའོ། ད་ལྟ་ཁྱེད་རྟགས་བཀོད་བཞག་ས་དེ་ཟེར་དགོས་རེད་ད། རྟགས་བཀོད་ད་ཨེ་ནས་འགྲེལ་པ་ཁ་ཅིག་ནང་ལ་སྦྱོར་བ་རང་བཀོད་འདུག་ད་འདི་ན་སྦྱོར་བ་ད་བཀོད་མི་འདུག་ད་ཡིན་ན་རྒྱུ་མཚན་འདུག་ཟེར་མ་བཞག་ཡོང་གི་འདུག་ཨ་ནི་ག་རེ་ག་རེ་སེམས་ཅན་རང་བཞིན་དུ་ནི་སེམས་ཅན་རྒྱུད་ལ་དྲི་མ་དང་དེ་བཞིན་ཁྱད་པར་ཆོས་དེ་དེའི་སྒང་ལ། འོ་ད་དེ་ནི་མ་གཏོགས་སོང་ན་308་ཀྱི་ནང་ལ་ཐིག་ཕྲེང་གཉིས་གསུམ་བཞི་ལྔ་དྲུག་པ་བདུན་པ་ཞིག་ན་ཡོང་གི་འདུག་རྒན། སེམས་ཅན་ཐམས་ཅད་རྒྱུད་ལ་ཆོས་སྐུ་གནས་ག་ཚོད་ཆོས་སྐུ་གནས་གྱུར་རང་བཞིན་གནས་རིགས་དང་། ཆོས་སྐུ་གནས་གྱུར་ཡང་དག་པར་བླང་བར་བྱ་བའི་སྙིང་པོ་ཡོད་པའི་ཕྱིར་ན། དེའི་སྒོ་ནས་སེམས་ཅན་ཐམས་ཅད་ཀྱི་སྙིང་པོ་ཅན་ཡིན་པར་གསུངས་སོ་ཟེར། སེམས་ཅན་ཐམས་ཅད་རྒྱུད་ལ་ཡོད་པ་སོགས་གསུངས་འདུག་འོ་ད་དེ་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་གཉིས་ཀ་དེ་རིམ་པ་བཞིན་དུ་གཅིག་པ་གཅིག་རྐྱང་དུ་འཇོག་གི་མ་རེད། ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་སྐུ་གནས་རུང་གི་རང་བཞིན་གྱི་རིགས་ཡོད་པ་རེད། དེ་ནས་ཆོས་སྐུ་གི་རྒྱུར་གྱུར་པའི་ཡང་སེམས་ཅན་གྱི་རྒྱུད་ལ་ཡང་དག་པར་བྱུང་བའི་རིགས་དེ་སྙིང་པོ་ཡོད་པ་ལ་དགོངས་ནས་དེ་བཞིན་གཤེགས་པའི་སྙིང་པོ་ཅན་ཡིན་ཟེར། ད་དེ་བཞིན་གཤེགས་པའི་སྙིང་པོ་ཅན་དུ་གསུངས་འོང་དུས་སྒང་ལ་དུས་སུ་གསུངས་པ་རེད་མ་གཏོགས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་ད་ཟེར་གི་མ་རེད། ཐོས་སོགས་ཀྱིས་གསོས་བཏབ་པའི། འོ་ལགས་སོ། དེ་ནས་ངེས་པ་ཅིག་བཞག་པ་རེད་བ། འོ་དེ་ དགེ་བཤེས་བྱམས་པ་ཆོས་ལྡན་ལགས་དྲི་བ་གནང་རོགས་གནང་། དགེ་བཤེས་བྱམས་པ་ཆོས་ལྡན་ལགས་དྲི་བ་གནང་རོགས་གནང་། ལགས་སོ། གོ་གི་ཡོད་ན་ལགས། འོ་གོ་གི་འདུག་གོ་གི་འདུག་ད། འོ་ལགས་སོ། ཆོས་གྲོགས་དགེ་བཤེས་ལགས་ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་ནས་ད་སྲིད་མཐའ་འགོག་བྱེད་སྐོར་ལ་ཡ། དྲི་བ་ཅིག་ཞུ་ཆོག་པ་བྱས། དྲི་བ་ཟུར་གཉིས་འདྲ་བོ་ཅིག་ཡོད། དེ་ནས་སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་ལ་ཡ་ནི་ད་གིན་ནི་རྒན་བློ་བཟང་རིན་ཆེན་ལགས་ཀྱིས་ནི་དྲི་བ་ཞུས་པ་ནང་བཞིན་དུ། ནི་གཅིག་གིས་ནི་སྐབས་འདི་ལ་ཡ་ནི་བདེན་འཛིན་དེ་ནི་ག་རེ་ཟེར་དགོས་རེད་ད། སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་ལ་སྟོང་ཉིད་རྟོགས་པའི་ཤེས་རབ་བཞག་ན་འགྲིག་གི་འདུག་ནི་འཁོར་བའི་སྐྱོན་མཐོང་གི་རེད། འཁོར་བའི་སྐྱོན་བདེན་འཛིན་ལ་བཞག་ནས། ཨ་ནི་དེ་མཐོང་གི་རེད། དེ་འཁོར་བའི་སྐྱོན་མཐོང་ཟེར་ཡ་དེ། འཁོར་བའི་སྐྱོན་རྟོགས་པའི་བློ། འཁོར་བའི་སྐྱོན་རྟོགས་པ་དང་འཁོར་བའི་སྐྱོན་སྣང་བའི་དོན་མ་ཡིན་པ་བྱས་ནས། ཨ་ནི་རྣམ་པ་སུན་འབྱིན་པའི་གཉེན་པོ་ལ་འགྲོ་གི་འདུག་དེའི་རྒྱུ་མཚན་གྱིས་འཁོར་བའི་སྐྱོན་མཐོང་བ་ལ་བཞག་གི་ཡོད་འདྲ་བོ་ཅིག་གསུངས་སོང་། དེ་འདྲ་ཡིན་པ་ཡིན་ན། དབུ་མ་རང་རྒྱུད་པའི་ལུགས་ལ་ཡིན་པ་ཡིན་ན་ཡང་ད་ལྟ་སྐབས་བཞི་པའི་སྡོམ་དེ་དེ་ག་རང་གང་གང་སྐྱོན་མཐོང་རྣམ་པ་སུན་འབྱིན་ཉིད་ཟེར་ན་དེ་ཀོ་དབུ་མ་རང་རྒྱུད་པའི་ལུང་ཚད་ལྡན་ཡིན་ག་རེད་བ། དེ་ཡིན་དུས་ཙམ་པ་ལ་དབུ་མ་རང་རྒྱུད་པའི་ལུགས་ལ་ཡ། སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་ལ་སྟོང་ཉིད་རྟོགས་པའི་ཤེས་རབ་བཞག་པ་ཡིན་ན། དེ་ནི་རྣམ་བཤད་སྙིང་པོ་རྒྱན་སྐབས་གསུམ་པ་དང་དེ་ག་ནང་བཞིན་ཀུན་མཁྱེན་བླ་མའི་སྐབས་གསུམ་པ་ནང་ལོགས་ལ་ཨ་ནི་བཀག་ཡོད་པ་དེ་ག་འདྲ་ཆགས་ཀྱི་ཡོད་རེད་གཅིག་དང་། དེ་ག་ནང་བཞིན་དུ་སྐབས་འདི་ལ་ཡང་འཁོར་བའི་སྐྱོན་མཐོང་ཟེར་བ་དེ་རྟོགས་པ་ལ་མ་བཞག་པ་ཡིན་ན། ཨ་ནི་ཀུན་མཁྱེན་རང་འགྲེལ་པ་གིས་ཨ་ནི་ཀུན་རྫོབ་ལ་ལྟོས་པའི་སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ལ་འཆད་པ་དེ་ལམ་གྱི་རིམ་པའི་བློ་ཡི་འཇུག་ཚུལ་མི་འདྲ་བ་ཞིབ་ཏུ་མ་རྟོགས་པའི་རྣམ་འགྱུར་རེད། ག་རེ་ཟེར་དུས་ཙམ་པ་ལ། སློབ་དཔོན་དང་འཕགས་པ་གཉིས་ཀས་ཨ་ནི་ཤེས་རབ་ཀྱིས་འཁོར་བའི་སྐྱོན་མཐོང་བར་གསུངས་པའི་ཕྱིར་དང་ཟེར། འཁོར་བའི་སྐྱོན་དོན་དམ་འཇལ་བའི་རིགས་ཤེས་ཀྱིས་མི་རྙེད་པའི་ཕྱིར་རོ་ཟེར་ནས། དེ་གས་ནི་འཁོར་བའི་སྐྱོན་མཐོང་བ་དེ་རྟོགས་པ་ལ་མ་སྦྱར་ན་འཁོར་བའི་སྐྱོན་དོན་དམ་འཇལ་བའི་རིགས་ཤེས་ཀྱིས་རྙེད་ཀྱི་མ་རེད། དེའི་རྒྱུ་མཚན་གྱིས་ཀུན་རྫོབ་ལ་ལྟོས་པའི་སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་བཞག་གི་མ་རེད་ཟེར་བ་དེ་བཀག་སྟངས་ག་འདྲས་ཆགས་ཀྱི་འདུག་ཟེར་ནས། འོ་ད་དེ་དྲི་བ་ཞུ་ཡ་ཅིག་ཡིན། འོ་དུ་སི་རེད། ད་དང་པོ་དེ་ག་འདྲ་ཆགས་སོང་། ཨ་ནི་དབུ་མ་རང་རྒྱུད་པའི་ལུགས་ལ་ག་རེ་ཟེར། ད་ཅིག་དྲི་བ་དབུ་མ་རང་རྒྱུད་པའི་ལུགས་ཡིན་པ་ཡིན་ན་ཡང་འཁོར་བའི་སྐྱོན་ད་ལྟ་འདི་དཔེར་ན་གང་གང་སྐྱོན་མཐོང་རྣམ་པ་སུན་འབྱིན་ཉིད་ཟེར་འོང་དུས་ཙམ་པ་ལ། དཔེར་ན་ནི་ད་རྣམ་པ་སུན་འབྱིན་པའི་གཉེན་པོ་ཡིན་པ་ཡིན་ན་དེ་སྤང་བྱ་དེ་གི་སྐྱོན་མཐོང་བའི་བློ་བཞག་སྟངས་དེ་ཐལ་རང་གཉིས་ཁྱད་པར་མི་འདུག་བ། དེ་ག་ནང་བཞིན་ཀུན་རྫོབ་ལ་ལྟོས་པའི་སྲིད་མཐའ་འགོག་བྱེད་ཀྱི་ཤེས་རབ་ལ་ཡང་ཨ་ནི་ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཞག་གི་མེད་པ་དེ་ཐལ་རང་གཉིས་ཀའི་བློ་ལ་ཁྱད་པར་མི་འདུག་བ། དེ་ཡིན་པ་ཡིན་དུས་ད་ཨ་ནི་ག་འདྲ་ཆགས་ཀྱི་འདུག་ཨ་ནི་འཁོར་བའི་སྐྱོན་དེ་མཐོང་མ་མཐོང་ཟེར་བ་ལ་རྟོགས་མ་རྟོགས་ལ་མ་བཞག་ན། རང་འགྲེལ་པ་བཀག་འོང་དུས་ཙམ་པ་ལ་འཁོར་བའི་སྐྱོན་དོན་དམ་འཇལ་བའི་རིགས་ཤེས་ཀྱིས་མི་རྙེད་པའི་ཕྱིར་རོ་ཟེར་ནས་རྣམ་བཤད་སྙིང་པོ་རྒྱན་སྐབས་གསུམ་པ་དང་ཀུན་མཁྱེན་བླ་མའི་སྐབས་གསུམ་པའི་ཡིག་ཆ་ན་བཀག་སྟངས་དེ་ག་འདྲ་ཆགས་ཀྱི་ཡོད་ན། འོ་ད་དེ་རང་རྒྱུད་པའི་ལུགས་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་འཁོར་བའི་སྐྱོན་མཐོང་བའི་ལུགས་ལ་འཇོག་གི་མ་རེད། ག་རེ་ཟེར་ན་བདེན་འཛིན་དེ་འཁོར་བ་རེག་གི་ཡོད་མ་རེད་བ། བདེན་འཛིན་ཁོ་རང་འཁོར་བ་རེག་གི་ཡོད་མ་རེད། དེ་ཅི་འོང་དུས་སྒང་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་འཁོར་བའི་སྐྱོན་མཐོང་བའི་ལུགས་ལ་འཇོག་གི་མ་རེད། རང་རྒྱུད་པའི་ལུགས་ལ་ཁོ་བདག་མེད་རྟོགས་པའི་ཤེས་རབ་དེ་བདག་འཛིན་དེ་འཁོར་བའི་སྐྱོན་འཁོར་བ་རེད་དོ་རེད། ད་དེ་གི་སྐྱོན་དེ་མཐོང་འོང་དུས་སྒང་ལ་འཁོར་བའི་སྐྱོན་མཐོང་ཟེར་ནས་བཤད་ན་ཆོག་གི་ཡོད་རེད། བཤད་སྟངས་ཡོང་བསྡད་ཡོད་རེད། འོ་དེ་གཅིག་དེ་ཁོ་འགལ་གི་མ་རེད་ཟེར། ད་ད་ལྟ་གི་འདིའི་སྐབས་སུ་མཐོང་ཟེར་བ་དེ་ཁོ་ག་རྟོགས་པ་གཞི་བཞག་གི་སྒང་ནས་ཡོང་གི་ཡོད་བ། ག་རེ་ཟེར་ན་འཁོར་བའི་སྐྱོན་ཐ་སྙད་ཚད་མས་རྟོགས་པ་ཡིན་གྱི། འཁོར་བའི་སྐྱོན་རྟོགས་པ་དང་འཁོར་བའི་སྐྱོན་མཐོང་བ་ལ་ཁྱད་པར་འབྱེད་ཀྱི་རེད་ཟེར། ད་ངས་དེ་ཟེར་བ་རེད་ད། ད་སྐབས་འདིར་ཟེར་བ་རེད། འཁོར་བའི་དོན་སྐྱོན། སྐབས་འདིར་འཁོར་བའི་མ་རེད་ཟེར་བཀག་འོང་དུས་འཁོར་བའི་སྐྱོན་དོན་དམ་འཇལ་བའི་རིགས་ཤེས་ཀྱིས་མི་རྙེད་པའི་ཕྱིར་རོ་ཟེར་ནས་མ་རྟོགས་པ་ལ་སྦྱར་འདུག་བ། ཁྱེད་ཀྱིས་ནི་མཐོང་མ་མཐོང་ཟེར་བ་དེ་རྟོགས་མ་རྟོགས་ལ་བཞག་གི་མ་རེད་ཟེར་བ་དེ་ལ་འགལ་གྱི་འདུག་ཟེར་བ་རེད། མ་རེད་ད། རྟོགས་པ་ལ་བརྗེ་ཉན་གི་མ་རེད་ཟེར་གོ་རེད་ད། རྟོགས་པ་ལ་བརྗེ་ན་དོན་དུ་སྒང་ནི་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་འཁོར་བའི་དོན་སྲིད་མཐའ་འགོག་བྱེད་ཀྱི་ལ་བཞག་བཞག་རེད་བ། ད་དེ་ག་རེ་ཟེར་ན་འཁོར་བའི་སྐྱོན་ཡང་གན་ན་འཁོར་བའི་སྐྱོན་གན་གི་དེ་སྒང་ནི་གསུང་གི་འདུག་ཅེ་འདྲ། འཁོར་བའི་སྐྱོན་རྟོགས་པ་དེ་རེད་མི་འདུག་འཁོར་བའི་སྐྱོན་རྟོགས་པ་ལ་ཐ་སྙད་ཚད་མས་རྟོགས་པ་རེད། འཁོར་བའི་སྐྱོན་དེ་རྟོགས་འོང་དུས་སྒང་ལ་ད་འཁོར་བ་གི་སྡུག་བསྔལ་གན་གི་འཁོར་བ་གི་ཅིག་སྐྱོན་བརྒྱད་དང་ད་དེ་ལ་སོགས་པ་ཆ་ཚང་རྟོགས་དགོས་རེད་བ། ད་དེ་དང་དེ་རུ་རྟོགས་དགོས། དེ་འོང་དུས་སྒང་ལ་དེ་ཐ་སྙད་ཚད་མས་རྟོགས་པ་རེད་མ་གཏོགས་མཐོང་བ་ལ་བཞག་གི་རེད། མཐོང་དང་རྟོགས་ལ་ཁྱད་པར་ཞིག་གི་ཡིན་ཟེར་ད་ངས། འོ་དུ་ཟེར། ལགས། འོ་ལགས་སོ། ང་ཚོ་ཡིག་ཆ་གི་རྗེས་འབྲང་གི་མཁས་པ་ན་དེ་འདྲ་གསུངས་བཞག་གོ། དེ་ཕལ་ཆེར་འོ་དུ་ཟེར་ཅིག་བཤད་དུ་ཟེར། བསམ་སྐྱེ་བོ་ཟུར་པ་དགེ་བཤེས་བྱང་ཆུབ་ལ་དྲི་བ་གནང་རོགས་གནང་། སྒྲ་དེ་བཀག་བྱས་སོ་རེད་འདུག་དགེ་བཤེས་བྱང་ཆུབ་ལ་དྲི་བ་གནང་རོགས་གནང་། འོ་ལགས་སོ། ཐུགས་རྗེ་ཆེ། ཡ་ཡ། ཨ་ནི་དེ་ནས་ངའི་དྲི་བ་བཏང་ས་དེ་འདི་ཡིན་ད། ཤོག་གྲངས་313་ན། ལགས་སོ་ལགས་སོ། ཆོས་ལ་ཁོང་ཁྲོ། འཁོར་བའི་སྡུག་བསྔལ་ལ་ལྟོས་མེད་ཉིད། མདོ་ཆེན་མུ་སྟེགས་ཉན་ཐོས་དང་། རང་བྱུང་རྣམས་ཀྱིས་སྒྲུབ་པ་ཡིན། སྒྲུབ་པ་བཞི་པོ་དེ་རྒན་གྱིས་རྟེན་གྱི་སྒོ་ནས་སྒྲུབ་པ་བཞི་བཞག་རེད། སྤྱིར་བཏང་སྒྲུབ་པ་མང་པོ་རྟེན་གྱི་སྒོ་ནས་སྒྲུབ་པ་བཞི་བཞག་རེད་ཟེར་རོ། རེད་རེད་རེད་རེད། ད་རང་རེད། ཆོས་ལ་ཁོང་ཁྲོ་བའི་སྒྲུབ་པ་དང་། མུ་སྟེགས་བདག་ལྟའི་སྒྲུབ་པ་དང་། རང་རྒྱལ་ཉན་ཐོས་འཇིགས་སེལ་གྱི་སྒྲུབ་པ་དང་། རང་རྒྱལ་རྩོད་མེད་ཀྱི་སྒྲུབ་པ་དང་། སྒྲུབ་པ་བཞི་པོ་ཐུགས་སུ་ར། ཨོ་རེད་རེད། ད་རང་རེད། ད་སྒྲུབ་པ་བཞི་པོ་ཐུགས་སུ་བཞག་པ་དེ་ང་ཚོ་སྐབས་བཞི་པའི་སྡོམ་དགོས་ན། སྔ་ཉིན་སྲིད་མཐར་ལྟུང་བྱེད་ཉོན་སྒྲིབ་དང་། ཕྱི་ཉིན་ཕྱི་མཐར་ལྟུང་བྱེད་ཤེས་སྒྲིབ་གཙོ་བོ་གསུངས་འདུག་སྔ་མ་གཉིས་ད་སྲིད་མཐར་ལྟུང་བྱེད་ཡིན་ཙང་ཉོན་སྒྲིབ་རེད། ཕྱི་མ་གཉིས་ཕྱི་མཐར་ལྟུང་བྱེད་ཡིན་ཙང་བདེན་འཛིན་གཙོ་བོ་གསུངས་འདུག་བདེན་འཛིན་གཙོ་བོ་ཚུལ་དྲུག་ག་རེ་རེད་ཞེས་ཞུ་ཡ་དེ་དང་། དེ་ནས་ཅི་དང་ཉན་ཐོས་འཇིགས་སེལ་གྱི་སྒྲུབ་པ་དང་རང་རྒྱལ་རྩོད་མེད་ཀྱི་སྒྲུབ་པ་ཟེར་བ་གཉིས་པོ་དེ་གི་བློ་དེ་གཉིས་པོ་དེ་གི་ཅིག་དམིགས་པ་དང་འཛིན་སྟངས་འགྲོ་དེ་ག་འདྲ་ག་འདྲ་བྱེད་ཀྱི་རེད་ཟེར་དེ་ཅིག་ཤོད། ད་ག་རེ་ཟེར། ཨ་ནི་སྐབས་བཞི་པའི་སྡོམ་གྱི་དུས་གསུང་དགོས་རེད། རེད་རེད། སྔ་ཉིན་སྲིད་མཐར་ལྟུང་བྱེད་ཉོན་སྒྲིབ་དང་། སྔ་ཉིན་སྲིད་མཐར་ལྟུང་བྱེད་ཉོན་སྒྲིབ་དང་། ཕྱི་ཉིན་ཕྱི་མཐར་ལྟུང་བྱེད་ཤེས་ལྟུང་བྱེད་ཤེས་སྒྲིབ་གཙོ་ཟེར་ཡ་རེད་བ། ད་ཤེས་སྒྲིབ་གཙོ་ཟེར་ཡ་དེ་ད་གསལ་བོ་ཞིག་ད་ཧ་གོ་མ་སོང་ད། ད་ཕལ་ཆེར་འདི་ངས་ཉན་ཐོས་འཇིགས་སེལ་གྱི་སྒྲུབ་པ་དང་རང་རྒྱལ་རྩོད་མེད་ཀྱི་སྒྲུབ་པ་ངོ་གཅིག་གི་བདེན་འཛིན་གཅིག་འཇོག་གི་ཡོད་རེད། ད་དེ་བདེན་འཛིན་གཅིག་བཞག་གི་ཡོད་རེད། ད་བདེན་འཛིན་དེ་ཡོད་པ་རེད་ཟེར་མ་གཏོགས་དེ་ཉན་ཐོས་འཇིགས་སེལ་གྱི་སྒྲུབ་པ་དེ་ལ་བདེན་འཛིན་གྱི་ཁྱབ་པ་འདྲ་བོ་ཅིག་གསུང་གི་ཡོད་མ། ད་དེ་ཡོད་ཡོད་པ་རེད། ཨ་ནི་ཉན་ཐོས་འཇིགས་སེལ་གྱི་སྒྲུབ་པ་ངོ་གཅིག་བདེན་འཛིན་གཅིག་ཡོད་པ་རེད། ཨ་ནི་རང་རྒྱལ་རྩོད་མེད་ཀྱི་སྒྲུབ་པ་ངོ་གཅིག་བདེན་འཛིན་གཅིག་ཡོད་པ་རེད། འོ་དུ་ཟེར། བདེན་འཛིན་རང་བྱས། དེ་ཟེར་ན་ད་སྡོམ་འགྲེལ་འདྲ་ཕལ་ཆེར་བྱས་ན་བདེན་འཛིན་གྱི་དབང་གིས་བྱུང་བའི་ཨ་ནི་རང་ཡལ་བར་དོར་བའི་རྨོངས་པ་ཙམ་དང་རང་གི་མི་ནུས་ཉམས་པའི་འཛིན་པའི་མ་རིག་པ་འགྲོ་ཟེར་དེ་འདྲ་དེ་བྱས་ཡོང་གི་འདུག་དེ་སྐབས་ཐོག་སྡོམ་འགྲེལ་ལ། བདེན་འཛིན་གྱི་དབང་གིས་ཟེར། ད་སྡོམ་འགྲེལ་དེ་གསལ་བོ་ཞིག་ཧ་གོ་མ་སོང་། ད་ཕལ་ཆེར་ཉན་ཐོས་འཇིགས་སེལ་དང་ཟེར། བདག་གི་མི་ནུས་ཉམས་པའི་མ་རིག་པ་ཟེར། བདག་གི་མི་ནུས་ཉམས་པའི་མ་རིག་པ་ཟེར་དུས་སུ་བཤད་པ་ཡིན་ན། བདག་གི་མི་ནུས་ཉམས་དུ་འཛིན་པའི་མ་རིག་པ་ཟེར་ན་ཁོ་ལས་སླ་བོ་བཟོ་འདྲ་ཆགས་འགྲོ། མ་རེད། ད་སྤྱིར་བཏང་དེ་གི་བདེན་འཛིན་དེ་ལ་སྤྱིར་བཏང་ད་སྡུག་བསྔལ་གྱི་འཇིགས་པ་ལ་བརྟེན་ནས་ད་རང་དོན་དུ་འཁོར་བ་དོན་དམ་པར་དོན་གཞན་ཞེན་པ་འདྲ་བོ་ཅིག་ཡོང་གི་ཡོད་རེད་བ། འཁོར་བའི་སྡུག་བསྔལ་གྱི་འཇིགས་ནས་ད་རང་ཉིད་ད་རང་དོན་དུ་འཁོར་བ་དོན་དམ་པར་དོན་གཞན་ཞེན་པ་ལྟ་བུ་དེ་ཉན་ཐོས་ད་འཇིགས་སེལ་གྱི་སྒྲུབ་པ་ངོ་ཅིག་བདེན་འཛིན་ལྟ་བུ་ལ་བདེན་འཛིན་ལྟ་བུ་བཞག་ན་དེ་ལྟ་བུ་བཞག་ཆོག་གི་ཡོད་རེད། ད་རང་རྒྱལ་ལ་ཡང་དེ་སེམས་ཅན་ལ་ནི་སྙིང་བརྩེ་བ་མེད་པའི་སྒོ་ནས་ནི་དོན་ནི་རང་དོན་དུ་མྱང་འདས་དོན་དམ་པའི་གླེང་གཞི་ཞེན་པར་འཛིན་པའི་འཛིན་པ་ཅིག་ཡོད་རེད། དེ་ལྟ་བུ་ཁོ་གི་ནི་རང་རྒྱལ་རྩོད་མེད་ཀྱི་སྒྲུབ་པ་ངོ་ཅིག་བདེན་འཛིན་ལ་དུས་སུ་བཞག་ཆོག་གི་ཡོད་རེད། འོ་ད་བདེན་འཛིན་ལ་དུས་སུ་བཞག་ཆོག་གི་ཡོད་རེད། ད་དེ་ནས་ད་རེས་གཅིག་ག་རེ་ཡིན་དགོས་ཀྱི་དེ། དེ་སྤྱིར་བཏང་ཁོ་རང་རང་རྒྱལ་རྩོད་མེད་ཀྱི་སྒྲུབ་པ་ཟེར་དེ་ཁོ་བདེན་འཛིན་ལ་མ་སྦྱར་བ་ཅིག་ཁོ་རང་གི་རྩོད་མེད་ཀྱི་སྒྲུབ་པ་ཟེར་དེ་ཞིག་མིན་བདེན་འཛིན་ལ་སྦྱར་དགོས་ཡོད་མ་རེད། བདེན་འཛིན་ལ་སྦྱར་དགོས་ཡོད་མ། བདེན་འཛིན་ལ་སྦྱར་དགོས་ཡོད་མ་རེད། ད་རང་རྒྱལ་རྩོད་མེད་ཀྱི་སྒྲུབ་པ་ཟེར་བདེན་འཛིན་ལ་སྦྱར་མ་དགོས་ཏེ་བདེན་འཛིན་ངོ་བོ་མ་ཡིན་པའི་བདེན་འཛིན་མ་ཡིན་པའི་རང་རྒྱལ་རྩོད་མེད་ཀྱི་སྒྲུབ་པ་ཅིག་ཡོད་རེད་བ། བདེན་འཛིན་མ་ཡིན་པའི་འོ་དེ་བཞག་ཆོག་རེད། འོ་དེ་འདྲའི་རང་རྒྱལ་གྱི་རྩོད་མེད་ཀྱི་སྒྲུབ་པ་ཟེར་དེ་གི་བློ་དེ་གི་དམིགས་པ་དང་རྣམ་པ་འཛིན་སྟངས་འགྲོ་ག་འདྲ་བཞག་རེད། ད་སེམས་ཅན་སེམས་གང་གི་ད་རང་སེམས་ཅན་ལ་ནི་སྙིང་བརྩེ་བ་མེད་པའི་སྒོ་ནས་སེམས་ཅན་དོར་འདོད་ཀྱི་བློ་གཅིག་ཡིན་ས་རེད་ད། དོར་བའི་བློ་གཅིག་ཡིན་ས་རེད། དེ་མ་གཏོགས་ད་རྣམ་པ་དང་སྐད་དམིགས་པ་ཅིག་རྣམ་པ་འདི་དང་འདི་ཟེར་ང་གསལ་བོ་ཅིག་མཐོང་མ་སོང་ད། དེ་ཡང་དེ་ཚོད་ཏག་ཏག་ཟིག་ཡག་ཅིག་ཨ་ལགས་སོ། དགེ་བཤེས་ལགས། ད་དེ་ནི་དེ་ལ་ཡ་མཇུག་སྡོམ་བྱེད་ཀྱི་ཡིན། ཨ་ནི་ད་གསུང་བཤད་གནང་མཁན་དགེ་བཤེས་ལགས་ཀྱིས་ཧ་ལས་པ་དངོས་གནས་དྲང་གནས་དེ་གཞུང་ལ་བརྟེན་པ་ཧ་ལས་པའི་ཨ་ནི་གསུང་བཤད་ཡག་པོ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་ཨ་ནི་དྲི་བ་གནང་མཁན་ཚོ་རྣམ་པ་ཚོ་ཡིན་ན་ཡང་ཨ་ནི་དོན་སྙིང་ལྡན་པའི་དྲི་བ་གནང་བྱས། ཨ་ནི་རང་གཞན་ཚང་མ་ལ་ཧ་ལས་པའི་ཕན་ཐོགས་ཡག་པོ་བྱུང་སོང་། སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ད་ད་ལྟ་ད་གཙོ་བོ་ཨ་ནི་ཅིག་ལྷ་རམས་ལ་ཕེབས་བསྡད་མཁན་གྱི་དགེ་བཤེས། ལྷ་རམས་ལ་ཕེབས་བསྡད་མཁན་གྱི་ཨ་ནི་སློབ་གཉེར་བ་རྣམ་པ་གཙོ་བོ་ཆེད་དུ་ངས་སྙིང་དོན་འདྲ་པོ་ཅིག་ད་ལྟ་འདི་དགེ་བཤེས་ལགས་ཀྱི་ཨ་ནི་གསུང་བཤད་དེའི་ཐོག་ལ་ངས་སྙིང་དོན་འདྲ་པོ་ཞུས་པ་ཡིན་ན། ད་ལྟ་འདི་དགེ་བཤེས་ལགས་ཀྱིས་དེ་གསུང་ཡ་དེ་གི་ད་གང་དེ་གསུང་ཡ་དེ་གཙོ་བོ་ག་རེ་ཟེར་ན། སྒྲིབ་པ་བཞི་དང་གཉེན་པོ་བཞི་འབྲས་བུ་བཞི་བྱས། ད་ཆོས་ལ་ཁོང་ཁྲོ་བདག་ལྟ་དང་ཞེས་པའི་སྐབས་ནས་བསྟན་པའི་ཨ་ནི་སྒྲིབ་པ་བཞི་པོ་དེ་གི་གཉེན་པོ་ལ། ཨ་ནི་ཐེག་མཆོག་ལམ་ས་བོན་ཤེས་རབ་དང་ཞེས་པའི་སྐབས་ནས་བསྟན་པའི་ཨ་ནི་ཐེག་པ་ཆེན་པོའི་ཆོས་ལ་མོས་པའི་མོས་པ་ལ་སོགས་པ་དེ་བཞི་སྒོམ་བྱས། དེ་བཞི་བསྒོམས་པའི་འབྲས་བུ་དེ་ལ་ད་ག་རེ་ཡོང་གི་ཟེར་ལབ་ན། ད་རྟག་མཐའ་དེ་དང་རྟག་གཉིས་ཞེས་པའི་སྐབས་ནས་བསྟན་པའི་རྟག་དང་རྟག་མཐའ་གི་ཕར་ཕྱིན་བཞི་དེ་ཐོབ་ཀྱི་ཡོད་རེད་ཟེར། ད་སྐད་ཆ་རྡོག་རྡོག་འདྲ་བོ་ཞུས་ན་ཨ་ནི་དེ་འདྲ་ཞིག་ནས་ཡོང་གི་ཡོད་རེད། ད་དེ་ནས་ང་ཚོ་ད་ལྟ་དེ་ཡང་གནད་འགག་ཅིག་ག་རེ་ཟེར། ཡི་གེ་ཡིག་ཆའི་གི་དགག་མཚམས་ཅིག་ག་རེ་ཡོང་གི་ཟེར་ལབ་ཡིན་ན། ད་ད་ལྟ་སྒྲིབ་པ་བཞི་བཤད་ས་དེའི་ཁ་ཐུག་དེ་ལ་ད་པཎ་ཆེན་བསོད་ནམས་གྲགས་པས་ཀྱིས་གསུངས་ཡིན་ན། སྒྲིབ་པ་བཞིའི་ནང་ནས་ཕྱི་མ་གཉིས་པོ་དེ་སྒྲིབ་པ་མ་རེད་དེ་གསུང་གི་ཡོད་རེད། ད་ང་ཚོ་ཀུན་མཁྱེན་གྱི་ཡིག་ཆ་བྱས་པ་ཡིན་ན་ཡིག་ཆའི་གི་ཁས་ལེན་ལ་ག་རེ་ཡོད་རེད་ཟེར་ན། སྒྲིབ་པ་བཞི་ཀ་ལོ་ཨ་ནི་དཔེ་སྒྲིབ་པ་རེད། སྒྲིབ་པ་བཞི་ཀ་ལོ་སྒྲིབ་པ་རེད་ཟེར་སྒྲིབ་པ་ཡིན་པ་ཁས་བླངས་ནས། དེའི་གི་ཁུངས་གཏུགས་ས་དེ་ག་རེ་རེད་ཟེར་ན། རྒྱུད་བླ་རྩ་འགྲེལ་གྱི་ནང་ལ་ས་བཅད་ཀྱི་ནང་ལ་སྒྲིབ་པ་རེ་དང་གཉེན་པོ་རེ་སྦྱར་ནས་བཤད་པ་ཟེར་གི་གཞུང་འདི་ལ་ཁུངས་གཏུགས་བྱས་ང་ཚོ་གི་དེ་སྒྲིབ་པ་བཞི་ཀ་ལོ་སྒྲིབ་པ་རེད་ཟེར། འོ་ད་དེ་འདྲའི་གི་ཅིག་ཡིག་ཆའི་གི་དགག་མཚམས་ཅིག་འདི་ཁ་ཐུག་ལ་ཡོང་གི་ཡོད་རེད་ཡོད་ས་རེད་ཞུ་ཡ་ཡིན། ད་དེ་ནས་ད་ལྟ་ལྷ་རམས་པ་གཅིག་གིས་ཨ་ནི་དྲི་བ་གནང་སོང་། རིགས་ཡོད་ཕྱིར་ན་ཞེས་པའི་སྐབས་ནས་བསྟན་པའི་རིགས་དེ་ལ་ཨ་ནི་ག་རེ་བཞག་གི་རེད་ཟེར་ནས་ཨ་ནི་དྲི་བ་ཞིག་གནང་སོང་། ད་དེ་ངས་ཁ་སང་རྩོམ་ཤོག་དེ་ནང་ལ་ངས་གསལ་ཞིང་གསལ་བ་བྲིས་བཞག་ཡོད། རིགས་ཡོད་ཕྱིར་ན་ཞེས་པའི་རིགས་དེ་ལ་ཨ་ནི་རྒྱན་འཇུག་གི་རིགས་བཞག་དགོས་རེད་ཟེར་ནས་ཨ་ནི་རྒྱུད་བླ་ཐོགས་འགྲེལ་ནང་ལ་གསལ་པོ་ཡོད་རེད་ལ། རྒྱུད་བླ་རྩ་འགྲེལ་ནང་ལ་གསལ་པོ་ཡོད་རེད། རྒྱུད་བླ་ཐོགས་འགྲེལ་ནང་ལ་ག་རེ་ཡོད་ཟེར་ལབ་ཡོད་ན། དེས་ན་དེ་བཞིན་གཤེགས་པའི་ཁམས་ནི་དེ་ཐོབ་པའི་རྒྱུ་ཡིན་པས་ཁམས་ཀྱི་དོན་ནི་དེའི་རྒྱུའི་དོན་ཡིན་ནོ། འོ་དེ་འདྲ་གསུངས་ཡོད་རེད། དེ་ཙང་སེམས་ཅན་ཐམས་ཅད་ལ་ཨ་ནི་ཁམས་སྒྲུབ་པ་སྙིང་པོ་དེ་ཡོད་དེ་ཡིན་ན་ཡང་སེམས་ཅན་དེ་དག་གིས་དེ་ཤེས་ཀྱི་ཡོད་མ་རེད་ཟེར་དུས་ཙམ་པ་ལ། དེ་རྒྱུད་བླ་ཐོགས་འགྲེལ་ནང་ལ་རིགས་ཡོད་ཕྱིར་ན་ཟེར་རིགས་དེ་ཨ་ནི་རྒྱན་འཇུག་གི་རིགས་བཞག་དགོས་པ་ཧ་ལས་པའི་གསལ་པོ་གསུངས་ཤག་ད་ག་ནང་བཞིན་གྱི་རྒྱུད་བླ་རྩ་འགྲེལ་བྱས་པ་ཡིན་ན་ཡང་རྒྱུད་བླ་རྩ་འགྲེལ་ནང་ལ་རིགས་ཡོད་ཕྱིར་ན་ཟེར་གྱི་རིགས་དེ་ལ་རྒྱན་འཇུག་རིགས་བཞག་དགོས་པ་དཔེ་གཞུང་མང་པོ་གི་སྒོ་ནས་བསྒྲུབས་བཞག་ཡོད་རེད། དེ་ག་འདྲ་ཟེར་ལབ་ཡ་ན། དེས་ན་དེ་བཞིན་གཤེགས་པའི་ཕྲིན་ལས་འབྱུང་རུང་དང་རང་བཞིན་དང་དུས་གནས་སྐབས་གསུམ་གྱི་དབང་དུ་བྱས་ནས་གསུངས་སོ་ཟེར། དུས་གནས་སྐབས་གསུམ་གྱི་དབང་དུ་བྱས་ནས་གསུངས་སོ་ཟེར་གྱི་འདུག་བ། བྱས་ཙང་དེ་གི་ཡང་ན་རིགས་ཡོད་ཕྱིར་ན་ཞེས་པའི་རིགས་དེ་ལ་རྒྱན་འཇུག་རིགས་ཡོད་པར་སྒྲུབ་དགོས་པ་རེད། ད་དེ་ལས་ཀྱང་གསལ་བ་རྒྱུད་བླ་རྩ་འགྲེལ་ནང་ལ་གཞུང་གཅིག་ག་རེ་ཟེར་ན། རིགས་ལ་རང་བཞིན་དུ་གནས་པའི་རིགས་ཀྱང་ཡོད་མོད་ཀྱི་ཟེར་ཏེ། རིགས་ལ་རང་བཞིན་དུ་གནས་པའི་རིགས་ཀྱང་ཡོད་མོད་ཀྱི། རིགས་ཡོད་པ་རྒྱུ་མཚན་དུ་སྙིང་པོ་ཅན་དུ་འཆད་པའི་ཚེ། ཨ་ནི་དེ་བཞིན་གཤེགས་པའི་རྒྱུའི་ངོས་ནས་འཆད་ལ་ཟེར་ཏེ། ད་ཧ་ལས་པའི་གསལ་པོ་གསུང་གི་འདུག་བ། བྱས་ཙང་ད་རིགས་ཡོད་ཕྱིར་ན་ཞེས་པའི་རིགས་དེ་ལ་ཨ་ནི་རྒྱན་འཇུག་རིགས་བཞག་དགོས་ཀྱི་རེད་ཟེར་ནས། ཨ་ནི་ད་དེ་གསལ་པོ་ཞེ་པོ་ཅིག་བྱས་ནས་གསུང་གི་འདུག་བ། འོ་དེ་དེ་འདྲའི་ཅིག་བྱས། ད་དེ་ནས་ངས་ཨ་ནི་གསལ་བཤད་ཨ་ནི་མདོར་བསྡུས་ཅིག་ཨ་ནི་ཞུས་ན་བསམ་སོང་། ད་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། ཨ་ནི་འོ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་དོན་དགུ་བསྟན་པའི་ཨ་ནི་རྒྱུད་བླ་མའི་རྩ་བ་ཡོད་དང་མེད་ཟེར། ད་ངས་འགོ་བརྗོད་དེ་དེ་ཡིན། དོན་དགུ་བསྟན་པའི་རྒྱུད་བླ་མའི་རྩ་བ་ཡོད་དང་མེད་ཟེར་དེ་ཡིན། ད་དེ་དོན་དགུ་བསྟན་པའི་རྒྱུད་བླ་མའི་རྩ་བ་ཡོད་དང་མེད་ཟེར་དེ། རྒྱུད་བླ་རྩ་འགྲེལ་ནང་ལ་ག་རེ་གསུངས་འདུག་ལབ་ཡིན་ན། དེ་བཞིན་གཤེགས་པའི་སྙིང་པོ་དོན་ལ་རིགས་ཀྱི་བུ་དག་ཇི་ལྟར་དེ་བཞིན་གཤེགས་པའི་སྤྲུལ་པའི་པདྨ་ཁ་དོག་ངན་པའི་ནང་ན་དེ་བཞིན་གཤེགས་པའི་སྐུ་སྐྱིལ་མོ་ཀྲུང་བཅས་འཁོད་དེ། འོད་ཟེར་འབུམ་དང་རྒྱས་པ་དེ་བཞིན་གཤེགས་པའི་སྤྲུལ་པ་དཔེར་མཛད་ནས་ཉོན་མོངས་པ་ཐམས་ཅད་ཀྱི་ཉོན་མོངས་པ་ཅན་དུ་གྱུར་པའི་སེམས་ཅན་དེ་དག་གི་ནང་ན་དེ་བཞིན་གཤེགས་པའི་ཆོས་ཉིད་མི་གཡོ་ཞིང་སྲིད་པའི་འགྲོ་བ་ཐམས་ཅད་ཀྱིས་མ་གོས་པ་དག་ཏུ་མཐོང་ནས་དཔེ་དགུས་བདེ་བར་གཤེགས་པའི་སྙིང་པོ་རྒྱས་པར་གསུངས་སོ་ཟེར། ད་དེ་བཞིན་གཤེགས་པའི་སྙིང་པོ་ནང་ལ་དཔེ་དགུའི་སྒོ་ནས་བདེ་བར་གཤེགས་པའི་སྙིང་པོ་རྒྱས་པར་གསུངས་སོ་ཟེར། ད་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་ད་རྩ་བ་དེ་ངོ་སྤྲོད་བྱེད་དགོས་ར། བསྟན་བཅོས་འདིར་ཟེར། ད་བསྟན་བཅོས་འདིར་ཟེར་ན་བསྟན་བཅོས་རྒྱུད་བླ་མའི་རྩ་བར་ཟེར་དགོས་ར། བསྟན་བཅོས་འདིར་སྒྲིབ་བྱེད་དཔེ་དགུ་དང་དོན་དགུ་དང་སྒྲིབ་བྱེད་ཀྱི་དཔེ་དགུ་དང་དོན་དགུ་རྒྱས་པར་གཏན་ལ་ཕབ་པ་དང་ཟེར། འོ་དེ་འདྲ་གསུངས་ཡོད། ད་དེ་དོན་དག་ཡིན་ངེས་ག་རེ་ཟེར་ལབ་ཡོད་ན། དེ་ཉིད་དཔེ་དགུ་དོན་དགུ་བཤད་ས་ཀྱི་ཨ་ནི་ཤེས་བྱ་རྩ་བའི་མདོ་འདྲ་བོ་དེ་དེ་བཞིན་གཤེགས་པའི་སྙིང་པོ་མདོ་དུ་ཆགས་བསྡད་ཡོད་རེད་པ། ད་དེའི་སྐབས་སུ་ཨ་ནི་དཔེ་དགུའི་སྒོ་ནས་བདེ་བར་གཤེགས་པའི་སྙིང་པོ་ཅན་དུ་གསུངས་བཞག་ཡོད་རེད་ཟེར། ད་གསུངས་བཞག་པ་དེ་ཨ་ནི་རྒྱལ་བ་བྱམས་པ་མགོན་པོ་གིས་རྒྱུད་བླ་མའི་རྩ་བའི་ཁ་ཐུག་ལ། སྒྲིབ་བྱེད་ཀྱི་དཔེ་དགུ་དང་དོན་དགུ། ཨ་ནི་སྒྲིབ་བྱེད་དཔེ་དགུ་དང་དོན་དགུ། སྒྲིབ་བྱེད་ཀྱི་དཔེ་དགུ་དང་དོན་དགུ་བྱས་ནས་ནི་རྒྱས་པར་གསུངས་ཡོད་རེད། ད་དེ་བཞིན་གཤེགས་པའི་སྙིང་པོ་མདོའི་འགྲེལ་ཟིན་ལ་གསལ་པོར་མེད་ཀྱང་ཟེར། དེ་བཞིན་གཤེགས་པའི་སྙིང་པོ་མདོའི་འགྲེལ་ཟིན་ལ་སྒྲིབ་བྱེད་ཀྱི་དཔེ་དགུ་དང་དོན་དགུ། སྒྲིབ་བྱེད་དཔེ་དགུ་དང་དོན་དགུ་ཟེར་དེ་ནི་གསལ་པོ་གསུངས་ཡོད་མ་རེད། ཡིན་ན་ཡང་འཕགས་པ་དཔལ་ཕྲེང་གི་མདོ་ལས་རྒྱས་པར་གསུངས་པའི་རྣམ་གཞག་རྣམ་པ་10འི་སྒོ་ནས་བསྟན་བཅོས་དེ་རྒྱས་པར་གཏན་ལ་ཕབ་པའི་དུམ་བུ། དུམ་བུ་ཟེར་གི་ད་དུམ་བུ་ཟེར་ན་དོན་དག་སྙིང་པོ་དེ་འདི་ཡིན་པ་ཤེས་པར་ཟུངས་ཤིག་ཟེར། འོ་ད་འདུག་བྱས་ནས་གསལ་པོ་བྱས་ནས་གསུང་གི་འདུག་བ། ད་དེ་ཡིན་དུས་ཙམ་པ་ལ་ཨ་ནི། ད་དེའི་གསུང་སྟངས་གཞི་རྒྱ་ཆེ་བ་ཡིན་ན་ད་ཨ་ནི་དོན་དགུ་བསྟན་པའི་ཨ་ནི་རྩ་བ་ཡོད་རེད་ཟེར། ད་དོན་དགུ་བསྟན་པའི་རྩ་བ་ཡོད་ཟེར་ན་ག་རེ་ཟེར་ན། ཨ་ནི་ཁམས་སྒྲིབ་བྱེད་ཀྱི་ཨ་ནི་དོན་དགུ་བསྟན་པའི་རྩ་བ་ཡང་ཡོད་རེད། ད་ཁམས་སྒྲིབ་བྱེད་ཀྱི་དོན་དགུ་བསྟན་པའི་རྩ་བ་དེ་ལ་ག་རེ་ཟེར་ན་ད་ཆགས་སྡང་དང་རྨོངས་སྡང་དང་ཟེར་དེ་ཁམས་སྒྲིབ་བྱེད་ཀྱི་དོན་དགུ་བསྟན་པའི་རྩ་བ་དེ་རེད། ད་ད་ག་ནང་བཞིན་སྒྲིབ་བྱ་ཁམས་ཀྱི་ཨ་ནི་དོན་དགུ་བསྟན་པའི་རྩ་བ་ཡང་ཡོད་རེད། དེ་ག་རེ་བཞག་པ་རེད་ཟེར་ན། དེའི་རང་བཞིན་ཆོས་སྐུ་དང་དེ་བཞིན་ཉིད་ཀྱང་རིགས་ཀྱི་གཙོ་བོ་ཟེར་ཏེ་དེ་རེད། འོ་ད་འདུག་ཟེར་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི། ག་རེ་ཟེར་དགོས་རེད། དེ་དོན་དགུ་བསྟན་པའི་ཨ་ནི་རྒྱུད་བླ་མའི་རྩ་བ་ཡོད་རེད་ཟེར་ན་ཡོད་རེད་ཟེར། འོ་འདི་གཅིག་དེ་ཞུ་གི་ཡིན། ད་དེ་ནི་ད་ལྟ་རྒྱུད་བླ་རྩ་ཊིཀ་ནང་ལ་དེ་བཞིན་གཤེགས་པའི་སྙིང་པོ་བསྡུ་བའི་འགྲེལ་ཚིག་ལ་གསལ་པོར་མེད་ཀྱང་ཟེར་ཏེ་ག་རེ་ལབ་དགོས་ཟེར་ལབ་པ་ཡིན་ན། དཔེ་དགུ་དང་དོན་དགུ། སྒྲིབ་བྱེད་ཀྱི་དཔེ་དགུ་དང་དོན་དགུ། སྒྲིབ་བྱེད་དཔེ་དགུ་དང་དོན་དགུ་དེ་འདྲའི་རྒྱས་པོར་ཕྱེ་ནས་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་བསྡུ་བའི་འགྲེལ་ཚིག་ལ་གསལ་པོ་ཡོད་མ་རེད་ཟེར། དེ་བཞིན་གཤེགས་པའི་སྙིང་པོ་བསྡུ་ཚུལ་ལ་དཔེ་དགུའི་སྒོ་ནས་གཅིག་པོ་ཟེར་གསུངས་བཞག་འོ་དེ་འདྲ་རེད་ཟེར། འདི་ཅིག་ཞུ་ན་བསམ་སོང་། ད་དེ་ནས་ངས་གཉིས་པ་དེ་ག་རེ་ཞུ་དགོས་ཟེར་ལབ་པ་ཡིན་ན། ཨ་ནི་འཇིག་རྟེན་འདས་ཀྱང་འཇིག་རྟེན་འདས་ཟེར་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཕྲ་མོ་ཟབ་མོ་ཚུལ་བསྟན་ནས་ཟེར་དེ་སྐད་དེ་ཚིག་དེ་སྐད་དེ་དོན་དགུ་བསྟན་པའི་རྩ་བ་ལ་བཞག་ན་ཏོག་ཙམ་འགྲིག་ས་མ་རེད་བསམ་གྱི་ཡོད། ག་རེ་ཟེར་ལབ་པ་ཡིན་ན། ཨ་ནི་རྒྱུད་བླ་རྩ་ཊིཀ་ནང་ལ་ཕར་ས་བཅད་ཕར་བཀྲམ་ཡོང་དུས་ཙམ་པ་ལ་ཨ་ནི་དོན་དགུ་བསྟན་པའི་རྩ་བ་ལོགས་སུ་བཞག་དཔེ་དགུ་བསྟན་པའི་ག་ཟེར་དགོས་རེད། ཨ་ནི་ཁམས་སྒྲིབ་བྱེད་ཀྱི་དོན་དགུ་བསྟན་པའི་རྩ་བ་ལོགས་སུ་བཞག་སྒྲིབ་བྱ་ཁམས་ཀྱི་དོན་དགུ་བསྟན་པའི་ཨ་ནི་རྩ་བ་དེ་ལོགས་སུ་ཕར་བཞག་དེ་བཞག་ཚར་བའི་རྗེས་ལ་ཨ་ནི་ཡང་ག་ཟེར་དགོས་རེད། དཔེ་དོན་ཆོས་དོན་བསྟན་པའི་རྩ་བ་ཁོ་རང་ལོགས་སུ་བཞག་བཞག་རེད་པ། བྱས་ཙང་ད་ད་ལྟ་འཇིག་རྟེན་འདས་ཀྱང་འཇིག་རྟེན་གནས་ཞེས་སོགས་ཀྱི་ཨ་ནི་ཚིག་དེ་ཚོ་ག་རེ་ཟེར་ན། སྒྲིབ་བྱེད་ཀྱི་དོན་དགུ་གི་དང་པོ་ཆོས་སྐུ་དེ་དང་། སྒྲིབ་བྱེད་ཀྱི་དཔེ་དགུའི་ནང་གི་སངས་རྒྱས་གཉིས་པོ་དེ་དཔེ་དོན་ཆོས་དོན་སྦྱར་ཡག་གི་རྩ་བ་དེ་ལ་ཨ་ནི་འཇིག་རྟེན་འདས་ཀྱང་འཇིག་རྟེན་གནས་ཟེར་ཏེ་དེ་བཞག་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཕྲ་མོ་ཟབ་མོ་ཚུལ་བསྟན་ནས་ཞེས་སོགས་ཀྱི་གཞུང་དེ་ཡང་ག་རེ་ཆགས་དགོས་རེད་ཟེར་ལབ་ཡིན་ན། ཨ་ནི་དོན་ག་ཟེར་དགོས་རེད། འདི་ག་རེ་ཆགས་དགོས་རེད་ཟེར་ན། དོན་དགུ་བསྟན་པའི་ཨ་ནི་དོན་དགུ་བསྟན་པའི་རྩ་བ་རང་ལ་ཨ་ནི་བཞག་ན་ཏོག་ཙམ་འགྲིག་ས་མ་རེད་བསམ་གྱི་འདུག་དེ་ག་རེ་ཟེར་ན་ག་རེ་གི་དཔེ་དོན་ཆོས་དོན་སྦྱར་ཡོད་ཟེར་ན་དཔེ་དོན་ཆོས་དོན་བསྟན་པའི་རྩ་བ་ལ་སྦྱར་བ་མ་གཏོགས། དོན་དགུ་པོ་བསྟན་བྱེད་ཀྱི་རྩ་བ་ལ་སྦྱར་ན་ཏོག་ཙམ་རྒྱུད་བླ་རྩ་ཊིཀ་གི་རྩ་བ་ཁོ་རང་དང་ཏོག་ཙམ་འགལ་འགྲོ་གི་འདུག་ཟེར། འོ་དེ་འདྲ་ཞིག་ནས་ཞུ་ཡ་ཡིན། བྱས་ཙང་དོན་དུ་ཡིན་ངེས། ད་གང་ལྟར་ག་ཟེར་དགོས་རེད། དོན་དགུ་བསྟན་པའི་རྒྱུད་བླ་མའི་རྩ་བ་ཨ་ཡོད་ཟེར་ན་ཕལ་ཆེར་ཡོད་རེད་ཟེར། ཨ་ནི་དེ་འདྲ་ཟེར་ནས་ཁས་ལེན་དགོས་རེད་འདུག་ཟེར་ཨ་ནི་ཞུ་ཡ་ཡིན། ཨ་ནི་ད་མཐའ་དོན་ཨ་ནི་ག་ཟེར་དགོས་རེད། ད་རེས་ཨ་ནི་ག་ཟེར་དགོས་རེད། ཉིན་གཉིས་པ་གི་ཨ་ནི་རྒྱུད་བླ་མའི་བགྲོ་གླེང་ཆེན་པོ་འདི་གི་ཐོག་མཐའ་བར་གསུམ་དུ་ཨ་ནི་དཔེ་ག་ཟེར་དགོས་རེད། ད་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་གསུང་བཤད་གནང་མཁན་རེད། དྲི་བ་གནང་མཁན་རེད། ཚང་མ་ཐམས་ཅད་ལ་ཡ་ཨ་ནི་ཚང་མ་ཐམས་ཅད་དང་ད་ག་ནང་བཞིན་གྱི་ཨ་ནི་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་འདུག་སེ་ཞུ་ཡ་ཡིན། ཨ་ནི་ད་རྒྱུགས་སྤྲོད་ཚོགས་ཆུང་ངོས་ནས་ཨ་ནི་མཇུག་སྡོམ་གྱི་གསུང་བཤད་ཡོད་ན་གནང་རོགས་གནང་འདུག་སེ་ཞུ་ཡ་ཡིན། ཨོ་ལགས་སོ། ད་ནི་དེ་རིང་ནི་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་རྒྱ་གཞུང་བགྲོ་གླེང་ཐེངས་གསུམ་པའི་ཚོགས་འགོ་དུ་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་། དེ་ག་ནང་བཞིན་དུ་ནི་གཙོ་སྐྱོང་བ་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་བསྟན་པ་ཕ་མཆོག་ལགས་གཙོ་བོར་གྱུར་པའི་ནི་དཔེ་ཁྲིད་དགེ་རྒན་རྣམ་པ་དང་། དེ་ག་ནང་བཞིན་དུ་གྲོགས་ཚང་མ་ཚོགས་པར་གྱུར་པའི་ཆོས་གྲོགས་ཡོངས་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་ནས་ད་བགྲོ་གླེང་ཐེངས་གསུམ་པ་དེ་ཡང་ནི་སྤྱིར་བཏང་གི་བྱས་པ་ཡིན་ན་ད་རྒྱ་གཞུང་ལ་བགྲོ་གླེང་བྱེད་དགོས་རེད་ཟེར་ནས་རྒྱལ་བ་ཐམས་ཅད་བདག་པོས་ཡང་ནས་ཡང་དུ་བཀའ་སྩལ་པ་ལྟར་དུ། དེ་ནས་2017ལོ་གི་ནས་དྲང་ངེས་བགྲོ་གླེང་ཆེན་མོ་རྡོ་རྗེ་གདན་ལ་ཚོགས་ནས་དེ་ནས་ཚུར་རྗེས་ལ་ཡ། དགའ་ལྡན་ཁྲི་ཐོག་ཁང་ལ་ནི་རྟོག་གེ་འབར་བ་དང་དབུ་མ་སྣང་བའི་བགྲོ་གླེང་ཅིག་ཚོགས་ཡོད་རེད། དེ་དུས་སྐབས་ལ་ཡ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་ཡང་ནས་ཡང་དུ་བཀའ་ཕེབས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲ་བྱས་ནས་གང་ལྟར་གྲྭ་ཚང་རིན་པོ་ཆེ་ལྟ་བུ་ལ་ཆ་མཚོན་པ་ཡིན་ན་སྐྱབས་གནས་མཁན་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་དེ་ནས་ད་བགྲོ་གླེང་ནི་2017་18ལོ་ལ་ཡ་དེ་ནས་དབུ་མ་ནི་རྒྱན་གྱི་བགྲོ་གླེང་ཚོགས་ཡ་དང་2019ལོ་ལ་དབུ་མ་བཞི་བརྒྱ་པའི་བགྲོ་གླེང་བྱས་ནས་ད་ན་ནིང་2020ལོ་ལ་ཡ་ད་ཅིག་ཚོགས་ཡ་རེད། ཡིན་པ་ཡིན་ན་ད་ང་ཚོས་གི་གྲ་སྒྲིག་བྱས་ཡོད་རེད། སྐྱབས་གནས་མཁན་རིན་པོ་ཆེ་གིས་བཀའ་གནང་ཡོད་རེད། ཡིན་པ་ཡིན་ན་ཡང་ན་ཚ་དེ་འདྲའི་དབང་གིས་ཚོགས་མ་ཐུབ་པ་རེད། དེ་ད་ལོ་ཡང་ཆ་མཚོན་པ་ཡིན་ན་ཁ་སང་ཨ་ནི་ས་ག་ཟླ་བའི་ཟླ་མཇུག་ལ་ཡ་ཨ་ནི་མཁན་རིན་པོ་ཆེ་མཆོག་ནས་མར་བཀའ་འཁྲོལ་གནང་གིས་ང་ཚོ་ལྷན་དུ་གྲོས་བཀའ་མོལ་ཞུས་ནས། ད་ད་ལོ་རྒྱ་གཞུང་གི་བགྲོ་གླེང་ཅིག་ཚོགས་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་སྔོན་ནས་ཡ་ཨ་ནི་འདུག་སེ་གྲ་སྒྲིག་གནང་དགོས་འདུག་ཟེར་ནས་འདུག་སེ་བཀའ་གནང་བ་རེད། དེ་འདྲའི་བཀའ་གནང་བ་ལ་བརྟེན་ནས་ང་ཚོ་སྔོན་ནས་གྲ་སྒྲིག་ཞུས་བྱས་ནས་ས་ག་ཟླ་བའི་ཟླ་མཇུག་ནས་བཟུང་སྟེ་ད་ཨ་ནི་གྲ་སྒྲིག་བྱས་ནས་ནི་དགེ་བའི་བཤེས་གཉེན་རྣམ་པ་དཔེ་ཁྲིད་དགེ་རྣམ་པ་ལ་ཡ་འདུག་སེ་བྱས་ནས་ད་དྲི་བའི་གི་ནི་གཞི་འདྲ་བོ་དེ་ཆ་ཚང་ཕུལ་ནས་འོ་དེ་འདྲ་བྱས་ཡོད་རེད། དེ་ནི་ཡིན་པ་ཡིན་ན་ཡང་ད་ཁ་སང་ཨ་ནི་བོད་ཟླ་5པའི་གི་ཚེས་ཤར་ལ་ཡ་ཚོགས་ཡག་གི་གྲ་སྒྲིག་ཡོད་པ་ནང་བཞིན་བྱས་ནས་ད་ཡུལ་དང་དུས་དང་གནས་སྐབས་ཀྱི་རྐྱེན་པས་ཚོགས་མ་ཐུབ་པ་རེད། དེ་ནི་ད་དེའི་རྗེས་ལ་ཡ་ཨ་ནི་ད་ཁ་སང་ཨ་ནི་ཉེ་ཆར་ལ་ཡ་ ཨ་ནི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་ལྷན་དུ་ལ་ཨ་ནི་བཀའ་མོལ་ཞུ་རྒྱུ་དེ་འདྲ་གནང་འོང་དུས་ཙམ་པ་ལ། ཨ་ནི་མཁན་རིན་པོ་ཆེ་མཆོག་ནས་ད་བགྲོ་གླེང་དེ་ནི་ད་རེས་ནི་འདུག་སེ་བྱས་ནས་ཅིག་བྱེད་དགོས་ཀྱི་འདུག་ཡིན་པ་ཡིན་ན་ཡང་ད་ནད་ཡམས་ཀྱི་རྐྱེན་པའི་དབང་ལས། མཉམ་དུ་འཛོམས་ཡ་དེ་ཚོ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དྲ་རྒྱའི་གི་ཐོག་ནས་ཅིག་ཚོགས་ན། ཨ་ནི་དྲ་རྒྱའི་ཐོག་ལ་ཚོགས་ཡ་དེ་ལ་ཡ་ད་སྤྱིར་བཏང་གི་ཨ་ནི་ནད་ཡམས་ཀྱི་རྐྱེན་པས་འདུ་འཛོམས་མི་ཐུབ་པ་གཅིག་གི་གནས་ཚུལ་གཅིག་རེད། གཉིས་པ་དེ་ལ་ཡ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཨ་ནི་བགྲོ་གླེང་མང་པོ་ཅིག་ཨ་ནི་ད་འདུག་སེ་བྱས་ནས་དྲ་ལམ་གྱི་ཐོག་ནས་འོ་འདུག་སེ་བྱས་ནས་ཨ་ནི་ཚོགས་ཡ་གི་ཨ་ནི་གོ་སྒྲིག་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཡ་དེ་དང་དེ་ལ་མཉམ་ཞུགས་བྱེད་དགོས་ཡ་དང་། ཨ་ནི་ཟབ་སྦྱོང་ལ་སོགས་པ་སྤྲད་ནས་ཤེས་དགོས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་འདུག་དེ་ཅིག་བྱས་ན་ཟེར་ནས་འོ་དེ་འདྲ་ཅིག་བཀའ་གནང་སོང་། དེ་བཀའ་གནང་དུས་ཙམ་པ་ལ་ཡ། དང་པོ་ཨ་ནི་ཅིག་སེམས་ལ་ད་དོགས་པ་ཟེར་ན་མི་འདུག་དངངས་འཚབ་ཟེར་ན་མི་འདུག་འོ་ད་ཅིག་ཨ་ནི་དྲ་ལམ་གྱི་ཐོག་ནས་ཡང་འདུག་སེ་བྱས་ནས་ཨ་ནི་བགྲོ་གླེང་ཅིག་ཚོགས་པ་ཡིན་པ་ཡིན་ན། འོ་ག་འདྲ་འདྲ་བོ་ཡོང་གི་རེད། ད་ལྟ་བར་དུ་ཡང་དེ་འདྲ་ཅིག་བགྲོ་གླེང་དྲ་ལམ་གྱི་ཐོག་ནས་ཨ་ནི་ཅིག་ཚོགས་མ་མྱོང་བ་དེ་འདྲ་ཅིག་ཡིན་དུས་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན་ཕར་དྲི་བ་བཏང་དུས་ཙམ་པ་ལ་ཨ་ནི་ཅིག་གོ་གི་ཡོད་ད་ཚུར་ལན་གནང་བའི་སྐབས་ལ་ཡ་ཚུར་ཉན་དུས་ཙམ་པ་ལ་གོ་རྒྱུ་ཡོད་པ་ར་ཆགས་ཀྱི་ཡོད་ན་མེད་ན་བསམ་བསམ་འདྲ་བོ་དེ་འདྲ་ཅིག་བྱུང་སོང་། ད་ཡིན་པ་ཡིན་ན་སྐྱབས་གནས་མཁན་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་བྱས་ནས་ང་ཚོ་བརྒྱུད་འཕྲིན་ཚོགས་ཆུང་ལ་ཡ་ཨ་ནི་ཟབ་སྦྱོང་ཅིག་སྤྲད་ཡོད་རེད། ད་ག་ནང་བཞིན་དུ་རྗེས་ལ་ཡ་དཔེ་ཁྲིད་རྒན་རྣམ་པ་ལྷན་དུ་ལ་ཡ་ཨ་ནི་དྲ་ལམ་དེ་ནི་བེད་སྤྱོད་ག་འདྲས་ག་འདྲས་སུ་གཏང་དགོས་ཀྱི་ཡོད་མེད་དང་། འོ་དེ་འདྲའི་གི་ཐོག་ལ་ཡ་ཨ་ནི་འདུག་ཟབ་སྦྱོང་ཅིག་གནང་། དེའི་རྗེས་ལ་ཡ་ད་ཁ་སང་ལྷ་རམས་གཉིས་པ་དང་ལྷན་དུ་ལ་ཨ་ནི་དྲུང་ཡིག་ལགས་ཀྱིས་ཨ་ནི་འདུག་སེ་བྱས་ནས་ད་ཟབ་སྦྱོང་གནང་རྗེས་ད་དེ་རིང་ཟླ་བོ་ཆ་མཚོན་པ་ཡིན་ན་ཁ་སང་དེ་རིང་གཉིས་ལ་ཆ་མཚོན་པ་ཡིན་ན། ཨ་ནི་ད་དྲ་ལམ་དེ་ཚོ་བེད་སྤྱོད་བཏང་བའི་སྐབས་ལ་ཡ་དེ་ནི་དངོས་གནས་དྲང་གནས་ད་ང་དང་ང་འདྲ་བ་ཁ་ཤས་ཀྱིས་ཡང་ལམ་ཁ་ལ་འགྲོ་མི་ཤེས་དེ་འདྲ་ཡོད་ས་རེད་མ་གཏོགས། སྤྱིར་བཏང་གི་བྱས་པ་ཡིན་ན་དེ་ནི་ཕ་ཁོ་དཔེ་མི་སྲིད་པ་ཡག་པོ་འོ་ད་དེ་འདྲ་ཞིག་རེད་ཀྱ། དེ་ཡིན་དུས་ཙམ་པ་ལ་ད་རེས་ནི་བགྲོ་གླེང་དེ་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་གཉིས་པ་དེ་ལ་ཡ་ད་ང་ཚོ་ཁ་སང་རེ་བ་བཏོན་པ་ནང་བཞིན་དུ་ཨ་ནི་ཚིག་འགྲེལ་དགོས་ཟེར་ཞུས་ཡོད་རེད། ད་ག་ནང་བཞིན་དུ་རྒྱ་གཞུང་ལ་ཡ་ད་དང་པོ་བགྲོ་གླེང་བྱེད་ཡ་ལ། ཨ་ནི་རྒྱ་གཞུང་གི་ཁ་ཕྱོགས་འདྲ་བོ་དེ་ག་རེ་ཟེར་དགོས་རེད། ད་ཕ་གིར་ག་རེ་གཞུང་གི་དེ་བསྟན་བྱ་ག་རེ་བསྟན་གྱི་ཡོད་པ་དང་། ཨ་ནི་དེ་གི་བརྗོད་བྱ་ག་རེ་བརྗོད་ཀྱི་ཡོད་པ། ཨ་ནི་ག་འདྲ་ག་འདྲ་ཡིན་པ་དེ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཚིག་འགྲེལ་གཙོ་བོ་གཏན་ལ་འབེབས་པའི་ཐོག་ནས་གནང་རོགས་ཅེས་ཞུས་པ་རེད། དེ་ཡིན་དུས་ཙམ་པ་ལ་མང་ཆེ་བ་གིས་ཚིག་འགྲེལ་ཡག་པོ་གནང་ཡ་དང་། ད་ཚིག་འགྲེལ་རྐྱང་རྐྱང་བྱས་ནས་བཞག་བཞག་པ་ཡིན་ན་དེ་ཕན་གྱི་ཡོད་མ། དེ་ནང་དོན་སྐབས་ཡིན་ནི་ལ་ཡང་དོགས་པ་སྐྱེ་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ལ་ཨ་ནི་དཀའ་གནད་ལ་དོགས་པ་སྐྱེ་བ་དེ་ཚོ་ཆ་མཚོན་པ་ཡིན་ན་ཧ་ལས་པ་ཡག་པོ་འོ་དེ་འདྲ་ཅིག་ཆགས་ཀྱི་འདུག་གཉིས་པ་དེ་ལ་ཡ་དེ་ནས་རང་གཞུང་གི་ད་རྒྱུད་བླ་མའི་འགྲེལ་བ་གཅིག་པུ་ཙམ་མ་ཡིན་པ། ཨ་ནི་ཀུན་མཁྱེན་གོ་རམས་པ་ལ་པཎ་ཆེན་ཤཱཀྱ་མཆོག་ལྡན། དེ་ག་ནང་བཞིན་དུ་རོང་སྟོན་པ། ཨ་ནི་བཀའ་བརྒྱུད་ཀྱི་ཕྱོགས་ལ་ཡིན་པ་ཡིན་ན་ཀརྨ་པ་མི་བསྐྱོད་རྡོ་རྗེ། འཇམ་མགོན་བློ་གྲོས་མཐའ་ཡས་ལ་སོགས་པའི་འགྲེལ་བ། དེ་ག་ནང་བཞིན་དུ་སྔ་འགྱུར་རྙིང་མ་པའི་ཕྱོགས་ལ་ཡིན་པ་ཡིན་ན་དེ་ནས་མཉམ་མེད་ད་ག་ཟེར་དགོས་རེད། ཨ་ནི་འཇུ་མི་ཕམ་རིན་པོ་ཆེ་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་གི་ཨ་ནི་འགྲེལ་བ་ལ་སོགས་པ་གཟིགས་ནས། ཨ་ནི་དེ་དག་གི་བཤད་ཚུལ་ག་རེ་ག་རེ་ཡིན་པ་དེ་ཚོ་གང་ག་སྤོང་ཐུབ་ཡ་དེ་ཧ་ཅང་གི་ད་དཔེ་མི་སྲིད་པ་གཟི་བརྗིད་ཆེན་པོ་གཅིག་དང་ད་དེ་འདྲ་ཅིག་ཆགས་སོང་བསམ་པ་རང་ང་རང་ལྟ་བུ་ལ་ཆ་མཚོན་པ་ཡིན་ན། འོ་ཚོར་བ་དེ་འདྲ་ཅིག་སླེབས་སོང་། ད་དེ་ག་རེ་ཟེར་དུས་ཙམ་པ་ལ་ཡ། ཨ་ནི་རྒྱལ་བ་དོན་གྱི་བདག་པོས་ཨ་ནི་ཚར་ཁ་ཤས་ལ་བཀའ་གནང་བ་རེད། ག་རེ་ཟེར་དུས་ཙམ་པ་ལ། དཔེ་ཆ་ལྟ་བའི་སྐབས་ལ་ཡ་རང་གཞུང་གི་དཔེ་ཆ་ཡིན། ང་དགེ་ལུགས་པ་ཡིན། ཨ་ནི་ང་ཀུན་མཁྱེན་བླ་མ་ཡབ་སྲས་ཀྱི་རྗེས་འབྲང་ཡིན་ཟེར་དེ་གཅིག་པུ་ལྟ་བསྡད་ན་འགྲིག་གི་མ་རེད། ཕན་གི་མ་རེད། ག་རེ་ཟེར་དུས་ཙམ་པ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྔགས་རམས་ཆེན་མོའི་མཆོད་བརྗོད་ནང་ལོགས་ལ་ཡ། དེང་དུས་རྣལ་འབྱོར་བརྩོན་ན་ཐོས་པ་ཉུང་། མང་ཐོས་ཉམས་ལེན་གཉིས་ལ་མི་མཁས་ཤིང་། ཕལ་ཆེར་གསུང་རབ་དག་ལ་ཕྱོགས་རིས་མེད། ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས་གསུངས་འདུག་བ། དེ་ཡིན་དུས་ཙམ་པ་ནས་ཕལ་མོ་ཆེ་ཅིག་ཡ་གསུང་རབ་ཀྱི་ལྟ་ལྟ་གི་ཡོད་རེད། ཡིན་པ་ཡིན་ན་ཕྱོགས་རིས་མི་བྱེད་བྱས་ནས་ང་རང་ཚོའི་ཡིག་ཆ་དང་ང་རང་ཚོའི་གཞུང་ལུགས་ཟེར་ཡ་མ་གཏོགས་གཞན་གྱི་ཡིག་ཆ་ལ་ཨ་ནི་ཅིག་ཇི་མི་སྙམ་པ་དང་མི་ལྟ་བ། དེ་ག་ནང་བཞིན་ཆོས་བརྒྱུད་གཞན་པ་གི་ཡིག་ཆ་ལ་ཡ་འགྲེལ་བཤད་དེ་ཚོ་ག་རེ་ག་རེ་ཡོད་མེད་དེ་ཚོ་མི་གཟིགས་པ་དེ་འགྲིག་གི་མ་རེད་ཟེར་ཡང་ནས་ཡང་དུ་བཀའ་སྩལ་བ་ནང་བཞིན་ད་ད་རེས་ང་རང་ཚོ་གི་བགྲོ་གླེང་ཆེན་མོ་འདི་ལྟ་བུ་ལ་མཚོན་པ་ཡིན་པ་ཡིན་ན་དེ་ནི་དཔེ་ཆོས་ལུགས་ཆེན་པོ་བཞི་ག་གི་ད་གྲུབ་མཐའི་བཤད་སྲོལ་འདོད་ཚུལ་གཞུང་ལུགས་ལ་ག་རེ་ག་རེ་འགྲེལ་བཤད་ཡོད་པ་དེ་ཚོ་གང་ག་འགྲེལ་བཤད་ཀྱི་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཧ་ལས་པ་གཟི་བརྗིད་ཆེན་པོ་ཅིག་ཆགས་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ད་མཐའ་དོན་དེ་ལ་ཡ་ནི་ད་རྒྱུགས་སྤྲོད་ཚོགས་ཆུང་གི་ངོས་ནས་ཚབ་ཞུས་བྱས་ནས་གང་ལྟར་རྒན་རྣམ་པ་ཅིག་ཡོངས་སུ་རྫོགས་པ་ལ་ཡ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ད་ད་རིང་གི་བགྲོ་གླེང་དེ་ཨ་ནི་ད་སྐབས་ལ་ཡ་ཅིག་གསོལ་འདེབས་དང་དེ་ག་ནང་གི་ཐུགས་རྗེ་ལེགས་འབུལ་དེ་ཚོ་ཨ་ནི་གཟིམ་ཤག་ལ་ཕར་བསྐྱལ་ནས་འདུག་སེ་བྱས་ནས་ཕུལ་ཡ་ཡིན། དེ་ནས་ད་སྤྱིར་བཏང་གི་ད་ལོའི་གི་2021་ལོ་ལ་ཡ་ནད་ཡམས་འདི་ལྟ་བུ་ཅིག་ཕར་འདུག་སེ་འཇམ་གླེང་ནས་ག་ཚོད་འདུག་སེ་རྒྱུན་གནས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་གི་ང་རང་གི་སེམས་ཀྱི་ཨ་ནི་ཚོར་བ་ཟེར་ན་མི་འདུག་ད་རེ་བ་ལ་ཡ་གཞུག་མ་སྐྱབས་གནས་མཁན་རིན་པོ་ཆེ་མཆོག་ལ་ཡ་ཨ་ནི་འདུག་སེ་སྐྱབས་འཇུག་ཞུས་བྱས་ཨ་ནི་རྒྱུད་བླ་མའི་ལེའུ་གསུམ་པ་དང་བཞི་པའི་ཐོག་ལ་ཡ་དཔེར་ན་2021་གི་སྤྱི་ཟླ་12་པ་ར་དང་པོ་ཡིན་པའི་དེ་འདྲའི་ཅིག་ལ་ཡང་མཇུག་སྐྱོང་ཅིག་བྱས་ནས་ཡང་ཅིག་ཚོགས་ཐུབ་པ་གི་རེ་བ་ཞུ་གི་ཡོད། དེ་གང་ཡིན་ཟེར་ད་རིང་གི་བགྲོ་གླེང་དེ་དཔེ་མི་སྲིད་པ་ཡག་པོ། ག་རེ་ཟེར་དུས་ཙམ་པ་ལ་གྲྭ་ཚང་རིན་པོ་ཆེ་ནས་འགྲོ་སོང་ཞེ་དྲག་མི་འདུག་རྒྱུགས་སྤྲོད་ཚོགས་ཆུང་ལ་ལས་ཀ་ཞེ་དྲག་མི་འདུག་ཨ་ནི་དགོས་ཡག་གི་བློ་སྐྱེད་སྙིང་པོ་དེ་རྡོག་རྡོག་ནས་རག་གི་འདུག་དེ་ཤག་སོ་སོ་ལ་བསྡད་ནས་དེ་འདྲ་བྱེད་འོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ད་རེས་བགྲོ་གླེང་དེ་སྔར་བྱུང་མ་མྱོང་བའི་བགྲོ་གླེང་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཨ་ནི་2021་ལོ་ཡང་སྤྱི་ཟླ་12་ལ་དང་པོ་ཡིན་པའི་དེ་འདྲ་ལ་ཡ་རྒྱུད་བླ་མའི་ལེའུ་གསུམ་པ་དང་བཞི་པ་གི་ཐོག་ལ་མར་བགྲོ་གླེང་དེ་འདྲ་བྱེད་ཐུབ་ཡག་གི་ཨ་ནི་རེ་བ་ཅིག་ཞུ་གི་ཡོད། ཨ་ནི་མཐའ་དོན་དེ་ལ་ཡ་ད་རིང་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པར་བྱེ་བྲག་ཏུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་ཕྱོགས་དུས་གནས་སྐབས་དང་བའི་ཐུགས་བསྐྱེད་རྒྱས་པར་ཨ་ནི་རྒྱལ་བ་དོན་གྱི་བདག་པོའི་ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་ཨ་ནི་ད་དགེ་རྩ་ལ་ཨ་ནི་བསྔོ་གི་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བསྔོ་བ་དེ་བསྔོ་སྨོན་ཚིག་གཉིས་གསུངས་བཞག་ན་འཇམ་དཔལ་དཔའ་བོ་དང་དེ་གི་དེ་ཚིག་མཉམ་དུ། ལགས་སོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ ཀུན་ཏུ་བཟང་པོ་དེ་དང་དེ་བཞིན་དེ་དག་ཀུན་གྱི་ མཆོད་པ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མང་དུ་འབྱུང་བའི། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དེ་བཞིན་གཤེགས་པ་སྐྱེ་དགུའི་བྱེ་བྲག་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཇི་སྙེད་ས་ཕྱོགས་བཟང་པོ་ཇི་སྙེད་ཁོ་ནར་བདག་སོགས་འགྱུར་བར་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། ཉི་འོད་བཞིན་དུ་གསལ་བ། ཏིང་འཛིན་ཕུ་ནུ་བཞིན་དུ་སྟོན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ལགས་སོ། དེ་ནི་ད་ལྟ་རྒྱུད་གྲྭ་ཚོགས་ཆུང་ངོས་ནས་ནི་གསུངས་པ་གཞིར་བཟུང་གི་ད་ང་ཚོ་དུས་ཆེན་ཟེར་ཞུ་ཡ་གི་ནི་ལས་རིམ་འདི་དུས་སུ་གྲུབ་པ་རེད། གང་ལྟར་ནི་ང་ཚོ་འདི་ཆ་ཚང་ཅིག་ད་དེ་རིང་ལེགས་གྲུབ་བྱུང་ཡ་དེ། རྣམ་འགྲེལ་དེ་ཚོ་ནས་གསུངས་པ་ནང་བཞིན་ད་གང་ལྟར་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར་ནང་བཞིན། ཨ་ནི་ཁོ་རྒྱུ་མ་ཚང་བ་མེད་པ་ཅིག་ད་ང་ཚོས་ཚང་བ་ཡིན་ན་དེ་ལ་ཏན་ཏན་འབྲས་བུ་ཕུན་སུམ་ཚོགས་པ་ཅིག་འབྱུང་ཡ་དེ་ཆོས་ཉིད་རེད། དེ་ཡིན་སོང་ཙང་ཨ་ནི་ཅིག་གཙོ་ཆེ་འདིའི་ཐོག་ལ་ཨ་ནི་ཐུགས་ཁུར་བཞེས་མཁན་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་གིས་འགྲེལ་བཤད་གནང་ཡག་གི་ཨ་ནི་ཐུགས་ཁུར་བཞེས། ཉི་མ་མང་པོའི་རིང་ལ་དཔེ་ཀློག་སྐྱོན། ཨ་ནི་ཕར་ཚུར་གྲ་སྒྲིག་གནང་། འོ་འདུག་སེ་གནང་བཞག་པ་དེ་ད་ང་ཚོའི་ཐུགས་ཁུར་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་ནས་ད་གྲ་སྒྲིག་བྱེད་ཡ་དང་འདི་གི་དེ་ཡིན་པ་ཡིན་ན་ཡང་རྒྱུད་གྲྭ་ཚོགས་ཆུང་དང་ད་གྲྭ་ཚང་གི་ངོས་ནས་ཐུགས་རྗེ་ལེགས་འབུལ་དང་འདི་གི་དེ་གནང་ཡ་དེ་ད་ཆ་ཚང་ཅིག་འདུག་སེ་ང་ཚོ་ཅིག་ཨ་ནི་ས་བརྒྱ་མ་སྟོང་ཚོ་ཅིག་སྒྲུབ་ཀྱི་ཡོད་རེད་མ་གཏོགས་ད་ཞེ་པོ་ཞེ་པོ་འདུག་སྒྲུབ་ཐུབ་ཡ་ཡོད་མ་རེད། གང་ལྟར་ང་ཚོས་ད་ལྟ་ཁ་སང་ཞུ་བ་ཡིན། ད་གང་ལྟར་དེ་རིང་ཞུ་བ་ཡིན་ན་གཙོ་བོ་ང་ཚོ་ཨ་ནི་འདུག་སེ་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་ཕན་ཐོགས་འདྲ་པོ་ཡོང་ཡ་ག་རེ་འདུག་ག་དེ་ཉམས་མྱོང་ཅིག་བསགས་ནས་ཨ་ནི་དེའི་ངང་ནས་ཕན་ཐོགས་ཡག་པོ་འདུག་ན་ཨ་འདུག་སེ་ཁོ་འདུག་སེ་ང་ཚོ་བྱེད་ཐུབ་ཀྱི་ཡོད་རེད། ཨ་དེ་འདྲའི་བྱས་ནས་ད་ཅིག་ཁྱད་མཚར་ཞེ་པོ་འདུག་ད་དེ་ཆོས་སུ་མི་འདུག་འདྲ་ཞིག་དགོངས་ཀྱི་ཡོད་ན་ཨ་ཁོ་མཚམས་བཞག་བཞག་པ་ཡིན་ནའི་མི་འགྲིག་པ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་གང་བྱས་ད་ཁ་སང་ངོ་མ་བསྡད་པ་ཡིན་ན་ང་ཚོས་ད་ལྟ་བྱམས་ཆོས་དང་རིགས་ཚོགས་ཨ་ནི་ཁོ་རང་ཚོ་ཚོགས་མཁན་འཛིན་གྲྭ་དེ་ཚོ་གི་ཚོགས་པའི་སྐབས་ལ་ཡིན་པ་ཡིན་ན་དྲ་རྒྱ་དེ་ཡག་པོ་མེད་པ་བྱས། ད་དེ་སྐབས་དུས་དེ་ལ་དྲ་རྒྱ་ཡག་པོ་མེད་པ་གི་རྒྱུ་མཚན་གཙོ་བོ་དེ་འདི་རེད་ཤག་ང་ཚོས་དེ་ཛུམ་ནང་ལ་གཅིག་བསྟན། དེ་ནས་ཕར་ཐད་གཏོང་བྱེད་དུས་དྲ་རྒྱ་དེ་སྒང་ལ་ཤུགས་གཉིས་ཙག་དེ་ཐེབས་པ་དེ་གིས་ཨ་ནི་མེད་པ་དཀའ་ངལ་དེ་ཐེབས་ཀྱི་འདུག་ཨོ་དེ་ཙང་ད་ད་ནས་ང་ཚོ་ཉི་མ་གཉིས་དེ་ལ་ཆ་བཞག་གི་ཡིན་ན་དྲ་རྒྱ་གི་དེ་འདྲའི་དཀའ་ངལ་ཅི་ཡང་འཕྲད་མ་སོང་། དེ་ཨ་ནི་ཅིག་ཧ་ལས་པའི་གི་ད་ཡག་པོ་བྱུང་སོང་། དེ་གི་ཆ་ཚང་སྒྲ་འཇུག་དེ་ཨ་ནི་འདུག་སེ་ཞུ་བྱས་ཡོད། དེ་གི་དེ་ཨ་ནི་ང་ཚོ་རྒྱུད་གྲྭ་ཚོགས་ཆུང་ལ་ཕར་ཨ་ནི་ཕུལ་གྱི་ཡིན། སྒྲ་འཇུག་བྱེད་ས་དེ་ངས་འདི་ནས་བྱས་ཡོད་རེད། འདི་ནས་མར་ཨ་ནི་རྒྱུད་གྲྭ་ཚོགས་ཆུང་ལ་ཕུལ་གྱི་ཡིན། དེ་བྱས་ནས་ཨ་ནི་ཡང་ལྷ་རམས་པ་ཁྱེད་རང་ཚོ་རྒྱུགས་སྤྲོད་འགྲོ་མཁན་དེ་ཚོས་གསན་དགོས་ཡ་དེ་འདྲ་ཡོད་ན་འདུག་སེ་ནས་ལེན་རོགས་གནང་ཞུ་ཅིག་ཨ་ནི་ད་མདོར་བསྡུ་ན་ད་ང་ཚོས་ཐོག་མཐའ་བར་གསུམ་དུ་ཨ་ནི་ཅིག་བསགས་པའི་དགེ་བའི་མཐུ་ལ་བརྟེན་ནས་ད་ཐེངས་ཀྱི་གོང་དུ་རེ་སྨོན་ཞུས་པ་ནང་བཞིན་སྤྱིར་བསྟན་པ་རྒྱས་པ་འགྲོ་བ་བདེ་བ་ལྷག་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་གཙོས་པའི་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་དེ་ནི་སྐུ་ཚེ་ཞབས་པད་བརྟན་པའི་གི་ཐུགས་སྨོན་སྐྱབས་འཇུག་ད་རྒྱ་གང་ཆེ་གནང་རོགས་གནང་ཞུ་ཡ།